བོད་རིགས་ཀྱི་གུ་རུ་རིན་པོ་ཆེ་འདི་གུང་ཐང་ལགས་ཟེར་དེ་ལ་རྒྱ་ཕིག་བཏང་པ་རེད་ཟེར་དེ་འདྲའི། ད་ལྟ་གསེར་རྟ་གི་གྲྭ་པ་ཁ་ཤས་ཅིག་ཡོད། ང་སྐད་འཕྲིན་ཡོད་ཀྱང་དེ་གས་ལ་ངས་རིན་མེད་ངང་ནས་བྲིས་ཡིན། ཟེར་ཉེན་འདྲ་ཁ་རྒྱ་གི་བཤད་ན། ཞིང་ཁམས་ལ་ཁྱད་ཡོད་མ་རེད་ལ། ད་ལྟ་ཡིག་ཆ་ག་གེ་ནང་ལ་ཡོད་མ་རེད། ཆོས་ལུགས་ཀྱི་བཤད་སྟངས་ཡིན་ན་ལས་སྲིན་པོའི་ལུང་པ་ཟེར་དུས་ཞིང་ཁམས་མ་རེད་བ། ཁོ་སྲིན་པོའི་གི་ཁ་གནོན་ལ་ཕྱིན་པ་རེད། ནང་ལ་མ་ཎི་འདོན་མཁན་དེ་གས་མ་ཎི་འདོན། མ་ཎི་འདོན་མཁན་དེ་གས་མ་ཎི་འདོན། ང་ནི་དེ་ཤ་མ་ཎི་ལས་ས་ག་ཞིག་ཆིབས་ཚ་ཚ་རུ་ཞིག་འདུག་དེ་ཡང་སྙན་པོ་རུ་ཞིག་འདུག་བ། མ་ཎི་ལས་སྙན་པོ་འདུག་བ། ཨོཾ་མ་ཎི་མ་ཡི་ས་ལེ་དོ། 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 ཟེར་ཉེན་འདྲ་ཁ་རྒྱ་གི་བཤད་ན། ཞིང་ཁམས་ལ་ཁྱད་ཡོད་མ་རེད་ལ། ད་ལྟ་ཡིག་ཆ་ག་གེ་ནང་ལ་ཡོད་མ་རེད། ཆོས་ལུགས་ཀྱི་བཤད་སྟངས་ཡིན་ན་ལས་སྲིན་པོའི་ལུང་པ་ཟེར་དུས་ཞིང་ཁམས་མ་རེད་བ། ཁོ་སྲིན་པོའི་གི་ཁ་གནོན་ལ་ཕྱིན་པ་རེད། ཁ་རྒྱ་གི་བཤད་ན་ང་ཚོ་ཆོས་ལུགས་ནས་བཤད་ན་ལས་ཀའི་སྲིན་པོའི་གི་ཡུལ་རེད་ལ་ནི། ཨ་ནི་ང་ཚོ་དངོས་ཡོད་ལ་བཤད་ན་ལས་ཀའི་ཨ་ནི་གདོང་དམར་འཕྲང་དེ་བ་ལ་གུ་རུ་པདྨ་འབྱུང་གནས་འདི། ང་ཚོ་ཨ་ནི་གུང་ཐང་ལ་ཡི་གདོང་དམར་འཕྲང་འདི་ནས་མ་ལ་ཨ་ནི་བོད་ཀྱི་ཤན་པ་མི་རྟ་18་ཀྱིས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བའི་གི་རྡོ་ཁྱི་གཅིག་སླེབས་ཡོང་གི་རེད། གཉིས་ནས་ད་ལྟ་གདོང་དམར་འཕྲང་ཟེར་ས་འདི་ལ་ད་ལྟ་ར་ས་དང་ཁོང་ཚོ་གིས་དངོས་སུ་རང་ཁོང་ཚོ་ས་གནས་ལ་ཕྱིན་རྗེས་ཞིབ་འཇུག་འདྲ་པོ་བྱས་ཡོང་དུས། གུ་རུ་གི་བུམ་པ་ཟེར་ཡ་ཞིག་འདུག་ཟེར་གི་འདུག་བ། གུ་རུའི་བུམ་པ་ཟེར་ཡ་ཞིག་གུ་རུའི་བུམ་པ་ཟེར་ཡ་དེ་དཔེར་ཆ་བཞག་ན་བུམ་པ་ཟེར་ཡ་དེ་ཚོ་སྔར་གྱི་ཐ་སྙད་རྙིང་པ་རེད། མཆོད་རྟེན་ཟེར་ཡ་དེ་ཐ་སྙད་གསར་པ་རེད་བ། ཕྱིས་སུ། ད་བུམ་པ་ཟེར་ཡ་དེ་ཐ་སྙད་རྙིང་པ་རེད། མང་ཆེ་ས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རོ་ཁོག་འདྲ་པོ་བསྒྲིལ་བཞག་ཡ་ལ་དེ་འདྲས་ལ་བེད་སྤྱོད་གཏང་གི་ཡོད་ས་རེད་དོ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་གུ་རུའི་བུམ་པ་ཟེར་ཡ་ཅིག་འདུག་ཕལ་ཆེར་དེ་གུ་རུ་གི་ཨ་ནི་རོ་ཁོག་འདྲ་པོ་དེ་ཚོ་དེའི་ནང་ལོགས་ལ་མེད་འགྲོ་ཟེར་བྱས་ད་དེ་གི་རྡོ་ཁྱི་འདྲ་པོ་སླེབས་ཡོང་གི་འདུག་བ། ལགས་སེ། ཞིང་ཁམས་ལ་ཐད་ཡོད་མ་རེད། རྩ་བ་ཉིད་ནས་ཐད་ཡོད་མ་རེད་ལ། ཞིང་ཁམས་ལ་པདྨ་འབྱུང་གནས་དཔེ་དེ་ཞིང་ཁམས་ལ་དཔེ་དེ་ཁར་དུ་དཔེ་དེ་གདོང་པ་གུང་ཐང་ལ་ནས་འགྲོ་བསྡད་ས་དེ་སྲིན་པོ་གི་ཡུལ་རེད། ལྷོ་ནུབ་སྲིན་པོའི་གི་ཡུལ། སྲིན་པོའི་ལུང་པ་དཔེ་དེ་ཞིང་ཁམས་ཡིན་ཟེར་ན་ཏག་ཏག་དེ་མ་རེད། སྲིན་པོ་ཟེར་ཡ་དེ་ཤ་ཟ་ཁྲག་འཐུང་བྱེད་ས་རེད། ང་ག་ཚོད་འདི་སྐྱིད་གྲོང་གི་མི་ཞིག་ཐུག་བྱུང་བ་ལ། ཨོ་ལ། ཁོ་ཚོ་གི་དེ་རེད་ཟེར་གི་འདུག་ཁོ་ཚོ་བོད་རིགས་ཀྱི་གུ་རུ་རིན་པོ་ཆེ་འདི་གུང་ཐང་ལགས་ཟེར་དེ་ལ་རྒྱ་ཕིག་བཏང་པ་རེད་ཟེར་དེ་འདྲས་ཅིག་ཁོ་གི་བཤད་གི་འདུག་ཁོ་ཚོ་ལུང་པ་རེད་ཟེར། ད་ལྟ་ག་འདྲས་ཡིན་དང་ངས་རང་ལ་སྐད་ཆ་ཅིག་དྲི་ རྒྱ་ཕིག་ཟེར་ན་ལ་ད་རྒྱ་ཕིག་ཟེར་ན་ད་རྒྱ་ཕིག་ཟེར་ཐ་སྙད་དེ་སྦྱར་ན་ཡང་འགྲིག་གི་རེད། རྒྱང་ལ་ཕུད་པ་རེད་བ། ཁོ་ཁོ་རའི་ས་ལ་ཕར་ལོག་བཏང་པ་རེད་བ། དེ་ནས་ཁྲི་སྲོང་གི་དུས་ཚོད་ནས། ཁོ་རང་ས་ཨ་བ་གི་ག་རེ་ཟ་ཡང་ཅིག་བཤད་སྟངས་བྱས་ན་ལ་བོད་རིགས་ཀྱི་གཟི་བྱུ་རུ་མུ་ཏིག་དེ་འདྲའི་རྩ་ཆེ་རེ་བྱས་ཚེ་རང་ཁོ་གུ་རུ་རིན་པོ་ཆེ་གི་ཁོ་ནས་གུང་ཐང་ལགས་ལ་ལས་ག་རེ་ཟ་ཅིག་ཁོ་ནས་ཡང་ཅིག་བྱས་པ་རེད། མང་པོ་ཅིག་ཟེར་གི་དེ། གསེར་བྱུ་རུ་མུ་ཏིག་དེ་ཚོ་མི་ཤེས་ལ། ད་ལྟ་ང་ཚོ་སྦ་བཞེད་ད་དེ་ཚོ་གི་ནང་ལོགས་ལ་བལྟས་ན་ག་རེ་རེད་ཟེར་གསེར་གྱི་སྤྲད་པ་རེད། གསེར་གྱི་བྲེ་གང་བསྐུར་བ་རེད། ལགས་སེ། གསེར་གྱི་བྲེ་གང་བསྐུར་བའི་གི་སྐོར་ཅིག་ཡོད་རེད། ད་དེ་ཁས་བྱས་ཕྱིན་པ་རེད་དེ། ད་དེ་ཁས་བྱས་བྱས་པས་དེ་ཁུངས་འཁྱོལ་བ་འདྲ་པོ་ཅིག་ལོངས་སྤྱོད་བྱེད་ཡ་ད་དེ་འདྲས་དེ་བྱུང་ཡོད་ས་མ་རེད་འདུག་ག་ཁོ་གདོང་དམར་འཕྲང་ལ་ཤན་པ་མི་རྟ་18། དེ་འདྲས་ཡིན་ས་རེད། དེ་འདྲས་ཡིན་ས་རེད། ལགས་སེ། དེ་དེ་ཅིག་སྐོར་ཅིག་དེ་འདྲས་ར་ཅིག་རེད་ལ། ད་ལྟ་པདྨ་སམ་བྷ་ཝ་ཟེར་ཡ་དེ་རེད་བ། ད་སམ་བྷ་ཝ་ཟེར་གི་རེད། ད་ང་ཚོ་རྡོག་རྡོག་ར་པོ་བྱས་ན་ཨུ་རྒྱན་རིན་པོ་ཆེ་ཟེར་ཡ་ད་དེ་ཚོའི་གི་ཐ་སྙད་དེ་ཚོ་ཕྱིས་སུ་ལ་ད་ཡར་དར་ཡོང་པ་འདྲ་པོ་ཅིག་མ་གཞི་སྔར་གི་ད་ལྟ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་གི་ནང་ལོགས་ལ་ཡིན་སོང་ན་ག་རེ་རེད་ཟེར་དུས་སམ་བྷ་ཝ་ཟེར་གི་རེད་བ། སམ་བྷ་ཝ། པདྨ་སམ་བྷ་ཝ། སམ་བྷ་ཝ་ཟེར་ཡ་དེ་མ་གཞི་ད་ལྟ་དེ་ཚོ་གཏོང་གི་མ་རེད། ད་ཕྱིས་སུ་ཨ་ནི་ཨུ་རྒྱན་རིན་པོ་ཆེ་ཟེར་ཡ་དང་གུ་རུ་ཟེར་ཡ་དེ་ཨ་ནི་ཡང་ཅིག་བླ་མ་གི་ཆེ་བསྟོད་འདྲ་པོ་རེད་བ། དེ་ཚོ་གི་ཆེ་བསྟོད་འདྲ་པོ་དེ་ཚོ་ཡར་སྦྱར་བཞག་པ་དེ་འདྲ་འདྲ་པོ་ཡིན་ས་རེད། སྔར་གི་དུས་ཚོད་ལ་ད་སམ་བྷ་ཝ་ཟེར་གི་རེད་བ། སམ་བྷ་ཝ་ད་དངོས་སུ་ད་རྣམ་པར་དག་པ་ཁོ་ར་སྡོམ་པ་ཡིན་ན་པ་གཙང་མ་བྱས་ཡོན་ཏན་ཡོད་མཁན་དགེ་སློང་རྣམ་པར་དག་པ་ཅིག་རེད་ཟེར་གི་འདུག་དགེ་སློང་རྣམ་པར་དག་པ་ཅིག་རེད་ལ། ཡོན་ཏན་ཡོད་མཁན་དངོས་གནས་དྲང་གནས་ཡེ་ཤེས་མཚོ་རྒྱལ་གྱི་སྐུ་བསྟོད། ཨ་ནི་ཁྲོམ་པ་རྒྱལ་ལ་སྤུ་གུ་གསོས། དགེ་སློང་རྣམ་པར་དག་པ་རེད། ཨ་ནི་ཟ་ཧོར་རྒྱལ་པོའི་གི་བུ་མོ་རྦད་དེ་ནང་པའི་བཙུན་མ་བཟོས་བཞག་པ་དེ་བཙུན་མ་ལོ། མན་དཱ་ར་བ་ཟེར་ཡ་ཞུ་བ་དེ་བཙུན་མ་ལོ། ཨ་ནི་བལ་པོ་ཡུལ་ལ་ག་རེ་ཟ་ད་དེ་བལ་པོ་གི་བཙུན་དེ་ག་རེ་ཟ་མཁའ་འགྲོ་མ་དེ་མིང་དེ་བྱས་སོང་། དེ་གི་མག་པ་ལ་ཕྱིན། ད་དེ་ནས་མ་ལ་རྦད་དེ་དཀོན་མཆོག་གྲངས་ཀ་ཐེ་ཡ་ཡོད་མ་རེད་རྦད་དེ། ཨ་ནི་སྐྱིད་རོང་རྒྱུད་དུ་བ་ལས་ཨ་ཅེ་ཁ་ཤས་ཡོད་པའི་སྐོར་འདུག་བ། འོ་དེ་འདྲ་ཟེར་གི། གུ་རུ་རིན་པོ་ཆེ་ལོ་རྒྱུས་དེ་ནི་དངོས་གནས་གློག་བརྙན་འཁྲབ་འདུག་སོ་སོ་རེད། མི་རེ་རེ་གི་ལོ་རྒྱུས་རེད། གློག་བརྙན་འཁྲབ་ན་འདི་དངོས་གནས་དྲང་གནས་གློག་བརྙན་འཁྲབ་ན་ད་ལྟ་འདི་འདྲ་པོ་ཅིག་མཐོང་གི་འདུག་ངས་ཧྲེན་ཀུ་པའོ་ཟེར་ཡ་ཞུ་བ། དངོས་གནས་དེ་རེད་ཟེར་གི་འདུག་མི་རེ་རེ་གི་ལོ་རྒྱུས་རེ་རེ་བཤད། གུ་རུ་རིན་པོ་ཆེ་ལོ་རྒྱུས་རེད། ང་ཚོ་བོད་ལ་རང་བཞུགས་པ་ལ་ལོ་3000་ལྷག་ཙམ་རེད་ཟེར་གི་འདུག་དབྱིན་ཧྲང་གི་རྒྱལ་རབས་ཟེར་ཡ་ཅིག་ད་ལྟ་དེ་ཡོད་པ། ལྷ་སྐུ་རྡོ་རིང་གསེར་གྱི་མེ་ལོང་ཟེར་ཡ་ཅིག་ལྟད་མོ་ཞིག་དེའི་གི་ནང་ལོགས་ནས་བྱས་ན་ང་ཚོ་ཧྲེན་ཀུ་པའོ་ཟེར་ཡ་ཞུ་བ། ཨ་ཡོ། ཕྱི་ནང་དེ་ཚོ་དྲག་པོ་ག་ཚད་ཡོད་རེད། ད་སྡུག་ཤོས་དེ་ཧྲེན་ཀུ་པའོ་གི་ཡང་བུད་མེད་ལ་དགའ་པོ་དེ་འདྲས་ཙམ་ཡོད་མ་རེད། ད་རྒྱལ་ཚང་དེ་ཚོ་དཀྲུག་སྟངས་དཀྲུག་ལུགས་ད་དེ་ཚོ་ལ་ལྟ་ཡོང་དུས་རྦད་དེ་ཧྲེན་ཀུ་དང་པར་ཀ། གུ་རུ་རིན་པོ་ཆེ་ལོ་རྒྱུས་ཁ་ཅིག་བཤད་ན་ལ་བོད་ལ་རང་ལོ་3000་ལྷག་ཙམ་བསྡད་པའི་ལོ་རྒྱུས་དེ་ནི་བཟོས་ཡོད་དེ་དེ་དཔེ་དེ་དཀོན་མཆོག་གསུམ། དེ་ཀོ་མཚན་མོ་དེ་ལས། ད་ལྟ་པད་མ་བཀའ་ཐང་བཀའ་ཐང་དེ་ཚོ་རྦད་དེ་རྫུན་རྐུབ་འདྲ་པོ་ག་རེ་འདུག་དཀོན་མཆོག་གསུམ། སྐྱག་རྫུན་གྱི་སྐད་བཤད་པ་རེད་མི་དེ། ག་རེ་ལབ་རྒྱ་གར་ཡུལ་དུ་3100་ཙམ་བཞུགས། བོད་ཀྱི་ཡུལ་དུ་101་བཞུགས་ཟེར་ལབ་ཤོག་རེད། ང་ལོ་3000་ལྷག་ཙམ་ཡིན་ལབ་རེད་ད་ཇོ་བོ་རིན་པོ། དངོས་གནས་འདུག་ལོ་3000་ལྷག་ཙམ་བོད་ལ་བསྡད་པའི་ལོ་རྒྱུས་དེ་ལ་བཟོས་ཡོད་འདུག་བོད་ལ་བསྡད་ཆོག་ཡོད་མ་རེད། བོད་ལ་བསྡད་ཆོག་མ་རེད། རྒྱ་གར་ཡུལ་དུ་3100་ཙམ་བཞུགས། བོད་ཀྱི་ཡུལ་དུ་101་བཞུགས་ཟེར་ཡ་བྱུང་ཡིན། བོད་ཀྱི་ཡུལ་ལ་121་བསྡད་པ་ཡིན་ཟེར། རྒྱ་གར་ཡུལ་ལ་3100་ཐམ་པ་བསྡད་པ་ཡིན་ཟེར། བས་དུ་བ་ཡོང་བསྡད་དུས་བོད་ལ་མར་ཡོང་དུས་ཙམ་པ་ལ་ཁོ་ལོ་3000་ལྷག་ཙམ་ཡིན་ཟེར་ལབ་པ་རེད། དེ་འདྲས་ཡིན་ད་དེ་སྐྱག་རྫུན་བཤད་ཡོད་རེད། ད་ཇོ་བོ་རིན་པོ་ལོ་3000་ལྷག་ཙམ་ད་ལོ་100་བསྡད་མཁན་ཡོད་ཀྱི་རེད། 200་བསྡད་མཁན་འདྲ་པོ་ཅིག་ག་ལ་གང་འཚམ་ཡོད་ན་ཆོག་གི་རེད། དེ་ད་ལོ་3000་ཡིན་ཟེར་ལབ་དཀོན་མཆོག་དྲི་བ་ལ། ལགས་ལགས། ད་ནི་ཅིག་བཀའ་འདྲི་ཞུ་ཡ་ཅིག་དྲིས་ན་ཡོང་གི་འགྲོ། འགྲིག་གི་རེད་ལགས། ད་ལྟ་ཁྱེད་རང་གསུང་ཡ་དེ་གུང་ཐང་བླ་རུ་དེ་ཁམས་པ་སློབ་དཔོན་པད་མ་འབྱུང་གནས་དེ་བོད་དམག་གིས་བསད་པ་རེད་ཟེར་ཡ་དེ་ད་ཡིག་ཆ་སོགས་འདི་འདྲ་གཏུག་ས་དེ་འདྲ་ཡོད་འགྲོ་དེ་ས། ལགས་སོ་ལགས། ད་ལྟ་ངས་ཁ་གསལ་ཐག་ཆོད་ལབ་པ་ཡང་ཁྱེད་རང་གོ་ཡོད་ས་མ་རེད། ག་རེ་རེད་ཟེར་དུས་སྦ་བཞེད་ཀྱི་ནང་ལོགས་ནས་ཤན་པ་མི་རྟ་18་བཏང་པ་ཡོད་པ་བོན་གྱི། བོད་ཀྱི། ཤན་པ་མི་རྟ་18་དེ་བཏང་པ་ཡོད་རེད། འདི་གི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ལྡོག་གཞི་འདྲ་པོ་ཅིག་སླེབས་ཀྱི་ཡོད་རེད་ཟེར་ནས་ལབ་སོང་ང་། གུ་རུ་གི་འབུམ་པ་དེ་གའི་ལྡོག་གཞི་ཅིག་སླེབས་ཀྱི་ཡོད་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཕར་བསྐྱལ་བའི་གི་དུས་མཚམས་འདི་ནས་ཅིག་འཛམ་གླིང་ས་སྒང་གོ་ལ་འདི་གི་ནང་ལོགས་ལ་པད་མ་སམ་བྷ་ཝ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་ཆགས་པ་རེད་བ། ལགས་སེ་ལགས་སེ། ཨ་ནི་ལོ་རྒྱུས་དངོས་གཙོ་གི་ལམ་ཁ་ནས་བཤད་བྱས་བྱས་ཨ་ནི་ང་ཚོ་ད་ལྟ་བཀའ་ཐང་དེ་ཚོ་གི་ནང་ལོགས་དང་ད་ལྟ་དེ་སྦ་བཞེད་ཀྱི་ནང་ལོགས་བཤད་པ་ནང་བཞིན་གྱི་ཆིབས་རྟ་དཀར་པོ་ཅིག་ཞོན་ཏེ་ཞལ་ལོག་གེར་གཟིགས་ཏེ་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་སོང་ཟེར་ཡ་བྱས་བ། ཨོ་རང་རེད། རྟ་དཀར་པོ་ཅིག་ཞོན་པས་ཏེ་ཞལ་ལོག་གེར་གཟིགས་ཏེ་ཨ་ནི་ལྷོ་ནུབ་སྲིན་པོའི་ཡུལ་དུ་འཕུར་སོང་ཟེར། ཁ་ལོག་ཁ་མདོག་ལོག་ཟེར་དུས་ཙམ་པ་མི་ཤི་ཀ་ལ་ཀ་ལ་མདོག་ལོག་འགྲོ་གི་རེད་བ། ཞལ་ལོག་གེར་གཟིགས་ཏེ་ཨ་ནི་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་སོང་ལབ་རེད་བ། ལགས་སེ་ལགས། བྱས་ཙང་ང་ཚོ་ལོ་རྒྱུས་དངོས་གཙོ་གི་ལམ་ཁ་ནས་བྱས་ན་ད་བསད་པ་དེ་ལ་ལྡོག་གཞི་ཆེན་པོ་རེད་བ། ད་ཁོ་ག་རེ་རེད་ཟེར་དུས་ཙམ་པ་བསད་མཁན་གྱི་ལས་སྣ་མི་18་བཏང་པ་རེད། ད་དེ་ཚོ་ཚང་མ་ལོག་དེ་ཨ་ནི་དམག་གི་ཉམས་མྱོང་ཡོད་དེ་ཀྱོག་གི་བོད་དམག་འདྲ་བོ་རེད་འདུག་བ། ལགས་སེ། དེ་འདྲའི་འདྲ་པོ་མདའ་གྲི་མདུང་གསུམ་ཁྱེར་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་གས་ཀྱི་ཨ་ནི་ཅིག་བསད་མ་ཐུབ་ཡག་གི་ཉེས་པ་ཡོད་མ་རེད་བ། རེད་རེད་ལ། དེ་ལ་ཡིན་ན་ལས་ཀ་རྟ་ལ་གཡང་ཁ་དང་སྒ་ལ་ཟོར་གྱི་ལས་ཀ་འདྲ་པོ་ཅིག་ལེན་ཡོད་པའི་གི་དོགས་པ་གཅིག་སླེབས་ཡོང་གི་ཡོད་རེད། གཉིས་ཆ་ལ་ཁེ་ཕན་ཡོད་པའི་ལས་ཀ་ཅིག་ཡོད་རེད། པད་མ་སམ་བྷ་ཝ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཆིབས་རྟ་དཀར་པོ་ཅིག་ཞོན་ཆིབས་ཏེ་ཨ་ནི་ཞལ་ལོག་གེར་གཟིགས་ཏེ་ལྷོ་ནུབ་སྲིན་པོའི་ཡུལ་དུ་འཕུར་སོང་ཟེར་ཡག་གི་གཏམ་འཆལ་དེ་ཁྱེད་མར་བསྒྲགས་ཡོང་དུས་ཙམ་པ་ལ་ད་འཇིག་རྟེན་ཁམས་འདི་ན་ངའི་གདུལ་བྱ་མེད་ཟེར། ད་ལྷོ་ནུབ་སྲིན་པོའི་ཡུལ་ལ་ངེད་ཀྱིས་འདུལ་བར་བྱ་བའི་གི་གདུལ་བྱ་དེ་ཨ་ནི་ལྷོ་ནུབ་སྲིན་པོའི་ཡུལ་དུ་ཡོད། དེ་ཡིན་དུས་འདུལ་གར་འགྲོ་གི་ཡིན་ཟེར་ཡག་གི་སྐད་ཆ་འདྲ་པོ་གཏམ་འཆལ་དེ་མར་བསྒྲགས་ཡོང་དུས་གཉིས་ཆ་ལ་ཁེ་ཕན་ཡོད་རེད། དང་པོ་དེ་ག་རེ་ཁེ་ཕན་ཡོད་རེད་ཟེར་དུས་ཙམ་པ་པད་མ་སམ་བྷ་ཝ་ཕར་སྐྱེལ་ག་འགྲོ་མཁན་དེ་སྦ་སངས་རྒྱས་རེད། སེང་གོ་ལྷ་ལུང་སྲས་རེད། རེད་བ། སྦ་གསེར་སྣང་རེད་བ། དེ་གས་ཀྱི་ཕར་སྐྱེལ་ག་ལ་འགྲོ་བསྡད་དུས་ཙམ་པ་ལ་ཁྲི་སྲོང་གི་བཀའ་ཡི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཕར་བལ་ཡུལ་དུ་སྐྱེལ་ཤོག་ཟེར་ཡ་ཅིག་མ་ཤེས་ཡ། ཨ་ནི་གསོད་ཤོག་ཟེར་ཡ་དང་། ཨ་ནི་ལམ་བར་དུ་བསྡད་དེ་གནས་ཚུལ་དེ་འདྲའི་ལྷག་ཆོག་གི་མ་རེད་བ། རྒྱལ་པོའི་བཀའ་དེ་རི་སར་བབས་དུས་རེད། རྒྱལ་པོ་གི་བཀའ་རྒྱ་འདྲ་པོ་དེ་འདྲས་ཅིག་ཡོད་བསྡད་དུས་ཙམ་པ་ལ་ཕར་སྐྱེལ་བར་འགྲོ་བའི་གི་ལམ་བར་དུ་ཨ་ནི་འདུ་ར་ཆུང་གི་ལམ་ཟེར་རོ། ད་ང་ཚོ་སྦ་བཞེད་ཀྱི་ནང་ལོགས་ལ་བྱས་ན་འདུ་ར་ཆུང་ཟེར་ཡ་དེ་ག་རེ་རེད་ཟེར་དུས་ང་ཚོ་འདུ་ར་ཆེན་མོ་དང་འདུ་ར་ཆུང་ང་ཟེར་གི་རེད། འདི་ཚོགས་འདུ་ཆེ་དང་ཚོགས་འདུ་རྒྱས་འཛོམས་དང་ཚོགས་འདུ་ཨ་ནི་ཆུང་ང་འདྲ་པོ་ཅིག་རེད་བ། ད་ཚོགས་འདུ་ཆུང་ངུ་གི་ནང་ལོགས་ད་བ་ལ་ཡོད་བསྡད་རྒྱུ་གི་བློན་པོ་རྣམས་ཀྱིས་འདུ་ར་ཆུང་ངུ་གི་ལམ་ཁ་ནས་ད་རྒྱ་གར་གྱི་ཨ་ཅག་ར་དེ་དེ་འདྲས་སེ་བཏང་ན་ཡོང་ས་མ་རེད། ད་དེ་དེ་འདྲས་སེ་བཏང་སོང་ན་འདི་གའི་ལོག་ཆོས་གཏོང་ན་འདི་ཤེས་ཀྱི་འདུག་མ་འོངས་པ་ལ་ཡིན་ན་བོད་ལ་ཡོང་བྱས་བྱས་ད་དེ་འདྲས་འདྲ་མ་འདྲ་ལེན་གྱི་རེད་བསམ་བྱས་བྱས་ཨ་ནི་ཤན་པ་མི་རྟ་18་དེ་བཏང་བ་རེད་བ། དེ་བཏང་ཡོང་བསྡད་དུས་ཙམ་པ་ལ་ད་སྦ་གསེར་སྣང་དང་སྦ་སངས་རྒྱས་སེང་གོ་ལྷ་ལུང་སྲས་དེ་གས་ཀྱིས་ཕར་སྐྱེལ་བར་འགྲོ་བའི་གི་ལམ་བར་དུ་གདོང་དམར་འཕྲང་གི་ནང་ལོགས་ནས་པད་མ་སམ་བྷ་ཝ་དེ་ཨ་ནི་ཤན་པ་མི་རྟ་18་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ། བཏང་ཡོད་ན། ག་རེ་ཟེར་དུས་ཙམ་པ་ལ་བཏང་སོང་ཟེར་ཡ་དེ་སེང་གོ་ལྷ་ལུང་སྲས་དང་དེ་ཚོ་གིས་མར་ཡོང་བྱས་བཤད་ཀྱི་བསྡད་ན་གཅིག་ནས་ག་རེ་བྱེད་དགོས་རེད། པད་མ་སམ་བྷ་ཝ་ཟེར་ཡ་དེ་མཐུ་དང་སྟོབས་དང་ནུས་པ་ཞེ་པོ་ཅིག་ཡོད་ཟེར་ཁོ་གིས་འཁྲབ་ཚར་བ་རེད་བ། བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ། རེད་ལ། སེང་གོ་ལྷ་ལུང་སྲས་ཀྱི་མགོ་ལ་རྦད་དེ་སྐྲ་འདྲ་པོ་ཅིག་ཕབ་བྱས་གཉན་ཆེན་ཐང་ལྷ་དམ་ལ་བཏགས་པ་རེད། དེ་ནས་མར་ལ་ཨ་ནི་བརྟན་མ་12་དམ་ལ་བཏགས་པ་རེད། ཡར་ལ་ཞང་པོ་དང་ཚང་མ་དམ་ལ་བཏགས་པ་རེད། དམ་ལ་བཏགས་བྱས་བྱས་ཞེ་པོ་ཅིག་བྱས་པ་ཡིན་ཟེར། སེང་གོ་ལྷ་ལུང་སྲས་མགོ་ལ་སྐྲ་འདྲ་པོ་ཕབ། སེང་གོ་ལྷ་ལུང་སྲས་ཀྱིས་ཁྱོད་སུ་ཡིན་ཟེར་དུས་ཨ་ནི་ང་ཨ་ནི་གཉན་ཆེན་ཐང་ལྷ་ཡིན་ཟེར་ཡ་འདྲ་པོ་དེ་འདྲ་འཁྲབ་བྱས་བྱས་མཐུ་དང་རྟོགས་པ་ཞེ་པོ་ཅིག་ཡོད་པ་འདྲ་པོ་ཅིག་བཞེངས་སྐྲུན་བྱས་ཚར་བ་རེད། ད་དེའི་བར་མཚམས་ནས་ཕར་སྐྱེལ་ག་འགྲོ་དུས་ལམ་ཁ་ནས་མིས་བསད་བྱས་བྱས་ཨ་ནི་མར་ཡོང་བྱས་བྱས་ཨོ་ཟེར་ད་བྱས་ཡ་མ་སོང་། ཤན་པ་མི་རྟ་18་ཀྱིས་ཨ་ནི་རྒྱ་གར་གྱི་ཨ་ཅག་ར་པད་མ་སམ་བྷ་ཝ་བསད་སོང་ཟེར་ལབ་སོང་། གཅིག་ནས་ཁོང་ཚོ་ཁེ་ཕན་ལ་ཐུག་བསྡད་པ་རེད། ལགས་སེ་ལགས་སེ། རེད་བ། ཁོང་ཚོའི་ཁེ་ཕན་དེ་ག་ནས་འགྲུབ་ཡོང་གི་རེད་ཟེར་དུས་ཙམ་པ་ལ་ང་ཚོ་བོན་ལ་བོན་གྱི་ཕྱོགས་ཀྱི་ཨ་ནི་བོན་གྱི་ཆོས་ལུགས་ལ་དགའ་བའི་གི་བློན་པོ་དང་ཨ་ནི་བན་ཕྱོགས་ལ་དད་པའི་གི་བློན་པོ་ཟེར་ཕྱོགས་ཁག་གཉིས་ཡོད་རེད་བ། འདི་གི་ལམ་ཁ་ནས་དགྲ་ཁ་གཉིས་འདུག་གི་སྐད་ཆ་འདྲ་པོ་ཆགས་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ་ཁོ་ལ་སྐད་ཁ་ཡོད་ས་འདྲ་པོ་དེ་ཕལ་ཆེར་དེ་འདྲས་ཀྱི་ཁ་ཡག་མེད་འགྲོ། ད་ང་ཚོ་རིག་པ་གི་དེ་ཅི་བྱ་རེད་བ། ལུང་འདྲ་པོ་དེ་རྩ་བ་ཉིད་ནས་མེད་པར་རིག་པ་གི་དེ་ཡར་དེད་ཡོང་དུས་ད་དེ་འདྲས་འདྲ་པོ་གི་དོགས་གཞི་ཅིག་སླེབས་ཀྱི་ཡོད་རེད། ལགས་སེ་ལགས་སེ་ལགས། ལགས་སེ། ད་རུང་སྐད་ཆ་ཞིག་དྲི་ཡ་གཅིག་ཡོད་ལགས། ལགས་ལགས། དེ་ཁ་སང་ནས་ཁྱེད་རང་གི་དེ་ཐད་གཏོང་ནང་ལ་དེ་རྒྱལ་བ་ལྔ་པ་ཆེན་མོའི་གི་དེ་སྐབས་ཀྱི་དེ་གས་ག་མ་དོ་རྒྱ་དང་དེ་ལས་བཀའ་མོལ་ལས་སོང་དེ་དེབ་དེ་ཟླ་གཅིག་དེ་དུས་ཙ་ནས་ཁོ་གསལ་པོ་ཅིག་གོ་མ་བྱུང་། དེབ་དེ་ད་ལྟ་དེབ་དེ་རང་ཉོ་ཡ་ཡོད་རེད་གསུངས་སོང་། ད་ལྟ་ཉོ་ཡ་ཡོད་ན། ད་དེ་གི་སྐོར་དགོས་ཀྱི་ཡོད་ན་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་ལ་ཞུ། གསུང་འབུམ་ནང་ལོགས་ལ་ཡོད་རེད། གཅིག་ནས། གཉིས་ནས། དེབ་ཁང་ནང་དུ་དེང་སང་ཉོ་ཡ་ཡོད་རེད་པས། ཡོད་རེད་ཡོད་རེད། གསེར་མཛོད་ནང་ལོགས་ལ་ད་ལྟ་པར་བཞག་པའི་གི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་ནང་ལོགས་ལ་ཡོད་རེད། གསུང་འབུམ་གི་ད་ལྟ་པོད་དེ་མིང་དེ་བརྗེད་སོང་། ཤོག་གྲངས་བརྒྱ་དང་ག་ཚད་རེ་གཅིག་ནང་ལོགས་ལ་གསུང་འབུམ་པོད་21་དང་19་དེ་ཡིན་ན། 20་ཐམ་པ་དང་21་ཡིན་ན་གཅིག་རེད། འདི་གི་ནང་ལོགས་ནས་ཤོ་ལོ་ཀ་ཁ་ཤས་ཤིག་གི་ནང་ལོགས་ལ་ག་རེ་རེད་ཟེར། དམ་པ་ཡིན་བསྡད་པ། ཨ་ནི་ཁྲོས་བསྐང་གསོ་ཁྲོས་བཅོས་མཛད་པ་དེ་ཚོ་ཚང་མ་ཡོད་རེད། ལགས་སེ་ལགས་སེ། ལགས་སེ། དོལ་རྒྱལ་ཟེར་ཡག་གི་མིང་དེ་ཆུ་མིག་མདོ་ཟེར་ཡག་དེ་ལ་གཡུག་པ་རེད་བ། ཕྱིས་སུ་ལ་ག་རེ་རེད་ཟེར་དུས་ཙམ་པ་སྐུ་གདུང་དེ་གའི་ཚང་མ་ལ་ཆུ་མིག་མདོ་ལ་གཡུག་བྱས་བྱས་དེ་གི་རྗེས་ནས་ག་རེ་རེད་ཟེར་དུས་དོལ་རྒྱལ་ཟེར་ཡག་གི་མིང་དེ་བཏགས་པ་རེད་བ། རེད་རེད། ཤེས་ཡིན་ཁོ་རང་གི་མིང་འདྲ་པོ་ཡིན་ན་གྲགས་པ་རྒྱལ་མཚན་རེད་བ། ལགས་སེ་ལགས་སེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་གི་རེད། དེ་ཡང་ག་རེ་རེད་ཟེར་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡང་སྲིད་ངོས་འཛིན་བརྒྱབ་པ་རེད། པཎ་ཆེན་བསོད་གྲགས་ཀྱི་ཡང་སྲིད་ཡིན་ཟེར་གི་རེད། བསོད་ནམས་གྲགས་པ། ལགས་སེ་ལགས། པཎ་ཆེན་བསོད་གྲགས་ཀྱི་ཡང་སྲིད་ལ་ངོས་འཛིན་བརྒྱབ་པ་རེད། ལགས་སེ་ལགས། ན་དེ་གསེར་མཛོད་ཟེར་དེ་བས་ན། ལགས། གསེར་མཛོད་ཟེར་དེ་ཉོ་དགོས་པས་ན་གསུང་འབུམ། ལྷ་ས་གི་ད་ལྟ་གསེར་མཛོད་ཀྱི་པར་ཤར་རྒྱོག་ཞིག་འདུག་ཨ། གསེར་མཛོད་ཀྱི་པར་རྒྱོག་གི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་ནང་གསུང་འབུམ་ལོ་རྒྱུས་དང་གསུང་འབུམ་གྱི་པོད་20་དང་21་དེའི་ནང་གཅིག་གི་ནང་ལོགས་ལ་ཡོད་རེད། ཤོག་གྲངས་དེ་བརྒྱ་དང་ག་ཚད་ནང་གཅིག་ཡིན་འདུག་ད་ལྟ་ངའི་ཁ་པར་དང་ཐད་གཏོང་བྱེད་ཡ་དེའི་ནང་ལོགས་ལ་ཡོད་རེད། ངས་དེ་སྔོན་ལ་པར་གཅིག་བརྒྱབ་ཡིན། ངས་དེ་གསུང་འབུམ་བླུས་མེད། ད་གསུང་འབུམ་བླུས་བྱས་ང་ལྟ་ཉན་འགྲོ་མི་འདུག་ལ། ངས་ད་ག་སེ་འདི་གི་ནང་ལོགས་ནས་ནང་དོན་དེ་ཚོ་པར་ར་པོ་ཞིག་བརྒྱབ་ཡིན་ཁ་པར་ནང་ནས། ལགས་སེ་ལགས་སེ། ལོ་ལོ། ད་ཕྱི་ལོ་ལོ། ལོ་ལོ་ནི་ཤི་ལོ། བདག་རེ་རྒྱབ་གི་ལོ་ལོ་ཅེས་སོགས་གི། གསེར་མཛོད་ནང་བསྟན་སློབ་གྲྭ་གི་ད་ལྟ་གསེར་མཛོད་དཔེ་སྐྲུན་ཁང་ནང་ལོགས་ནས་པར་རྒྱོག་དེའི་ནང་ལོགས་ལ་ཡོད་རེད། ལས་ཡོད་འདོད་པའི་རེད་ལ། དྲ་རྒྱའི་སྐོར་དེ། ཨིན་ཇི་སེ་འགྲོ། ལགས་ལ། དཔེ་ཚོགས་དེབ་དེ་ག་འདྲ་ཞིག་འདུག་ཁ་བྱང་དེ་ང་གཅིག་བསྟན་དང་། དཔེ་ཚོགས་ཀྱི་དེབ་དེ་ཉེ་རབས་སྒེར་པ་གི་ལོ་རྒྱུས་དེ་རེད་ལ། ད་ལྟ་ང་ཚོ་སྐད་འཕྲིན་ཚོགས་པའི་ནང་ལ་ངས་པར་རྒྱབ་ཚང་མ་བཏང་བ་རེད། དེ་ཕྱི་ཤོག་དེ་ཕྱི་ཤོག་དེ་སྒང་ལ་ཤེས་དངོས་གནས་བྱས་ན་ཅིག་མི་གསུམ་དེ་གི་མགོ་ཡོད་ཀྱོག་ཕྱི་ཤོག་འདྲ་པོ་ཅིག་ཡོད་རེད། འདི་ནང་ལོགས་དེ་རེད། ངའི་ཕྱི་ཤོག་དེ་དེབ་མི་འདུག་ད་དེབ་མོ་པོ་པོ་རྐྱང་ཆགས་ཤིང་དེ། དེབ་རྙིང་པ་རྙིང་རྐྱང་ཆགས་དེ། དོན་དག་ཆགས་ད། འདི་པ་ཚབ་པ་སོང་། ཚར་སོང་། རྒན་ལགས། ལགས་ལགས། ཅིག་སྐད་འཕྲིན་ཚོགས་པ་ནང་འཛུལ་ས་ག་ནས་འཛུལ་དགོས་རེད་རྒན། སྐད་འཕྲིན་ཚོགས་པ་གི་ནང་ལོགས་ལ་ཡར་འཛུལ་ས་དེ་དེ་རེད་ལ། ངས་ཀྱི་ད་ལྟ་གཙོ་ཕིང་དང་པོ་ཞིག་འདུག་བ། དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་སྐད་འཕྲིན་སྡོམ་བྱེད་བྱ་ཨ་ནི། སྐད་འཕྲིན་དེ་སྡོམ་ཚར་བའི་རྗེས་ལ་སྒོར་མོ་20་སྤྲད་ཡོད་རེད། ཨ་ནི་ཁ་ཐུག་ཡར་འཛུལ་ཡ་ཡོད་རེད་ལ། ལགས་སོ་ལགས་སོ་ལགས་སོ་ལགས། ང་ཨ་ནི་དེ་གི་ནང་ལོགས་ལ་ང་ཚོ་གི་ཉི་མ་རེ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 ་བྱས་བྱས་དཔེ་ཚེ་ས་བཅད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 ་བཟོས་སྒྲ་སྒམ་སྒྲ་སྒམ་སྒྲ་སྒམ་བཟོས་བཏང་ཡོང་གི་རེད། ལེའུ་ལེའུ་ལེའུ་ཟེར་བྱས་ཉན་ཡ་ཡོད་རེད། ལགས་སོ་ལགས་སོ། ང་ལམ་སང་བཅར་ཉིན་ད་ལ། ལོག་ལོག་ལོག་ངས་ཀྱི་ད་ལྟ་གཙོ་ཕིང་དང་པོ་དེའི་སྒང་ལ་སྐད་འཕྲིན་ཨང་གྲངས་དེ་ཡོད་རེད། 136389197636་བྱས་ཀྱོག་ཅིག་ལགས་སོ་ལགས་སོ་ལགས་ལགས་སོ། ལོག་ལོག་ལོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ན་ཡུལ་གང་ཛ། ཁྱེད་རྣམ་པ་ཡང་ཚོགས་པའི་ནང་ལ་ཡར་ཞུགས་པའི་རྗེས་ལ་སྒྲིག་གཞི་གཅིག་ཡོད་རེད་ད་ལ། ཡང་ནམ་སྔོན་ནས་བསམ་བློ་བཏང་ན་མ་ཤེས། ཨ་ནི་གཅིག་ང་ཚོ་བརྗོད་གཞི་དང་མ་འབྲེལ་བའི་གི་བརྙན་འདྲ་མ་འདྲ་བསྐུར་ཡ་དང་པར་འདྲ་མ་འདྲ་བསྐུར་ཡ་དང་། ཨ་ནི་ང་ཚོ་ལོ་རྒྱུས་དང་མ་འབྲེལ་བའི་གི་གཅིག་ཕྱོགས་ཁག་འདྲ་པོ་རྩོད་བྱེད་བྱེད་དེ་འདྲས་ཀྱི་རྩོད་གླེང་བྱེད་ཡ་དང་། དེ་འདྲས་བྱས་ན་ཁ་ཐུག་ཚོགས་པའི་ནང་ནས་སྒོར་མོ་20་མོ་བ་གཉིས་བཏོན་ནས་ཕུལ་གྱི་རེད་ད་ལ། དེ་ཚོགས་པའི་གི་སྒྲིག་གཞི་རེད། རྩ་བ་ཉིད་ནས་ཡོང་དགོས་པ་མ་རེད་དེ། ལོ་རྒྱུས་འདྲ་པོ་བཤད་མཁན་ཡིན་ན་དེབ་ཅིག་དཔང་པོ་ལ་བཞག་དེབ་དེ་དེ་གི་ནང་ལོགས་ནས་ཨ་ནི་སོ་སོ་གིས་བཤད་ན་ཡང་འགྲིག་གི་རེད། དེ་གི་ནང་ལོགས་དྲི་བ་བཏོན་ན་ཡང་འགྲིག་གི་རེད། ག་རེ་བྱས་བྱས། ངས་ཡིན་ན་ཉི་མ་རེ་གི་ཁོ་རེ་ས་བཅད་ས་བཅད་ལེའུ་ལེའུ་ལེའུ་དེ་བཤད་གི་རེད། དེ་གི་བར་མཚམས་ནས་ཨ་ནི་ཁྱེད་རྣམ་པ་ཡང་དྲི་བ་འདྲ་པོ་ཡོད་ན་དྲི་བ་འདྲ་པོ་དེ་ཚོ་བཀོད། ཨ་ནི་དེབ་འདྲ་པོ་ཡོད་ན་དེབ་དེ་ཚོ་དཔང་པོ་བྱས་པར་རྒྱབ་ཡར་བཏང་ཡོང་། དེབ་དེ་གི་ནང་ལོགས་ལ་དེ་འདྲས་གསལ་གི་འདུག་འདི་ག་འདྲས་རེད་བས་ཟེར། ད་དེ་འདྲས་དེ་འདྲས་ཕར་ཚུར་བགྲོ་གླེང་བྱེད་ཡ་ཡོད་བ། དེ་ཚོ་ཆོག་གི་རེད་ལ། ང་ཡང་འཛུལ་ཐུབ་ཀྱི་མི་འདུག་ཚོགས་པ་དེ་ནི་ག་རེ་ཡིན་ནའང་། དོ་ཟེར་རེད་ལ། ཨ་ནི་ཁྱེད་རྣམ་པ་གདན་ཚང་གང་མང་གནང་ཡོད་ཨ་ལ། གདན་ཚང་དེ་རྦད་དེ་ཁྲི་གཉིས་གསུམ་ཅིག་ག་འདྲ་བསྐྱལ་ད་ལ། ད་ཁྱེད་རྣམ་པ་དངོས་གནས་དྲང་གནས་ང་ངས། གདན་ཚང་མ་གདན་ཚང་རྒྱག་མི་དེ་ང་བས་ཡང་། ལག་རྟགས་ཞུ་མོ་བ་ད་ཅིག་ཤུགས་ཆེན་པོ་གོ་ཡོད་ནི་ཟེར་གི་མེད། ད་གདན་ཚང་དེ་བས་གང་མང་མང་ར་ཅིག་རྒྱབ་ན་དངོས་གནས་དྲང་གནས་ཡག་པོ་རེད་བ། 20་རེད་ལ། 20་རེད། 20་རེད། བསྟན་འཛིན་བསམ་གྲུབ་ཨང་། ལོ་རྒྱུས་ཤེས་ས། སྐད་འཕྲིན་ཚེ་བཙུགས་འདུག་ལ། བཙུགས་བཞག་རེད། ད་ལྟ་ལོ་རྒྱུས་རིག་པ་ཟེར་ཡ་དེ་བཙུགས་བྱས་ཨོ་ཙི་ད་ཉི་མ་ཁ་ཤས་ཕྱིན་པ་རེད་ད་ལ། ད་དེའི་ནང་ལོགས་ལ་རྩ་བ་ཉིད་ནས་ཆོས་ལུགས་ཀྱི་ཕྱོགས་རིས་རྩོད་མཁན་དེ་ག་ཅེས་བླུག་གི་མེད་ལ། ཆགས་སྡང་འདྲ་པོ་རྩོད་ཡ་དེ་ག་མི་ཁུར་ཅེས་བཞག་གི་མེད། དེ་ཡ་ལེ། དངུལ་མོ་ག་སེ་སྤྲད་ནས་ལས་བཞག་གི་མེད་ལ། དེ་འདྲའི་རྩོད་པའི་གཞུག་གུ་ལམ་སང་མར་ཕུད་བཞག་གི་ཡོད། མི་ངན་གྱི་ང་རའི་ཚོགས་པ་དེ་ཚོ་དཔེ་ཡག་པོ་ཞེ་པོ་ཅིག་ཡོད་དེ། ད་དེའི་བར་མཚམས་དེ་བ་ནས་དཔེ་གཞུག་གུ་དེ་བ་ལ་དཔེ་དཀོན་མཆོག་གསུམ་ང་དྲ་ཁམས་རེ་ཅིག་སྒྲ་འཇུག་བྱས་ཡ་ཉིན་ཁ་ཤས་ཅིག་གོ་ཤུལ་རིང་ལ་གཞུག་གུ་དེ་བ་དཔེ་འཁྲུག་བྱས་བྱས་དཔེ་ཡོངས་འཛོམས་ནས་དཔེ་པར་ཉན་གཅིག་བན་བོན་རྩོད་ས་འདྲ་པོ་ཅིག་ད་གཅིག་ཆགས་སོང་། གཅིག་གུ་དུས་ཚོགས་པ་གཅིག་ནི་བན་བོན་རྩོད་ས་ཆགས་ཤག་ཡོད་ཤག་པར་ཇོ་རུམ། ང་ཚོ་ཕན་ཚུན་བརྩི་འཇོག་དགོས་པ། ཚོགས་པ་གི་ནང་ལོགས་ལ་ཡོད་ཀྱོག་གི་མི་སྣ་འདི་གས་ཀྱིས་དངོས་གནས་དྲང་གནས་ང་ལ་བརྩི་འཇོག་འདྲ་པོ་ཅིག་བྱས། དངོས་གནས་དྲང་གནས་ཚང་མ་ལོག་ལ་བསམ་ཤེས་འདྲ་པོ་ཅིག་བྱས་བྱས། ཚང་མ་ལོག་གིས་བསམ་ཤེས་འདྲ་པོ་ཅིག་བྱས། ད་ང་ཚོ་གི་འདི་སྐོར་ལ་བརྗོད་གཞི་སྐོར་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ལོ་རྒྱུས་བཤད་ས་འདྲ་པོ་ཅིག་ཡིན་བསྡད་དུས་ཙམ་པ་ལ་ད་འདིའི་འདུ་ཤེས་འདྲ་པོ་ཅིག་བཞག་བྱས་ཡག་པོ་འདུག་འདི་ལ་བརྩི་འཇོག་བྱས་བྱས་བྱས་དངོས་གནས་ཡིན་ད། ལོ་རྒྱུས་འདྲ་པོ་དེ་ཚོ་བཤད་ཆོག་མིན་སུ་གང་ཅིག་གིས་གཟིགས་ཡོད་མ་རེད། སོ་སོ་ལ་བཤད་ཡ་ཡོད་ན་ཤོད་ཤོག་ཟེར། དེབ་བསྐུར་ཡ་ཡོད་ན་བསྐུར་ཤོག་ཟེར་བར། དེ་ནས་མ་ལ་བགྲོ་གླེང་བྱེད་ཡ་ཡོད་ན་བྱེད་དོ་ཟེར། སྐད་ཆ་དྲི་ཡ་ཡོད་ན་དྲིས་ཤོག་ཟེར། ང་རས་ལྷག་བསམ་རྣམ་དག་གིས་ང་རས་ཀྱི་དངོས་གནས་དྲང་གནས་དུས་ཚོད་འདྲ་པོ་བེད་སྤྱད་བྱས། དངོས་གནས་དཀའ་ལས་འདྲ་པོ་ཅིག་བརྒྱབ། འདི་གི་དོན་དག་ལ་སེམས་ཤུགས་འདྲ་པོ་ཅིག་བརྒྱབ་སྟེ། དེ་ཡོངས་འཛོམས་ནས་དཔེ་ཚུར་རྩ་བ་ཉིད་ནས་ཁ་ཤས་ཅིག་གིས་དཔེ། ཨ་ནི་མི་ངན་ཅིག་གིས་ག་རེ་ཟ་ལུང་པའི་གི་ཨ་ནི་ཕུ་ད་དཀྲུག་ཟེར་ཡ་ནང་བཞིན་གྱི་དེ་འདྲ་དཀྲུག་ཡོང་འདུག་བ། འོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། དེ་ཁྱེད་ལ་ཞུ་ཡ་ཅིག་ལ་དེ་སེ་ལ་མཁན་པོ་གི་རྡོ་རྗེ་རྒྱལ་མཚན་ལུགས་ས་དེ་འདྲ་གི་དེབ་ལོ་རྒྱུས་དེབ་ཅིག་ལ་ཡོད་ལགས། ཡོད་ལ་ཡོད་ཡོད། སེ་ད་ད་ལྟ་འཇིགས་མེད་ཕུན་ཚོགས་ཀྱི་ད་ལྟ་རྡོ་རྗེ་ཤུགས་ལྡན་མེ་སྲེག་བཏང་ཡ་གི་དེབ་དེ་ཚོ་ཡོད་ལ་ཡོད་ཡོད། བུ་ཆུང་དཀར་ནག་འདི། དེབ་འདི་རེད་ནི། ངས་ཁ་སང་བཤད་ཡ་བྱས་ཡོད་རེད། ཐད་གཏོང་ཁོ་རའི་ནང་ལོགས་ལ། ཨ་ཞུ་གོ་ཡ་ཐད་གཏོང་ནང་ལོགས་ལ་ད་ཁ་ཤས་ཀྱིས་ར་ཧོ་སྟོན་གི་འདུག་སྐུ་ཅི་ཟེར་གི་འདུག་ཨ་ནི་ཡང་སྙིང་རྗེ་བྱུང་། ངས་ཁ་སང་བཤད་ཡ་བྱས་བརྡ་ཁྱབ་བཏང་བ་རེད། ཐད་གཏོང་ཁོ་རའི་ནང་བཤད་ཡ་བྱས་པ་རེད་དེབ་དེ། ཡང་ཁ་ཤས་རྦད་དེ་ཨ་ནི་དེབ་དེ་མཐོང་མྱོང་ཡོད་པ་བྱས། ཁོ་ཞེན་ཁོག་ར་ཅིག་ཡོད་པ་བྱས། ཨ་ནི་ད་དེབ་དཔེ་གསར་པ་གསར་མི་འགྲོ། སྔོན་མ་བྱས་རེད་ཟེར་དོ། དེབ་དེ་ཆབ་མདོ་ལ་ཡར་བཙོང་ཡོང་དུས་ཙམ་པ་ལ་ཆབ་མདོ་ལ་ད་ལྟ་གླིང་སྐོར་གྱི་ལམ་ཁ་དེའི་ནང་ལོགས་དེབ་ཁང་བྱས་རེད་ཟེར་དོ། དེའི་ནང་ལོགས་དཔེ་བརྩིགས་འདུག་ཟེར། རྩིག་པ་ཁོ་ར་བརྩིགས་ཤག་ཟེར། ད་ལྟ་ང་ལ་དེབ་དེ་སྤྲད་མཁན་དེ། བརྩིགས་ཤག་ཟེར་གྱི་འདུག་ཨ་ནི་དཔེ་དེ་དེབ་དེ་དཔེ་དེ་ག་ཚད་ཉོ་ཉོ་རེད་ཤག་ཟེར། ཉི་མ་གཅིག་ཡར་སང་ཉིན་དེ་ཡར་འགྲོ་བསྡད་དུས་ཙམ་པ་ལ་སྦྲག་རྒན་དེ་འདྲ་གི་དཔེ་ཉོ་ཡོད་ཅེས་དཔེ་ཚང་མ་ལོ་དེབ་དེ་ཉོས་འགྲོ་གི་འདུག་ཟེར། གཞུག་གུ་དེབ་དེ་འདྲ་སླེབས་སོང་ན་ལས་ཀ་ཚང་མ་ང་ཚོ་ཉོ་དགོས་ཟེར་གྱི་ཟེར། གཞུག་གུ་ཚིག་དེ་དེབ་དེ་སྤྱི་ཚོགས་སྒང་ལ་བཀྲམ་ན་ཞབས་འདྲེན་མང་པོ་ཅིག་ཞུ་གི་ཡོད་རེད་བ་ཁོང་ཚོས། ཁོང་ཚོས་ཞིང་ཁམས་ལ་ཐད་མཁན་དང་འོད་དཔག་མེད་པའི་གི་ཞིང་ཁམས་ལ་འགྲོ་མཁན་དེ་དཔེ་ཞབས་འདྲེན་འདྲ་པོ་ག་ལ་གང་འཚམ་ཞུས་ཡོང་གི་ཡོད་དུས་ཙམ་པ་ལ་ཀ་ཧ་ས་ཁོང་ཆས་སོང་། ཐང་དེབ་ཁང་ནང་བཙོང་ཡ་ཡོད་མ་རེད། ཡོད་མ་རེད། སྔོན་མ་པར་བཞག་ཆོག་ད་སོ་སོ་ཉར་ཚགས་བྱས་ཆོག་མ་གཞི་མེ་སྲེག་བཏང་ཚར་བ་རེད་ལ། སི་སི་དེ་རུ་བི་སུ་སི། དེ་དཔེ་དེ་ཉོས་པ་རེད་ཟེར་འདུག་ཨ། འདི་དེབ་དཔེ་དེ་དེ་ནས་མ་ལ་དང་པོ་དེ་དེབ་ཉོ་ག་འགྲོ་བསྡད་དུས་ཙམ་པ་ལ་ད་ལྟ་ཆབ་མདོ་གི་སྐོར་ལམ་ཡོད་བ། ཡར་ད་འདི་ཞིག་ཚ་སུ་ཚ། སྐོར་ལམ་དེ་ལ་དེབ་ཁང་ཅིག་ཡོད་རེད་ཟེར་འདུག་དེབ་ཁང་དེ་གི་ནང་ལོགས་ལ་དཔེ་བརྩིགས་ཤག་ཟེར། དེབ་སྐོར་འདུག་སེ་བརྩིགས་ཤག་ཟེར། དཔེ་དེ་སྐོར་ལམ་གྱི་དེབ་ཁང་ནང་ལོགས་དེབ་འོ་དེ། ཨ་ནི་ཚང་མ་ལོག་གི་ཧུ་རུ་བུ་རུ་བྱས་ཉོ་གི་ཟེར་བ། དེབ་དེ་ཞེ་པོ་ཅིག་ཉོས་ཟེར་བ། དེབ་དེ་ཞེ་པོ་ཅིག་ཉོས་ཡོང་དུས་ཙམ་པ་ལ། ཨ་ནི་དེབ་དེ་ཉོས་ཡོང་དུས་ཙམ་པ་ལ་སང་ཉིན་དེ་དཔེ་དེ་ཉོ་ག་འགྲོ་བསྡད་དུས་མི་ལྟ་ག་འགྲོ་བསྡད་དུས་དཔེ་སྦྲག་རྒན་དེ་འདྲ་འདུག་ཟེར། ཕུ་ཐུང་འདུག་ཟེར། རྙིང་མའི་ཅིག་ཕུ་ཐུང་ཅིག་མོ་ཡ་དེ་འདྲའི་གོན་ཀྱོག་ཟེར་དེ་འདྲའི་ཁ་ཤས་ཡོང་བྱས་དཔེ་ཧབ་ཐོབ་སྐོར་རྒྱབ་བྱས་ཉོས་འགྲོ་གི་ཟེར། ཚང་མ་ལོག་དཔེ་དེབ་ཉོ་བཏང་བྱས། དེབ་ཉོ་རྒྱབ་བྱས་དཔེ་ཚང་མ་ལ་དེབ་ཚོང་འདྲ་པོ་བྱས་བྱས་ཆ་ཚང་ཉོས་བྱས། ཨ་ནི་སང་ཉིན་དེ་བ་ལ་གལ་སྲིད་དེབ་དེ་ལེན་ནས་ལས་ཀའི་གཞན་པ་ལ་མ་བཙོང་ན་ཚང་མ་ང་ཚོས་ཉོ་དགོས་ཟེར་གི་ཟེར། ད་ཁོང་ཚོ་དཔེ་དེ་སྤྱི་ཚོགས་སྒང་ལ་བཀྲམ་མདོག་གི་གསེར་རྟ་ལ་གནས་ཚུལ་དེ་བྱུང་བ་རེད་ཟེར། དགོན་པ་རང་གི་ནང་ལོགས་ལ་སྔོན་མ་དང་པོ་དེབ་དེ་བཀྲམ་པ་རེད་ཟེར་འདུག་བ། དེབ་དེ་དགོན་པ་གི་ནང་ལོགས་ལ་བཀྲམ་ཡོང་དུས་དགོན་པས་ཆ་ཚང་ཡར་བསྡུས་མེ་སྲེག་བརྒྱབ་རེད་ཟེར་འདུག་བ། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་བྲིས་ཀྱོག་དེ་རེད། དེབ་དེ་རེད་ལ། ཡིན་ཆོག་ཨ་ལེ་འགྲིག་མི་ནི། ང་ཚོ་འདམ་ཐང་ཁ་ན་མོ་རེད། ཚིགས་བཅད་ཀུན་ནི་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་ཟེར་ཡ་དེ་རེད། ངས་ཁ་ན་བུ་ཆུང་ཨ་འདྲ། ཚིགས་བཅད་ཨ་ནི། ནི་ཁོ་རང་སུ་ཡིན། སྐོར་གཉིས་ཨ་ནི་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་དེ་བོ་དེ་འདྲས་ཞོག་རེད། དེ་ད་སོང་ཡ། ཁམས་པ་ཧན་ཙི་ཟེར་ཡ་དེ་ཕལ་ཆེར་ཁོ་རང་གིས་ལས་སུ་ཉོས་མེད་འགྲོ་བསམ་གྱི་འདུག་དེ་དུས། དེབ་ཁ་ཤས་ཁོ་རང་གིས་ཉོས་ས་རེད། ངས་ཧ་གོ་གི། ཚོད་དཔག་ཐིག་གི། ལམ་སང་བས་དེ་ཕར་ཚད་ཡོང་འདུག་བ། དེབ་དེ་ལྟ་མྱོང་ཡོད་ཀྱོག་རེད་ཤག་ལྟ་མྱོང་མེད་ན་ཧ་གོ་དགོས་མ་རེད། དེབ་ཅིག་ལྟ་མྱོང་ཡོད་ཀྱོག་དེ་གིས་ལམ་སང་ཧ་གོ་ཡོང་གི་རེད། ཨ་ལས། དེ་སང་དེབ་རབ་ཏུ་ཅི་ཙམ་རྒྱུག་གི་དེབ་གཙང་དེ། སྤྱི་ཚོགས་བྱམས་པའི་གཞུང་དུ་གཙང་དེ་ཁོང་ཚོས་ཨ་མའི་ཁོང་ཚོའི་མི་ཞིག་ཡིན་ཡོད། འབའ་རྩིས་ཡོང་བ་ཡོད་ཁྱོད་རེ་ཞིག་དང་ལུགས་ཀྱི་ལུགས་ལ་དང་ལུགས་ལ་ལོ་རྒྱུས་ཀྱི་ཚ་ཡོད། ངུར་སྨྲིག་འཆང་བའི་རབ་ཀྱིས་ནི། བསྟན་འཛིན་བསམ་གྲུབ་ལ་འབའ་རྩིས་ཡོང་མ་ཡོད་ཁྱོད་རེ། ང་ལ་འབའ་རྩིས་ཡོང་མ་ཡོད་མ་རེད། ཀརྨ་བཤད་སྒྲུབ་འཕྲིན་ལས་ལ་འབའ་རྩིས་ཡོད་ཤོག་དེབ་དེ་དྲི་མཁན་རྐང་པ་ཁ་ནས་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཀྱོག་རེད། ལའོ་ལ་ཁམས་བཟང་ལགས། ཡང་ཁ་བའི་ང་ཚོ་འབའ་རྩིས་ཡོད་ནི་རེད། དེ་རང་སྐད་འགའ་འགའ་ལབ་དེར་དེ་ད་གཞན་མི་ཡང་མང་པོ་རེད་ཀྱི་མི་ད་ཅི་རེད་དེ། ཡོད་མ་རེད་ལ། གཞན་མི་ཞེ་དྲག་ཡོད་མ་རེད་ང་ལ། དེ་ཅི་ཡིན་ན་ཁྱེད་རང་། ཅི་ཡིན་ན་མེད་མཁན་ལ། ཕལ་ཆེར་མཁན་པོ་རྗེས་མ་ཕུན་ཚོགས་གསོལ་བ་མ་ཐེབས་ཙང་བྱས་མ་འགྲོ། ལབ་ཅེས་སུ་དེ་ཡིན་མ་རེད། མི་མང་རྒྱུ་མེད། མ་རེད་ལ། ཕལ་ཆེར་ངས་ལྷ་བླ་མ་ལ་གསོལ་བ་ཞེ་དྲག་མ་ཐེབས་ཙང་ཡིན་གྱི་མ་རེད། ཁྱོད་ལྷ་བླ་མ་གསོལ་བ་མ་ཐེབས་ཁྱེད་རང་སྐད་གྲགས་རེད་ཐལ་ད། ཁྱེད་རང་ད་གཞན་མི་ཞེ་པོ་འདུག་ལྷ་བླ་མ་ལ་གསོལ་བ་ཐེབས་ཙང་མེད་འགྲོ་བསམ་གྱི་འདུག་སྐད་འགག་འགག་མ་ཐེབས་བྱས་པས་མ་ནི་རྐྱང་རྐྱང་དྲངས་བསྡད་ཙང་། ཁྱེད་རང་སྐད་འགག་འགག་ལབ་དེར་ད་ཅི་རེད་ཟེར། སྟོང་པ་རྐྱང་རྐྱང་མི་ཁྱེད་ཡོད་ས་འགའ་ལ། རེད་ལ། སྟོང་པ་རྐྱང་རྐྱང་རེད་པས། ད་བར་དུ་སྐད་འགག་འགག་སོང་ངས་འཇོན་ཐང་ཚོགས་ཀྱི་ཚོགས་ནང་འཇོན་ཆོག་པ་དང་དང་ནས་འཇོན་ཚོགས་འཇོན་ཐང་སྐད་འཇོན་ཚོགས་འཇོན་མེད་ཚོགས་ནང་འཇོན་གྲོང་ལ་ཕན་འཇོན་སངས་རྒྱས་གྲོགས་པར་ཡོད། སྟོང་པ་སྟོང་པ་གཙང་ཆོག་རེད་ཁྱེད་རང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སྐད་འགག་འགག་སྟོན་བསྡད་པ་རེད་པས། སེམས་ཅན་བཏང་སྙོམས་ཆགས་ཡ་ནི་ཡོད་མ་རེད། པས་ཁམས་གསུམ་སྤོང་ཡ་ནི་ཡོད་མ་རེད། ད་དེ་འདྲས་རེད། སྡུག་བསྔལ་གྱི་རྒྱུ་དང་བྲལ་ཡ་ནི་ཡོད་མ་རེད། ཆ་རེད་ལ། ད་ང་ཚོ་གཅིག་པ་ར་བ་གཅིག་པ་གཅིག་པ་བྱས་འགྲོ་བསྡད་ཀྱི་རེད། ཁྱོད་འགྱེལ་ད། སྐད་གྲགས་རེད་ད་ཁྱོད། སྐད་གྲགས་རེད་ན་ཆོག་གི། ད་ཁྱེད་རང་། སྐད་གྲགས་རེད་ད་སྐད་གྲགས། སྐད་གྲགས་རེད་བསམ་དྲན་ན་ཡང་ཆོག་གི་མོ། གཞན་དམ་པ། ད། ད་ལྟ་དེབ་དེ་སྒྲ་འཇུག་བ་ཞིག་ལས་དེ་གི་སྒང་ལ་རེད་སྐད་འཕྲིན། ངས་སྒྲ་འཇུག་བྱེད་དང་བྱེད་བཞིན་པའི་སྒང་ཡིན། ལགས་སོ་ལགས་སོ། དེབ་དེ་གང་ཚང་སྒྲ་འཇུག་བྱས་བྱས་བྱས། ཨ་ནི་གཞུག་གུ་སྐྱིད་མི་གིས་ལྟ་ཡ་ཡིན། ད་གཙོ་རྡོག་རྡོག་ཁོང་ཚོ་གི་དོགས་གི་ལ་ལྟ་ཡ་ཡིན། ཁ་ཤས་ཁ་ཤས་ཀྱིས་མ་བཤད་རོགས་ཟེར་འདུག་ཤེས། ང་ཐད་གཏོང་ཁུ་རེ་ན་བཤད་དགོས་བསམ་ཞིག་དེབ་དེ། ཁྱེད་རང་ཤོད་དུ་གི་ཡོད་མ་རེད། རྩེ་ཤོད་ད་དེ་རེད། རྩེ་ཤོད་ད་དེ་ན། ད་མ་ཤོད་ད་ཅི། ཇོ་རོ་མ་ཉ་མ་ཤ་ཁ་འདྲ་བོ་ཞིག་ལེན་པ་ཡིན། ད་ད་རེས་བཤད་མི་ཡོང་ལབ་པས། ཨ་རེ་ཉན་ལ་བཤད་མི་ཡོང་། ཨ་ནི་གཞུག་གུ་ལྟ་གི་འདུག་གི་ཅིག་གི་ལབ། ད་ཡག་པོ་མ་རེད། མི་ཟེར་དེ་དྲང་པོ་གོ་རོ། འཇིགས་མེད་ཕུན་ཚོགས་སྨན་མིན་སྨན་ཁང་ནང་ལོགས་ལ་སྙིང་མི་འདུག་ལབ་པ་ད་དོལ་རྒྱལ་ལ་ཨ་ནི་མི་དྲག་བཏང་གི་ཡིན་ལབ་ཅེས་ཨ་ནི་འདྲེ་ཤོག་སུ་སི་གུ་དིན་ལོག་འཇིགས་ཕུན་གྱིས་ཨ་ནི་སྨན་ཁོག་རུས་པ་ད་རྙོག་དྲ་ཁོ་ར་ཡོད་ཡོད་པའི་ཚད་མི་འདུག་དེ་ནས་མ་ལ་ཅེས་ཨ་ཅོ་བླ་མ་གིས་ཕེ་དེ་འདས་ལོག་ལ་ཉལ་ཁ་ཤོག་ལབ་པ་ད། ད་བས་དེ་དཀོན་མཆོག་གསུམ། ང་བཤད་ཉན་ངོ་ཚ་ཡ་རེད་ཤག་དེ་འདྲའི་དེབ་དེ་ཡོད་རེད་ཟེར་གོ་མྱོང་གི། དེའི་ནང་དོན་འདྲ་ཧ་གོ་མ་བྱུང་། དེ་དེའི་སྒྲ་འཇུག་བའི་རྒྱུ་དེ་འདྲ་ཡོད་ན་གཅིག་བཏང་རོགས་འདུག་གི་ད་དྲན་གི། དེབ་འོ་དེ་རེད། ལགས་སོ། པར་རྒྱབ་བཏང་ན་ངས་སྐད་འཕྲིན་གཏོང་ཤོག་ད་ངས་དུས་ཚོད་ཁོམ་དུས་ཙམ་པ་པར་རྒྱབ་བཏང་དགོས་ཤེས་ཡ། མི་ཚང་མ་ལ་ལན་བྱས་རག་གི་མི་འདུག་ངའི་སྐད་འཕྲིན་ནང་ལ་མི་མང་དྲགས་བྱས། ལགས་སོ་ལགས་སོ། སྐད་འཕྲིན་ནང་ལོགས་ལ་ད་ལྟ་མི་1500་ལྷག་ཙམ་འདུག་བ། དེ་མི་མང་དྲགས། དེ་ཡང་ཁོམ་གི་མི་འདུག་ཤེས་རྒྱ། པར་རྒྱབ་བཏང་ན་ངས་ཁྱེད་ཚོ་ལ་བཏང་ཡོང་། ཡང་དྲ་རྒྱ་གི་སྒང་ནས་ངས་དེ་བཤད་སོང་ན་ཁ་ཤས་ཀྱིས་སྒྲ་འཇུག་བྱས་ཨ་ནི་དཔེ་ག་ས་ག་ལ་ཁྱབ་ཀྱི་རེད། ད་ངས་དེ་ཡང་། བཛྲ་ས་དོ་ཧོམ་བཛྲ་ས་དོ་ཧོམ་བཛྲ་ས་དོ་ཧོམ། ཧོམ་བཛྲ་ས་དོ་ཧོམ། ཁ་སང་ངས་འཇམ་ལོ་ལ་བཤད་རྒྱུ་དེ་འདི་སྐོར་དེ་ཅི་ད་ཕྱི་ནང་ཡོངས་སུ་རྫོགས་པ་ལ་ཁྱབ་འདུག་བ། ད་ཁོང་དྲ་འཛོམས་ཟེར་བ་དྲ་རྒྱ་ཚང་མ་ལོག་གི་ནང་ལོགས། གང་ཡོད་པ་དེ་ཤེས་ན་ཆི་ཟླ་ཡ་ད་ནང་ན་ཐབས་ཤེས་ཆེ་བ་རེད། རྫུན་བཟོ་ཡ་རྒྱ་མ་འདང་མ་འཐེན་མ་འདང་ནི་ཤེས་ན་ཆི་ཟླ། རེད་མི་ག་རེ་ཡིན་བསྡད་པ་དེ་བཤད་གི་རེད། མ་ཤེས་གཞན་པའི་སྐད་ཐོས་པ་ཙམ་ཅིག་བཤད་མ་བཅད་ཅིག་བཤད་ན་ཡག་པོ་མ་རེད། ཁོ་ག་རེ་ཡོད་བསྡད་པ་དེ་བཤད། མ་རེད་མ་རེད། བདེན་པ་ཅི་ལབ་རྒྱུ་ཁྱོད་རང་ལ། བདེན་པ་ཅི་ལབ་རྒྱུ་ཡོད་ཟེར་ན་ངས་བདེན་པ་མ་ལབ་ཤོག་རྫུན་མ་ལབ་ཤག་ཅོག་ཅིག་ག་རེ་ལབ་སོང་ཡང་རང་ཅིག་ལབ་ཤོག་ད། བདེན་པ་ཅི་ལབ་ཤོག་ཁྱོད་རང་ཅིག་ལབ་དུ། ཁྱོད་ངས་རྫུན་མ་བཤད་བཞག་པ་ག་རེ་འདུག་བ། ད་བར་དུ་བཤད་བཞག་ཅོག་གི་ནང་ལོགས་འདི་རྫུན་མ་བཤད་སོང་ཟེར་ལབ་ཤོག་ད། ཁྱེད་རང་ལབ་བཞག་སྟོང་པ་སྟོང་རྐྱང་རེད་ཟེར། ཁྱོད་རང་ལབ་བཞག་པ་སྟོང་པ་སྟོང་རྐྱང་རེད། ངའི་སྦ་ཁུག་ནང་ལ་དངུལ་སླེབས་ཀྱི་མི་འདུག་ཟེར་ན་ང་རང་གི་སྦ་ཁུག་ནང་ལ་དངུལ་སླེབས་ཡ་ཆེད་དུ་བཤད་ཀྱི་ཡོད་མ་རེད་ད། དངུལ་སླེབས་ཀྱི་མ་རེད། ཁྱེད་རང་དངུལ་སླེབས། རང་རྒྱག་རུ་འགྲོ་ཡ་ཆེད་དུ་ངས་བཤད་ཀྱི་ཡོད་མ་རེད་ད། སྟོང་པ་སྟོང་རྐྱང་རེད། ང་ལ་ཅི་སླེབས་ཀྱི་མི་འདུག་ཟེར་ན་ང་ཁྱོད་ཀྱི་ཆེད་དུ་ལ་སྐད་ཆ་བཤད་དེ་མི་འགྲོ་ཡ། ག་རེ་རེད་ཙིག་ཐོང་ཞིག་ད། ག་རེ་རེད་ཅིག་གཏོང་ཤོག་ད་ཟེར། ཁྱོད་མི་ཚེ་རེ་གཏོང་ཤོག་ཟེར་ན་ཨ་ནི་ག་རེ་གཏོང་དགོས་རེད། བུ་ཆུང་དཀར་ནག་གི་སྟོན་པ། སྟོང་པ་རེད། བུ་ཆུང་དཀར་ནག་གཏོང་ཤོག་ཟེར་ད་ར། ལགས་སོ་ལགས་སོ་ལགས། དེ་དེབ་དེ་ང་ལ་ཅིག་གཡར་རོགས་བྱས་ཡོད་ལགས། ཁྱེད་ལྷ་ས་བཞུགས་ཡོད་པས་ལགས། དེ་ཡང་རྒན་ཁྱེད་ཀྱི་དེབ་དེ་ང་ཅིག་གཡར་རོགས་བྱས་ལགས། དེ་གཡར་མ་བཏང་ན་ང་པར་རྒྱབ་བྱས་དེ་གནད་འགག་ལགས་སོ་ལགས་སོ་ལགས་སོ། ངས་ཕྲུ་གུ་ཕྲུ་གུ་དེ་གའི་པར་རྒྱབ་བྱས་བྱས་སང་ཉིན་བཏང་ཡོང་ཨ་རྒན། ཡང་མིན་ན་ད་དུང་ཐད་གཏོང་བཞག་བྱས་བྱས་ངས་བཏང་ཡོང་། ཕྲུ་གུ་ཞུ་བ་ར་དེབ་དེ། སྣང་དག་མ་གོ་རྒན་སྣང་དག་མ་གོ་ལ། གཡར་ཐུབ་ཀྱི་མ་རེད་ལ། ང་ཡི་མི་རྩ་ནས་རག་རྒྱུ་ཡིན་ལ། རོ་པར་དེ་བཏང་འདུག་ཟེར་བཏང་དགོས་རེད་ད། དུས་ཚོད་གནས་འགྲོ་ནས། ཁོ་ག་རེ་ཡིན་བསྡད་པ་དེ་ཁ་ཐུག་ཁ་ཐུག་བཏང་བྱས་བྱས་དུས་ཚོད་དྲིལ་བསྒྲགས་ཆོག་རེད། རྐང་ཁ་ཤས་ཤིག་སྤར་ན་འགྲིག་རེད་པས། ལ། རྐང་ཁ་ཤས་ཤིག་སྤར་ན་འགྲིག་རེད་པས། རྐང་ཁ་ཤས་ཤིག་ད་སྤར་ཡག་མེད་པ་བྱས། སྤར་ཡག་འདུག་དེ་དག་མེད་པ་བྱས་སྤར་ན། དཔེ་དག་མེད་པ་བྱས་སྤར་ཁ་ཤས་ཤིག་རྐང་ཁ་ཤས་ཤིག་སྤར་ན་ང་ཆུ་ཤུར་མོག་མོག་ཟ་ག་ཁྲིད་ཀྱི་རེད་ལ། ཨ་ཙི་མ་ཡོང་། འདི་ཡང་ང་ད་ལྟ། པ་ཏྲ་བའི་ཆུང་མ་ལེ། ལོ། པ་ཏྲ་བའི་ཆུང་མ་ལེ། འདི་ད་ཡང་ཆུང་མ་ཆུང་པར་བྱས་བྱས་བཙོང་ཆོག་གི་མ་རེད་ལ། ཡིན་ནའི་རེད་སོ་སོ་ཉར་ཚགས་བྱེད་ཡ་པར་ཆོག་གི་ཡོད་ན་ཐང་འདི་ད་བཙོང་ཆོག་གི་མ་རེད། ཉར་ཚགས་བྱེད་རྒྱུ་ཚོ་ལ་བཙོང་རྒྱུ་ཚོ་ལ་མེད། དེ་པར་ཡག་གི་འགྲོ་སོང་ད་དེ་གའི་ཨོ་ཙི་འགྲོ་གི་མ་རེད། འགྲོ་སོང་། འགྲོ་སོང་ཨ་ལེ་ཆེ་འགྲོ་འགྲོ་རེད། དེ་ཏིག་པར་ཐུག་ན་སྐྱོན་ཡོད་མ་རེད་པ། ངས་འདི་བཟོས་ན་བཟོས་དགོས་ལ། ཁྱེད་རྣམ་པ་ལ་དངོས་གནས་དྲང་གནས་དགོས་མཁོ་ཡོད་ན་ངས་སང་ཉིན་ནས་ཉི་མ་གཉིས་ཙམ་ཞིག་བེད་སྤྱོད་བཏང་རྗེས་འཕྲུལ་དེབ་བཟོས། ཡོད་དེ་ཉུང་། ཨོ་འཕྲུལ་དེབ་དེ་ལ་བཟོས་ན་ཡག་པོ་ཡོད་ཀྱི་རེད། ཚང་མ་ཀློག་པས་དེ་འདིའི་ནང་ལོགས་ལ་འཕྲུལ་དེབ་བཟོས་བྱས་ཀྱང་ངས་འཕྲུལ་དེབ་བཟོས། འཕྲུལ་དེབ་བཟོས་ན་ཡག་པོ་རྒྱག་གིན་ད་དེ་འདྲའི་དེ་འཕྲུལ་དེབ་དེ་ཙེ་བཟོ་ར་གྱིས་ད་དེ་ཡག་མོ་གྱིས་ད། ལགས་སོ་ལགས་སོ། ངས་འཕྲུལ་དེབ་བཟོས་གོ། འཕྲུལ་དེབ་བཟོས་བྱས་བྱས་ད་ལྟ་ངའི་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཁྱེད་རྣམ་པ་ཞུགས་ཞུགས་ད་ཨ་ནི་འདིའི་ནང་ལོགས་ངས་བཏང་ཡོང་། ལགས་སོ། དེ་ཚོའི་ས་འདྲ་བ་ནི་དགེ་འདུན་ཡོད་རེད་དེ་ང་ཁྱེད་ཀྱི་ལོ་རྒྱུས་བཤད་སའི་ཚོགས་པ་ནང་ཡར་བཅར་རོགས། ལགས་སོ་ལགས་སོ་ལགས་སོ། སྔོན་མ་གོམས་གཤིས་ད་ག་རེད། ཚོགས་པའི་ནང་ལོགས་ཡར་ཞུགས་དུས་ཙམ་པ་ལ་ང་ཚོ་ཡང་སྒྲ་སྒམ་ཡོད། ད་སྔོན་མ་ནང་བཞིན་བཤད་ཀྱི་ཡོད་མ་རེད། ད་ང་ཚོ་སྔོན་མ་བཤད་ཡ་ཡིན་ན་འདུག་སེ་ཁ་ཐུག་བཤད་ཤེས་ཀྱི་ཡོད་རེད། ད་ལྟ་སྒྲ་སྒམ་གི་སྒྲ་སྒམ་སྒྲ་སྒམ་བཟོས་ལེའུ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 ་བཟོས་བསྐུར་དགོས་རེད། ཡ་ཡ། ཨོ་དེབ་དེ་པར་རྒྱབ་བྱས་ད་ཨ་ནི་འདི་བྱས་ལ་རྦད་དེ་ལེའུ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 ་བཟོས་སྒྲ་སྒམ་ནང་ཡོང་དགོས་རེད། ལགས་སོ་ལགས་སོ། སྐར་མ་10་སྐར་མ་20་དེ་འདྲས་ཀྱི་སྒྲ་སྒམ་བཟོས་ཨ་ནི་ཁ་ཐུག་ཁ་ཐུག་ཁ་ཐུག་བཏང་ཡོང་དགོས་རེད། སྔ་མ་བཤད་ལེ་འདྲ་བའི་དེ་ཉན་རྒྱུ་དྲང་མོ་ད། ཨོ་སྒྲ་སྒམ་དེ་ཡིན་མི་ཉན་ལེ་འོང་འགྲོ་ཤི་ད་ཕ། སྐར་མ་བཤད་སྒྲུབ་འཕྲིན་ལས་དེ། སྒྲ་སྒམ་ཟེར་ན་ལས་དེ་ང་དེ་འཕྲུལ་དེབ་བཟོ་མི་འགྲོ་བསམ་འདུག་དེབ་དེ་ལ་ཕར་ར་ཏོ་ད་ག་ལ་འཕྲུལ་དེབ་བཟོས་ཤིང་། དེ་སྒྲ་སྒམ་ཅིག་བཟོ་ནི་ད་ཤེས་ནས་སྒྲ་སྒམ་ཅིག་བཟོ་རོགས་ཡིན་ན། འཕྲུལ་དེབ་བཟོས་བྱས་ཁ་སང་ངའི་གཡོ་ཧྥང་དེ་འདྲའི་གསེར་རྟ་སྡེ་བ་གི་གྲྭ་པ་ཁ་ཤས་ཅིག་གིས་ཉོས་སོང་ང་། ཇོ་རོན་པོ་ཉོས་སོང་ང་། སྐད་ཆ་དེ་འདྲ་ཡིན། ཁོང་ཚོའི་ཆོལ་ཁ་ནང་ལོགས་ལ་འཆམ་ཡག་འཆམ་གི་ཡོད་ས་མ་རེད། ཁ་ཤས་ངའི་སྐད་ཆ་སྙན་པོ་གོ་གི་ཡོད་ས་རེད། གསེར་རྟ་དགོན་པ་རང་གི་ས་ཆ་རང་ཁོ་རང་ཁ་ཤས་ཅིག་གིས་ཉོས་སོང་། དྲ་རྒན་དེ་འདྲ་འདུག་དེ་ལ་ཁོང་ཚོ་གི་ང་ལ་ཡང་ཁོང་ཚོ་གི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ཡིན་ན་ལས། ཁོང་ཚོ་གི་གྲྭ་པ་ཁ་ཤས་ཀྱིས་ཤེས་ཀྱི་འདུག་བ། ཇོ་རོན་པོ་དེ་འདྲས་དེ་འདྲས་རེད་ཟེར་དཔང་རྟགས་དེ་ཚོ་བསྐུར་ཡོང་གི་འདུག་རེད་རེད། དེ་ཡིན་ན་ཡ་དེ་སྒྲ་སྒམ་བཟོས་བྱས་བྱས་རྦད་དེ་སྒྲ་སྒམ་ཟེར་ས་དེ་འཕྲུལ་དེབ་བཟོས་བྱས་བྱས་ཁོང་ཚོ་ལས་ཕར་བཙོང་དགོས་བསམ་བྱུང་། འོ་རེད། ཡག་པོ་ཡག་རེད། དེ་དངོས་འབྲེལ་རེད། སྔོན་མ་གསེར་རྟ་གི་ནང་ལོགས་ལ་དེབ་ཡིན་ན་ཡར་དུས་མི་དྲག་རྒྱག་གི་རེད་བ། སྒྲ་སྒམ་བཟོས་ན་ཡར་དུས་མི་དྲག་རྒྱག་ཐུབ་མ་རེད། ཁོས་ཁ་པར་མི་དྲག་རྒྱག་རུང་འདྲ་ཟེར་གི་རེད། ཁ་པར་རེ་རེ་བྱས་དྲག་ཡག་དབང་ཆ་མེད་པ། རེད་བ། ད་གཉིད་འགྲོ་གི་འདུག་ཟེར་གི་འདུག་ངས་ཁ་སང་འདི་བཤད་ཀྱི་ཡིན་ཟེར་ཐད་གཏོང་ནང་ལོགས་བཤད་ཡོང་དུས་ཨ་ནི་གསེར་རྟ་དུ་བ་ཡར་མར་དུ་བ་གི་དྲ་རྒན་ཡིན་ཟེར་ཉན་དུས་ཚོད་ཀྱི་ཨ་ནི་འདི་ག་རེ་ནང་དོན་གཙོ་ག་འདྲས་འདུག་ག་སྔོན་མ་ང་ཚོ་དུ་བ་ལ་ཀླད་ཟེར་གྱི་བཀྲམ་པའི་སྐོར་ཅིག་འདུག་ང་ཚོ་སླེབས་དུས་ཙམ་པ་ལ་མི་འདུག་ཟེར་གི་འདུག་ད་ལྟ་འདི་ངས་འཕྲུལ་དེབ་བཟོས་གོ། ཁྱེད་ཚོ་དངོས་གནས་དྲང་གནས་དགོས་མཁོ་ཡོད་ཀྱང་མི་ག་ཚད་ཡོད་དེ་ནས་མ་ཨང་ཀི་རྒྱབ་ཤོག་ད་མི་མང་པོ་འདུག་ན་ང་འཕྲུལ་དེབ་བཟོ་གི་ཡིན། ཡང་གོང་ཚད་འཕྲུལ་དེབ་བཟོས་པ་ལ་དཀའ་ལས་ཨོ་ཙི་ཡོད་རེད་ད། དཀའ་ལས་ཨོ་ཙི་ཡོད་བསྡད་དུས་ཙམ་པ་ལ་ཡང་ང་ཚོ་ག་རེ་རེད་ཟེར་དུས་གོ་ཉན་དེ་ཞེ་དྲག་མེད་ན་ང་དུས་ཚོད་མང་པོ་ཞེ་པོ་བཏང་དགོས་རེད་བ། གོ་ཉན་དེ་མང་པོ་ཡོད་ན་ཨང་ཀི་གཅིག་རྒྱབ་ཤོག་ད་གཅིག་རྒྱབ་ཤོག་ད། གོ་ཉན་དེ་མང་པོ་ཡོད་ན་ཨང་ཀི་གཅིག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 ་རྒྱབ་ཤོག་ད། ཨང་ཀི་གཅིག་རྒྱབ་ཞུ་ད། གོ་ཉན་དེ་མང་པོ་ཡོད་ན། གོ་ཉན་མང་ཉུང་རེད་ད། གོང་ཚད་མཐོ་དམན་ཟེར་ཡ་དེ་གོ་ཉན་མང་ཉུང་རེད་ད། གོ་ཉན་དེ་མང་པོ་ཡོད་ན་གོང་ཚད་དམའ་ཙམ་ཞིག་རེད། གོ་ག་རེ་ང་དཀའ་ལས་རྒྱབ་སྐྱོར་གི་རིན་པོ་ཆེ་ཐོན་ཁྲིད་དེ་བར་ང་། དེ་དེབ་དེ་ཤོག་གྲངས་འདི་འདུག་བ། ད་ལྟ་ང་ཚོ་འཕྲུལ་དེབ་འདྲ་པོ་ཅིག་བྱས་བྱས་དེའི་ནང་ལོགས་ལ་དཔེ་རེ་རེ་བྱས་བྱས་མར་བཤུ་དགོས་བྱུང་ན། ཤོག་གྲངས་315་འདུག་ད་འདི་གའི་ཨང་ཀི་རྒྱབ་བསྡད་ནས་དངོས་གནས་གོ་ཉན་ཡིན་དང་མེད་ཡང་ཁྱེད་ཚོ་དངོས་གནས་གོ་ཉན་མེད་ན་རྒྱབ་མ་ཡོང་ཨ། ཡག་པོ་མ་རེད་ཡ། དངོས་གནས་གོ་ཉན་ཡིན་མགྱོགས་འདི་གའི་ཨང་ཀི་རྒྱབ་རོགས་ཨ། མི་རེ་ག་རེ་རེ་ལ་རྒྱབ་མ་ཡོང་ཨ། ཨང་ཀི་གཅིག་འདི་རེ་རེ་ལ་རྒྱབ་མ་ཡོང་ཨ། མི་རེ་གས། ཨ་ནི་དངོས་གནས་དྲང་གནས་གཅིག་དེབ་འདི་རེད་ལ། ཚུལ་འཆལ་ཀུན་རྙེད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བའི་ཚིགས་སོ་ཟེར་ཡ་དེ་རེད། དེབ་དེ་རེད། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཀྱོག་དེ་རེད། བྲག་མགོ་དགོན་པ་གི་མཁན་པོ་རེད་ཟེར་འདུག་བཀའ་བརྒྱུད་པ་གི་མཁན་པོ་ཅིག་གིས་བྲིས་ཀྱོག་རེད། ད་དེ་གི་ནང་ལོགས་ལ་འཇིགས་ཕུན་གྱི་རྡོ་རྗེ་ཤུགས་ལྡན་སྤྱན་གཟིགས་བཀྲ་བ་དང་འཇིགས་ཕུན་ཁྲིད་ན་རེ་ཡོད། ཁང་པ་ལ་ཐོག་བརྒྱབ་པ་དང་འཇིགས་ཕུན་སྨན་མི་སྨན་ཁང་ནང་ལ་སླེབས་དུས་གཉིད་མི་འདུག་ལབ་པ་དང་ཨ་མཆོད་བླ་མ་གིས་ཨ་ནི་འདས་ལོག་པ་ལ་ཉལ་ཁ་ཤོག་ལབ་པ་དང་ད་དཔེ། སྒྱུ་རྩལ་གྱི་རྣམ་པ་ཟེར་ནས་འདྲ། ང་ཚོ་གི་དངོས་གནས་དྲང་གནས་དཔེ་ལྟད་མོ་འཁྲབ་བཞག་པའི་བཟོ་ཞིག་འདུག་ལ། ད་དེའི་ནང་ལོགས་དངོས་གནས་དྲང་གནས་ག་ལ་གང་འཚམ་གྱི་ཁོ་རང་གི་དཔང་པོ་འདུག་ཚོ་སྦྱར་ཡོད་འདུག་བ། དེབ་དེ་སྔོན་མ་གསེར་རྟ་ཁོ་རའི་ནང་ལོགས་ལ་ཡར་བཀྲམ་ཡོང་དུས་ཙམ་པ་ལ་ཡར་རུག་རུག་བཟོས་བྱས་ཚང་མ་ལ་ཡར་རུག་རུག་བཟོས། ད་རང་འདི་མེད་པ་བཟོས་པ་རེད། ངས་དེ་འགོད་ཡོད་རེད། ག་འགྲོ་གི་རེད། མེད་པ་བཟོས་པ་རེད་ཟེར་གྱི་འདུག་དེའི་རྗེས་ལ་ཆབ་མདོ་གི་ད་ལྟ་དེ་ང་ལ་ཆབ་མདོ་སྡེ་བ་ནས་རག་རྒྱུ་རེད། གོ་བ་བྱེའུ་ཅིག་སྐུ་འདུག་ཁ་ཤས་ད་དེབ་དེ་པར་རྒྱག་གི་ཨོ་ཀེ། པར་རྒྱག་གི་མི་འདུག་པར་རྒྱག་གི་མི་འདུག་ལ། དེ་ཨ་ནི་གོ་ཉན་མང་པོ་ཡོད་ན་ངས་དེ་དེ་བཟོས་འོང་ལ། འཕྲུལ་དེབ་བཟོས་བྱས་ཨ་ནི་དེ་ནས་མ་ལ་ཨ་ནི་བཀྲམ་ཡ་ཡིན་ལ། འཕྲུལ་དེབ་བཟོས་བྱས་བཀྲམ་དགོས་ལ། ཨ་ནི་གོང་ཚད་དེ་བདེ་མོ་ཅིག་བཟོས་ཨ་ནི་འཕྲུལ་དེབ་བཟོས་བྱས་བཀྲམ་ཡོང་། ཨ་ནི་གོ་ཉན་དེ་མང་པོ་ཡོད་ན་སང་ཉིན་ནས་བྱས་ཨ་ནི་ང་ལས་ཀ་དེ་དངོས་སུ་འགོ་བཙུགས་ཀྱི་ཡིན། འཕྲུལ་དེབ་བཟོ་ཡག་གི། ལགས་སོ་ལགས་སོ། བཀའ་དྲིན་ཆེ། རྒན་ལགས་ད་འཕྲུལ་དེབ་བཟོ་རོགས། ཨོ་ཡང་ཁྱེད་རྣམ་པ་འདི་གི་ནང་ལོགས་ལ་ཡི་གེ་མ་ཤེས་མཁན་དེ་འདྲ་ཡོད་ན་མེད་ན། ཀློག་མ་ཐུབ་མཁན་དེ་འདྲ་ཡོད་ན་ཡང་ངས་སྒྲ་འཇུག་བྱས། སྒྲ་འཇུག་བྱས་བྱས་སྒྲ་སྒམ་བཟོས། ཁྱེད་རྣམ་པ་སྒྲ་སྒམ་བཟོས་ན་ཡག་ག་འདུག་གས། འཕྲུལ་དེབ་བཟོས་ན་ཡག་ག་འདུག་གས། ཚང་མ་ལ་ཨང་ཀི་ཞིག་སྐྱོན་རོགས་གནང་ད་ལ། སྒྲ་སྒམ་བཟོས་ན་ཡག་ག་ཟེར་མཁན་དེ་གས་དེ་གནང་རོགས་གནང་། ཨང་ཀི་དྲུག་པ་སྐྱོན་རོགས་གནང་། འཕྲུལ་དེབ་བཟོས་ན་ཡག་ག་ཟེར་མཁན་དེ་གས་ཨང་ཀི་དང་པོ་ཞིག་སྐྱོན་རོགས་གནང་ལ། སྒྲ་སྒམ་བཟོ་རོགས། སྒྲ་སྒམ་དང་འཕྲུལ་དེབ་ག་རེ་བཟོས་ན་ཡག་ག་འདུག་གས་ལ། ཁྱེད་རྣམ་པ་དེ་ནས་མར་གསུངས་གནང་ཤོག་ད་ལ། སྒྲ་སྒམ་བཟོས་ན་ཨང་ཀི་དྲུག་དྲུག་དྲུག་རེད། འཕྲུལ་དེབ་བཟོས་ན་ཨང་ཀི་དང་པོ། ངས། ང་ལ་ཀ་ར་ཁ་ལོ་གཅིག་པ་རེད་ཤག་ཁྱེད་ཚོ་སྒྲ་སྒམ་ཡོད་མ་རེད། སྒྲ་སྒམ་ང་ལ་ད་ཡི་གེ་མགྱོགས་པོ་འདོན་མ་ཐུབ་མཁན་ལ་དེ་སྒྲ་སྒམ་དེ་ཉན་བསྡད་ན་ཡག་པོ་ཡོད་ས་རེད། སྒྲ་སྒམ་བཟོས་ན་ལས་སླ་ཡོད་རེད། ཨ་ནི་དེ་ག་རེ་ཨམ་ཅོག་ཉན་ཉན་བྱས་བསྡད་ཀྱང་འདྲ་རེད། སྒྲ་སྒམ་བཟོས་ན་ཡག་ཆེ་མི་གདའ་ལེ། འདི་གང་གས་གུ་གུ་ར་དེ་སྒྲ་སྒམ་བཟོས་ན། ཨོ་སྒྲ་སྒམ་དེ་བཟོས་ན་ཡག་དགོས་ན་འཕྲུལ་དེབ་བཟོས་ན་ཡག་དགོས་ན། ད་མང་ཆེ་ཡང་འཕྲུལ་དེབ་བཟོས་ཟེར་མཁན་མང་པོ་འདུག་སྒྲ་སྒམ་བཟོས་ཟེར་མཁན་མང་པོ་འདུག་མ་རེད། ཀློག་ཤེས་མཁན་ལ་ཁས་ཟེར་གྱི་ཡོད་མ་རེད། དེ་ཀློག་མ་ཤེས་དེ་ཚོ་ལ་ཡང་སྒྲ་སྒམ་ཡོད་རེད་ད། དེ་སྒྲ་སྒམ་བཟོ་དགོས་ན་དེ་བས་ཆེ་རིགས་ཁོ་གི་སྒྲ་སྒམ་མང་པོ་བཟོ་དགོས་ལ་ཆགས་འགྲོ་ས་མི་འདུག་བས། ཆ་ཆ་རྐྱང་རེད། འཕྲུལ་དེབ་བཟོས་ན་འཕྲུལ་དེབ་རྦད་དེ་300་ལྷག་ཙམ་བཟོ་བ་གི་འདུག་བཀའ་བརྒྱུད་པའི་གི་ད་ལྟ་ཞྭ་ནག་འདི་ཚོ་ལ་རྒྱབ་ཡོད་རེད་ད། དེ་ཡང་གསེར་རྟ་གཅིག་པོ་ཅིག་དང་མ་རེད་ད། བཀའ་བརྒྱུད་པའི་གི་ད་ལྟ་ཞྭ་ནག་འདི་ཚོ་རྒྱ་ནག་གོང་མ་གི་སྤྲད་ཐོག་གི་ཞྭ་ནག་གི་སྐོར་དེ་ཚོ་ལ་ག་ལ་གང་འཚམ་ཅིག་བཤད་ཡོད་རེད། དེ་ཚོ་གི་སྐོར་ནས་ཞིབ་ཅིག་དྲངས་འདུག་ད་དེའི་ནང་ལོགས་ལ། ངས་ཁ་སང་ཞིག་ཚོགས་པ་གི་ནང་ལོགས་རིས་མེད་བཤད་ཡ་ཅིག་རེད། ད་དེ་རིས་མེད་ར་པོ་བྱས་ན་ལས་ཚ་དཀའ་ངལ་འདུག་རེད་བ། སྒྲ་སྒམ་བཟོས། སྒྲ་སྒམ་བཟོས་ན་ཡག་པོ་ཡོད་རེད། ལགས་སོ་ལགས། སྒྲ་སྒམ་བཟོས་ན་ཡང་ཡང་ན་སྒྲ་སྒམ་ཡང་མི་དང་ཡང་འགྲོ་དྲན་སོང་། རིན་མེད་ཡོང་གི་མ་རེད། རྒན་སེམས་ན་དཀའ་ལས་ཏོག་ཙམ་རྒྱག་དེ་ཡང་རེད་རེད། ཏོག་ཙམ་ལྟ་ས་ཡོད་དགོས་ཀྱི་རེད་དེ། རེད་ལ། སྡུག་ཤོས་ལ་ཉི་མ་ངས་ཧུར་ཐག་འབད་ཐག་བྱས་ན་ནས་ཉི་མ་བཞི་ལྔ་ལས་ས་རེད་འདུག་བ། ད་ད་ད། ཇོ་རིན་པོ་སྒྲ་སྒམ་བཟོས་ན་འདིའི་ཚད་གི་མ་རེད། ཡི་གེ་མར་བཤུས་ན་ལས་སུ་མགྱོགས་པོ་རེད། སྒྲ་སྒམ་བཟོས་ན་ཡག་པོ་མ་ཆགས་ན་མར་བསུབ་ཡར་བཟོས། སྒྲ་སྒམ་འདི་རྙོག་དྲ་ཚ་འདུག་ཡི་གེ་མར་བཤུ་ཡ་རང་དེ་ཁོ་རེ་སྒང་ལ་ཡི་གེ་ག་རེ་ཡོད་ན་ཚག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 ་ཁོ་ཁ་ཐུག་ཁ་ཐུག་བཤུས་བཞག་འདག་རོ། འདི་ཡིན་དེ་དུས་ཡང་མེད་ན་འདི་བྱས་ན་ཡིན་ལ་ཡོང་གི་འདུག་ང་ཚོ་སྒྲ་སྒམ་དང་འཕྲུལ་དེབ་གཉིས་ཆ་བཟོས། འོ་ཅི་ཟེར་ན་དང་རེད། སོ་སོ་གར་དགའ་དགའ་དེ་བྱས་ན་དང་རོ། འཕྲུལ་དེབ་བཟོ་ཡ་དེ་ཡིན་གཅིག་མིན་གཅིག་འཕྲུལ་དེབ་ག་དེ་གི་འཕྲུལ་དེབ་བྱ། ངས་དེ་ཚོའི་སེམས་པ་འཕྲུལ་དེབ་ཟིན་ན་ང་ལ་བཙལ་གོ་རུ། ངས་ཁྱོད་མི་ཕ་རྒྱའོ། ལགས་སོ་ལགས་སོ་ལགས་སོ། སྣང་དག་མོ་གོ་ལ་ངས་འདི་བྱེད་དགོས་བསམ་སོང་། འཕྲུལ་དེབ་བཟོ་ཡ་དེ་ང་རང་གོ་མ་རེད། ངས་དེ་ནས་མ་ལ་སློབ་གྲྭ་སྤུ་གུ་གཉིས་ཙམ་ཅིག་ཡར་སྐད་རྒྱབ། འཕྲུལ་དེབ་བཟོ་རུ་བཅུག་འདག་རོགས། ཁོང་ཚོ་ཤུ་རུ་བཅུག་གླ་ཆ་སྤྲད་བྱས་རོགས། ཤུ་རུ་བཅུག་ཨ་ནི་སྒྲ་སྒམ་དེ་ངས་རེད་བཟོས། ཨ་ནི་འཕྲུལ་དེབ་དང་སྒྲ་སྒམ་གཉིས་ཆ་དེབ་དེ་གང་བསྐུར་ཡ་བྱས་འདག་རོགས། ཁོ་སྒྲ་སྒམ་དེ་ཉན་གི་ཉན་གི་ཡང་འཕྲུལ་དེབ་ལྟ་ཉན་ཡོད་ན་འཕྲུལ་དེབ་བལྟས། འཕྲུལ་དེབ་ལྟ་ཉན་མ་འགྲོ་ན་ཁོ་ཉན་བསྡད་ནས་འགྲིག་གི་རེད། ཡང་བལྟས་ནས་འགྲིག་གི་རེད་བ། ཨོ་རེད། ཡག་པོ་ཡག་རེད་དེ། ང་ཚོ་ཨོ་དེ་ཡག་པོ་འདུག་ད་དོ་དགོང་ཚོ། ད་དེ་ཡག་པོ་ཟ་མ་འདུག་ད། ཚིག་ཚིག་ཟིན་པོ། ལན་ཀ་འདུག་ག་ཡིན་ས་རེད་རེད། གཉིས་ཆ་འོ་འདུག་བཟོས་ན་ཡག་པོ་འདུག་ཨ་ནི་ཁྱེད་རྣམ་པ་དོ་དགོང་གོ་ཡིན་ཟེར་ཉན་ཚང་མ་ལ་ཨ་ལས་སྐད་འཕྲིན་རེ་རེ་སྡོམ་ཞུ་ད། ག་རེ་འཕྲུལ་དེབ་ག་རེ་སྒྲ་སྒམ་ཟེར་གི་ཡིན། ཁྱེད་རྣམ་པ་སྐད་འཕྲིན་རེ་རེ་སྡོམ་ཞུ་ཨ་ལ། རྒན་ལགས་ང་ ངའི་སྐད་འཕྲིན་ཡོད་རེད་ད། སྐད་འཕྲིན་ཡོད་ཀྱོག་དེ་ག་ཚང་མ་ལོ་དེ་གོ་ཡོད་ཟེར་ཉན་དེ་ག་ཚང་མ་ལོ་སྐད་འཕྲིན་ནང་ལོགས་ལ་སྐད་འཕྲིན་ཡོད་ཀྱོག་དེ་ག་སྐད་འཕྲིན་ནང་སྐད་ཆ་རེ་རེ་བཤད། སྐད་འཕྲིན་མེད་ཀྱོག་དེ་ག་སྐད་འཕྲིན་རེ་རེ་གཏོང་། མཉམ་དུ་ཉན་ཚོགས་པ་ཞིག་བཟོ། ངའི་ཧྲང་ཝེ་རེ་རེ་ཅིག་འདུག་བ་དེ་ག་རེད། རྒན་དེ་ནི་ཚོ་སྐད་འཕྲིན་གཏོང་ཆོག་ལེ་རེད། ང་ཀྱེ་དོ་ར་དུ་ཕ་གཏོང་ཤི་གཏོང་ས་ཤི་མ་ཏི་རྒན། རེད་རེད་རེད། སྡོམ་ཆོག་གི་རེད། སྡོམ་ཆོག་གི་རེད་ཡ། 136། གོ་ཨ་ལ། དེ་སི་ཏ་ལྷ་རུ་ག་གི་མ་ཀ་ཡང་རྒྱུ་དེ་ཁྱེད་རང་ཡང་ཕེ་གར་ཅིག་གི་ཡིན། ཡོད་སང་ལོ། ཏན་ངེས་རང་ཡིན་ན། 136། ཡོད་སང་ལོ། གཡོག་པ་ཇུ་ལེན། 136། 189་ལས་གོ། 7188། 7888། བརྒྱད་གསུམ་རེད་བ་ལ། བརྒྱད་གཉིས་རེད། 71། 7188་རེད་བ། 7188། ཨ་ལ་7188། 7188། བསམ་འཕེལ་ཟེར་ཡ་དེ་རེད་བ་ལ། རེད་རེད། ལགས་སོ་ལགས་སོ། སྐུ་ཤ་ཡོད། ལགས་སོ། དམ་ཤ་ཡོད། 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 ལགས་སོ། ལགས་སོ། སྐུ་ཆེ། ག་རེ། ད་ལྟ་དེ་ཧྲའོ་ཉན་གི་གཅིག་ཟར་ད། ལྟས་ངན་ག་རེ། ག་རེ་ལྟས་ངན། མཛོ་གཅིག་གི་རེ་ཆུ་གདོང་མ། བསྟན་འཛིན་གསལ་སྒྲོན་མཛོ་གཅིག་གི་རེ་ཆུ་གདོང་མ། སེ་ད་གར་ནས་མ་བས་བས་བས་ཁྱེད་རང་ཡར་འགྲིམ་དགོས་པས་ཟར་བས། ཁྱེད་རང་ལ་སྤྲོ་ནས་ག་རེ་བྱེད་ཀྱི་ཡིན། སི་ཏ་ལ་རུ་དགོན་ནས་མ་བཀའ་བཞག་རྒྱུ་དེ་ཁྱེད་རང་ཡར་སྤྲོ་ལྟས་ངན་ཁྱེད་རང་། ལགས་སོ་ལགས་སོ་ལགས། ངས་དེ་སྡོམ་ཡོང་གོ་ལགས། ལགས་སེ། 153། 153། 153། 88། 88། 88། འདི་ཡག་པོ་ཅིག་ལ་འགྲོ་མ་སོང་། བོད་སྐད་རྒྱབ་ན་གཅིག་པ་ཡིན། བོད་རྒྱ་སྐད་རྒྱབ་ན་གཅིག་པ་རེད། བོད་སྐད། ཡོ་ཡོ་ཡོ་ཡོ། ཡའུ་སང་། ཡའུ་སང་། པ་པ། སམ་པ་པ། པ་པ། ས་ལི་ལོ་ལི་བ་ཡོ། སམ་པ་པ་སན་ལུ། སམ་པ་པ། མ་རེད་མ་རེད་མ་རེད། ཡའུ་སང་། ཡའུ་སང་། 153། ཨོ། 153། 88། 88། བཞི་ཀླད་ཀོར། དྲུག་ཀླད་ཀོར། བཞི་ཀླད་ཀོར། དྲུག་ཀླད་ཀོར། 81། བཞི་ཀླད་ཀོར། དྲུག་ཀླད་ཀོར། 81། ད་འདི་རེད་འདི། འདི་རུ་བ་ལ་ཨིན་ཇི་རྒྱབ་སྐྱོར་དེ་ད་ལྟ་གི་མིང་དག་རང་རྒྱབ་ཤག་བསྟན་འཛིན་ཆོས་འཕེལ་རྒྱ་ཡོད་རེད། ལགས་སོ་ལགས་སོ། གདོང་ཤ་ཡོད། གདོང་ཤ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ངས་འདི་སྐད་འཕྲིན་འོ་མ་ནས་ཡོང་ལེ་མ་ནས། ཨ་ནི་ཁར་ཐུག་ངས་གཅིག་གྱུར་གྱི་ཚོགས་པ་ཅིག་བཟོས། དེ་གི་ནང་ལོགས་ལ་ཨ་ནི་བསྟན་འཛིན་གསལ་སྒྲོན། ལགས་ལ། ངེད་གཉིས་སྐད་འཕྲིན་འོ་མ་ནས་ངེད་གཉིས་ལོ་རྒྱུས་ཚུགས་པ་ནང་ན་འོ་དེ་སྐད་འཕྲིན་འོ་དེ་ད་ངས་དེ་རྒྱ་ཁ་ཁ་འདྲ་ཆེ་དྲག་ལ་མེད། ད་ར་ག་ཉེ་ཤི་མི་ད། ངས་དེ་ས་དེ་འཁྱམ་པོ་ཟེར་ཡ་ཆོག་རེད་ལ། ཕྱི་ངས་དེ་ནས་ཁྱེད་རང་སྐད་འཕྲིན་ད་གཉིས་བསྐུར་གཉིས་གི་མ་རེད། ངའི་མིང་དེ་ས་དེ་འཁྱམ་པོ་རེད་ལ། ས་དེ་འཁྱམ་པོ། ལགས་སོ་ལགས་སོ། ས་དེ་འཁྱམ་པོ་རེད་ད། ས་དེ་འཁྱམ་པོ། ཨ་ནི། འདུག་སེ་ག་ལ་བྱས་བྱས་ང་ཚོ་གི་ཨ་ནི་གཅིག་གྱུར་གྱི་ཚོགས་པ་ཅིག་བཟོས། འདི་མི་གྲངས་ག་ཚད་ལོངས་ཀྱི་འདུག་གས། ཨ་ནི། ཕར་ག་ཚད་འགྲོ་གི་འདུག་གས། འདི་གོང་ཚད་འདི་གཏན་འཁེལ་བཟོས་རེད་བ། རེད་རེད་རེད། མི་མང་པོ་བྱུང་ན་ང་ཚོ་གོང་ཞེ་དྲག་སླེབས་ཀྱི་མ་རེད། ལགས་སེ་ལགས་སེ། གཙོ་བོ་མི་མང་ཉུང་རེད། རེད་རེད་རེད། ལགས་སེ་ལགས་སེ། ཨ་ནི་མི་ཉུང་ཉུང་བྱས་ན་ལས་ཚེ་ཅི་ཡང་གོང་ཐོག་སླེབས་ཀྱི་རེད་བ་ཁོ། ཨོ་ལགས་སོ་ལགས་སོ། འགྲོ་འགྲོ་འགྲོ་གི་རེད་འགྲོ་གི་རེད་དེ། ཁོ་མི་ལ་མར་གོ་འགྲོ་ཡ་རེད་བ། ཨོ་ལགས་སོ་ལགས་སོ། ནས་དེ་ནས་མ་སྙན་པོ་ཞུ་བཤད་གོ་ཨ། ལགས་སོ་ལགས་སོ། གསེར་རྟ་གི་མ་བས་བས་བས་ཉ་བཀྲམ་གོ་སྤྱི་ཚོགས་ཁང་ད་མ་འཇུག་གི་ཞོར་རེད། ཇོ་རོང་པོ། དགོན་པ་དགག་པ་བླ་མ་ལ་དགག་པ་རྒྱབ་ན་རྒྱག་རེས་རྒྱབ་བསྡད་འདུག་བ་ད་ཉ་བཀྲམ་བཞག་གོ་དེ། མ་བཀྲམ་ཆེ་བཟུང་། ད་བསྟན་འཛིན་སེང་གྲགས་ར་ཐུབ་བསྟན་ཕུན་ཚོགས་གཉིས་གསེར་རྟ་དགོན་པ་འདོགས་བཀྲམ་དགོས་རེད་བཀྲམ་དགོས་རེད་འདི་མ་བཀྲམ་དགོས་རེད་མ་བཀྲམ་ནས་འདི་འདི་བཟོ་མཁན་འདི་དཀའ་ལས་རྒྱག་ཡ་འདི་འཕྲོ་བརླག་ར་བ། རེད་རེད་ཀརྨ་བཤད་སྒྲུབ། འཕྲིན་ལས། འཕྲོ་བརླག་རེད་བ། དེ་གཙོ་གཉེར་དེ་སུ་རེད་གཙོ་གཉེར་དེ། ད་ཉག་ཀརྨ་བཤད་སྒྲུབ་འཕྲིན་ལས་རེད་བྲག་འགོ་དགོན་པ་གི་མཁན་པོ། འཕྲང་སྒོ་དགོན་པ་གི། འཕྲང་སྒོ་དགོན་པ། འཕྲང་སྒོ་དགོན་པ་ཟེར་གི་འདུག་དགོན་པ་དེ་ག་གེ་ན་དེ་གི་མཁན་པོ་རེད་ཟེར་གི་འདུག་བཀའ་བརྒྱུད་པ་རེད་ཟེར་གི་འདུག་སྐྱེ་ཀ་ནི་རེད་འཕྲང་སྒོ་སྒོ་སྐྱེ་ཀ་ལོ་རེད་དེ། ཀརྨ་འཕྲིན་ལས་བཤད་སྒྲུབ་ཀྱི་རེད། ཀརྨ་འཕྲིན་ལས་བཤད་སྒྲུབ་དེ་གའི་ཆབ་ཚ་པོ་ཤོག་ཅེས་བྲིས་འདུག་བ། ལགས་སོ་ལགས་སོ། སྐད་འཕྲིན་སྡོམ་འཇོག་དེ་གའི་ཚང་མ་ལ་དེ་ནས་ད་ཡོད་ང་ཚོ་སྐད་འཕྲིན་གྱི་ཚོགས་པ་གི་ནང་ལོགས་ལ་ནི་ལོ་རྒྱུས་རིག་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཁྱེད་རྣམ་པ་ཞུ་མཁན་ཡོད་ན་ཡང་ཞུ་ཞུ་ཨ་ལ། དེའི་ནང་ལོགས་ལ་ད་ལྟ་ཞུ་ཡ་འདུག་ཡང་ཁྱེད་ཚོ་དེ་གི་ནང་ལོགས་ད་ལྟ་སྐད་འཕྲིན་སྡོམ་འཇོག་དེ་གའི་དེབ་དེ་མ་ཡིན་པ་ཡང་དེབ་དེ་ཙམ་མ་ཡིན་པ་ལ་ང་ཚོ་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཞུ་ནས་ལ་ཡང་མ་འོངས་པ་ལ་དེབ་ཡག་པོ་དེ་འདྲ་ངས་ཚང་མ་ལ་མཉམ་སྤྱོད་བྱེད་ཀྱི་རེད། ལགས་སེ། ད་ལྟ་ཤེས་དགོས་རེད། ཉི་མ་རེ་གའི་ལོ་རྒྱུས་དེ་ཚོ་རིམ་པ་རིམ་པ་རིམ་པ་ལེའུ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 ་བཟོས་ཤེས་དགོས་རེད། རྒན་ལགས། ལགས་ལགས། དེ་ག་ཁྱེད་ཚོགས་པ་དེ་ནང་ང་བཅར་རོགས་བྱ། ལགས་སོ་ལགས། སྐད་འཕྲིན་ནང་ལོགས་ལ་ཁྱེད་རྣམ་པ་སྒོར་མོ་29་དང་ཁ་ཐུག་སྐད་ཆ་བཤད་ཡོང་མ་རེད། ཁ་ཐུག་བཞག་གི་རེད། སྐད་འཕྲིན་ནང་བསྐུར་དགོས་རེད་བ། རེད་རེད། ད་ལྟ་སྐད་འཕྲིན་སྡོམ་འཇོག་དེའི་ནང་ལ་སྒོར་མོ་21་སུས་བསྐུར་ཡོང་ནས་ལས་ཁ་ཐུག་ཚོགས་པའི་ནང་བཞག་གི་བཞག་གི་ཅིག་རེད། ད་ལྟ་འདི་ཚོགས་པ་འདི་ན། རེད་ལ། ད་ལྟ་དེའི་གི་ནང་ལོགས་ལ་ང་ཚོ་ཡང་དེའི་གི་ནང་ལོགས་ལ་དེ་ཚོ་བཤད་ས་མ་རེད་ལ། དེའི་གི་ནང་ལོགས་ལ་ཡང་ང་ཚོ་ལོ་རྒྱུས་ཀྱི་དེབ་ཡོད་པ། ཚོགས་པ་རྩ་ཀྱི་གཙོ་ཁོ་དེ་ར་ཡང་ད་པ་སྤྲོད་པའི་ས་ཚོགས་པ་རྩ་ཁ་གཙོ་ཁོ་དེ་ར་ས་ལ་གོ་ཧོ་ན། དེ་བས་དེ་ལོ་རྒྱུས་ཀྱི་དེབ་རང་རེད། ལོ་རྒྱུས་རྐྱང་རྐྱང་བཤད་ས་རེད། ལགས་སེ་ལགས་སེ། ལོ་རྒྱུས་དེ་བཤད་ས་དེ་ཡང་ཚོགས་པ་ཁ་ཁ་འོ་དེ་ར། ཁ་ཁ་ཡོད་རེད། དེའི་གི་ནང་ལོགས་ལ་ཡང་ང་ཚོ་ཆོས་ལུགས་ད་ཅིག་དེ་ཚོ་རྩ་བ་ཉིད་ནས་བེད་སྤྱོད་གཏང་གི་མ་རེད། བཤད་ར་བཅུག་གི་མ་རེད། ལགས་སེ་ལགས་སེ། ང་ཚོ་ཆོས་ལུགས་དྲག་པོ་གི་གཅིག་བྱས་སོ་གཉིས་བྱས་སོ་ཟེར་ཡ་དེ་ཚོ་བཤད་ཆོག་གི་ཡོད་མ་རེད། རེད་རེད་རེད། དེའི་ནང་ལོགས་ལ་དཔེ་ཡང་ལོ་རྒྱུས་རང་དཔེ་དེ་ང་ཚོ་གི་སྤྱིར་ལོ་རྒྱུས་ཀྱི་འགྲོ་སྟངས་གཞི་བཞག་བྱས་བྱས་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་རང་དེ་ཡང་ང་ཚོ་གཙོ་བོ་དེ་ཉེ་རབས་ཀྱི་ལོ་རྒྱུས་རེད། ལགས་སེ་ལགས་སེ། ཨོ་རྒན་ལགས་ང་ལ་དེབ་དེ་འདྲ་ཅིག་དགོས་ད། འཕྲུལ་དེབ་ཅིག་ལགས་སོ་ལགས་སོ་ལགས། ནི་ཁྱེད་རྣམ་པ་སྐད་འཕྲིན་སྡོམ་འཇོག་དེ་ག་ཚང་མ་ལ་འབྲེལ་བ་རྩ་བ་ཉིད་ནས་མ་གནང་ཨ་ལ། ད་དུང་ངས་ཐད་གཏོང་བཞག་སོང་ན་ཚང་མ་ལོ་མཉམ་དུ་ལ་ཚོགས་པ་ཅིག་བཟོས་བཞག་སྐད་འཕྲིན་གྱི། ལགས་སེ་ལགས་སེ། འདིའི་ནང་ལོགས་ལ་ནི་ང་ཚོས་བརྡ་བཏང་ཡོང་གི་རེད། བརྡ་ཏག་ཏག་ཚར་བའི་གི་ཉི་མ་དེ་འདི་འདྲས་ཅིག་ཚར་སོང་། ད་ང་ཚོ་བཟོ་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་འགྲོ་སོང་འདི་འདྲས་ཅིག་འགྲོ་ས་རེད། ཨ་ནི་ང་ཚོ་གོང་ཚད་ག་འདྲས་བྱས་ན་ཡག་ག་འདུག་གས། ཚང་མ་མཉམ་དུ་སྐད་ཆ་བྱས་ན་ཡག་པོ་འདུག་བ། ཨོ་རེད། ང་ཁེ་བཟང་ཆེན་པོ་དགོས་ཡ་མེད། ང་རའི་ལས་ཀ་བྱེད་ཕྱོགས་ཀྱི་འདི་གླ་ཆ་འདྲ་པོ་ཞིག་ལས་སུ་འདོན་ན་འགྲིག་གི་ཡོད། ལགས་སེ་ལགས་སེ། རེད་རེད་རེད། ཨ་ལས། ད་རེས་འདི་ལ་ང་ཁེ་བཟང་དམིགས་བསལ་ཞེ་དྲག་ཅིག་བསམ་བློ་བཏང་གི་མེད། ད་ངའི་ཁྱེར་བདེ་ད་དེ་ཚོ་ནང་བཞིན་མེད། ཡང་ཁྱེར་བདེ་ད་དེ་ཚོ་དངོས་གནས་དྲང་གནས་ང་རའི་གི་ཚོང་ལས་རང་རེད་བ། ད་རེས་འདི་ཞོར་ཐོག་གི་འགྲོ་སོང་འདྲ་པོ་དེ་བྱུང་སྤྱི་ཚོགས་སྒང་ལ་ཁྱབ་ཆེན་པོ་ཞིག་བྱུང་ན་འགྲིག་གི་ཡོད་དེབ་དེ། ལགས་སེ་ལགས་སེ། རེད་རེད་རེད། དེབ་དེ་སྤྱི་ཚོགས་སྒང་ལ་ཡག་པོ་ཅིག་ཁྱབ་ན་ཡག་པོ་འདུག་བ། ད་དེ་ཁོ་བཀག་དང་མ་བཀག་བཀག་བྱས། ངས་ག་འདྲས་བཀག་སོང་བལྟས་གོ། མི་ངའི་ལག་པར་སླེབས་པའི་གཞུག་གུ་བཀག་ཐུབ་མཁན་ཞིག་འདུག་གས་བལྟས་གོ་ངས། ལྟད་མོ་ལྟོས་ཤིག་ཅིག་ལྟད་མོ་ལྟོས། ལྟད་མོ་ལྟ་ས་གང་རུང་བཟོ་རོགས་བ། ད་ལྟད་མོ་ལྟ་ཡ་ལ་གལ་ཡོད་མ་རེད། རེད། ལྟ་ཡ་བཟོས་བཞག་རེད། ཁོང་ཚོ་གི་འཁྲབ་མཁན་གྱིས་འཁྲབ། འབྲི་མཁན་གྱིས་བྲིས་བྱས་བྱས་ད་ལྟད་མོ་ལྟ་ཡ་བཟོས་བཞག་རེད། ཨ་ནི་ང་ཚོ་ལྟ་རེད། འདི་མ་ལྟ་ད་ལྟ་བྱས་ཆོག་གི། ཁོ་ལྟ་རོགས་གྱིས་ཟེར་དེ་བཟོ་རོགས་བ། ལྟ་རོགས་གྱིས་ཟེར། ལོ་རྒྱུས་དང་དེ་ནས་ལྟ་རོགས་གྱིས་ཟེར། ངས་དེ་འདྲས་བཟོས་ཡོད་ཟེར་དེ་ཚང་མ་དེ་ལྟ་རོགས་གྱིས་ཟེར། ཁྱེད་རང་ལ་དཔལ་འབྱོར་རིག་པ་གི་གདམ་དུ་བཙོང་ཡ་མི་འདུག་ཚན་རིག་རིག་པ་གི་གདམ་དུ་བཙོང་ཡ་མི་འདུག་དེ་འདི་ག་རེ་བཙོང་གི་ཡིན། དཔལ་འབྱོར་རིག་པ་དང་ཚན་རིག་རིག་པ་ཡང་ཁོ་རའི་ཆེད་ལས་ཡོད་རེད། དཔལ་འབྱོར་རིག་པའི་གི་ཆེད་ལས་ཡོད་རེད། ཚན་རིག་རིག་པ་གི་ཆེད་ལས་ཡོད་རེད། ཆེད་ལས་ཙམ་འགྲིག་ག་འགྲོ་རེད། རྒན་སོ་སོ་སོའི་ཆེད་ལས་རེད། ད་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་གཅིག་གིས་སྐད་ཆ་གཅིག་བཤད་ཡོང་དུས་ཙམ་པ་ལ་ཆ་ཚང་ཤེས་ན་མ་ཤེས་བཤད་པའི་དབང་ཆ་མེད་པའི་སྐད་ཆ་བཤད་ཡོད་པ། དཔལ་འབྱོར་རིག་པ་དང་ཡང་དེ་འཁོར་འཁོར་བཤད་མཁན་འདུག་ལ། ད་ལྟ་ཁྱེད་རང་འདི་ནས་མ་ཡག་པོ་བྱས་བྱས་ཡག་སྐོར་ར་རྒྱབ་བྱས་ལྟ་ག་རྒྱུ་ད། ཁ་ཤས་ཡང་དཔལ་འབྱོར་རིག་པ་བཤད་བྱས་ཚོང་ལས་ཀྱི་དཔེ་དེ་བགྲོ་གླེང་ཞེ་པོ་ཅིག་འདུག་ ཇོ་བོ་རིན་པོ། ཡང་ཁ་ཤས་ག་རེ་བྱེད་ཀྱི་འདུག་ཟེར་དུས་ཙམ་པ་ལ་ཡང་ང་ཚོ་ཆོས་ལུགས་ཀྱི་ད་ལྟ་འདི་འདྲའི་སྐོར་བཤད་བསྡད་ཀྱི་འདུག་ཆོས་ལུགས་ཀྱི་ད་ལྟ་དཔེར་ཆ་བཞག་ན་མ་ཎི་བསག་དགོས་རེད། མ་ཏྲི་བསག་དགོས་རེད་ཟེར་ཡ་འདྲ་པོ། ཡང་ཁ་ཤས་ཐ་སྙད་གསར་པ་ཡིན་ན་ཅིག་བཟོ་དགོས་རེད་ཟེར། ཡང་དེ་འདྲའི་ཆེད་ལས་ག་ལེ་ལོགས་སུ་རྒྱག་ས་གི་ཐད་གཏོང་འདུག་ད་ག་རེ་གོ་ནས་འདུག་སོ་སོ་སོའི་གི་འཚམ་པ་འཚམ་པ་བཙལ་ག་འགྲོ་དགོས་རེད་བ། ཁྱོད་རང་ཆེད་ལས་ག་རེ་རེད་ཡིན་ཟེར། ངའི་ཆེད་ལས་ཉེ་རབས་ཀྱི་ལོ་རྒྱུས་དང་དེ་ཚོ་བཤད་བསྡད་མཁན་རེད། དེ་ནས་འཛོམས་འཛོམས་སྤྱི་ཚོགས་ཀྱི་དཔྱད་བརྗོད་འདྲ་པོ་བྱས་བསྡད་ཡོད། ཁྱོད་རང་ཆེད་ལས་དེ་མི་རིགས་དཀྲུག་ཡག་གི་ཆེད་ལས་རེད་ཡ། མི་རིགས་སུས་དཀྲུགས་པ་རེད་བས་ལ། ད་ཁྱེད་རང་མ་ཉེས་ཁ་གཡོག་མ་གནང་རོགས་ལ། མི་རིགས་སུས་དཀྲུགས་པ་རེད་བས་ལ། སུས་མི་རིགས་དཀྲུགས་ཡིན་ན་ད་དེ་ངས་ཤེས་མ་སོང་། ཁྱེད་རང་ནང་གི་ཨ་ཅེ་དང་ཁྱེད་རང་རྒྱག་རེས་ཤོར་བ་འདི་ངས་དཀྲུགས་ཡོད་མ་རེད་ལ། ང་ལ་ཨ་ཅེ་ཟེར་མཁན་མེད་ད། བྱས་ན་ཁྱེད་རང་ཕ་རྒན་དང་མ་རྒན་རྒྱག་རེས་ཤོར་ཡ་ངས་དཀྲུགས་ཡོད་མ་རེད་ལ། འདི་འདྲ་རེད། ཁ་ཤས་ཀྱིས་ཁྱོད་ཀྱིས་དཀྲུག་གི་འདུག་ཁྱེད་ཚོ་ནང་རྒྱག་རེས་ཤོར་ཡ་ངས་དཀྲུགས་མེད་ད། འདྲ་རེད། མི་རིགས་དཀྲུག་ཟེར་དུས་ཙམ་པ་ཨ་ནི་ངས་མི་རིགས་ནང་ལོགས་ལ་ག་རེ་དཀྲུག་འདུག་ག་འཁྲུག་གཞི་དཀྲུག་མཁན་ག་རེ་ལངས་འདུག་མི་རིགས་ཀྱི་ནང་ལོགས་ལ་ད་ལྟ་དཔེར་ཆ་ལྷ་སྲུང་མ་གི་འཐེན་འཁྱེར་བཟོས་བྱས་དཀྲུག་བསྡད་ཡ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་བཟོས་དཀྲུག་བསྡད་ཡ་དེ་ག་ངས་དཀྲུག་གི་ཡོད་མ་རེད་ད། ངས་ལྷ་རེད་ཟེར་ཡ་མི་འཇུག་འདྲེ་རེད་ཟེར་ཡ་མི་འཇུག་ག་གེ་བཤད་ཡ་མི་འཇུག་ངས་ཞྭ་མོ་ནག་པོ་དེ་ཡག་ག་རེད་ཟེར་ཡ་མི་འཇུག་ཞྭ་མོ་དམར་པོ་དེ་ཡག་ག་རེད་ཟེར་ཡ་མི་འཇུག་ང་དཀྲུག་ཡ་མི་འཇུག་ཇོ་བོ་རོང་པོ། ངས་གཅིག་ཁྲི་འཛིན་བྱེད་ཧོ་རེད། གཅིག་ཆོས་ལོག་རེད། རྙིང་མ་གསར་པ་རེད། གཅིག་རྙིང་པ་རེད་ཟེར་དེ་འདྲ་དཀྲུག་ཡ་མི་འཇུག་ག་ཇོ་བོ་རོང་པོ། རེད་རེད་དེ། ཇོ་བོ་རོང་པོ། མགོ་ལ་རྡོ་རྒྱབ་བྱས་གསལ་རེད་ཟེར་ཡག་གི་ལས་འགུལ་དེ་ཚོ་ངས་སྤེལ་རུ་བཅུག་མེད་ད། རྩ་བ་ཉིད་ནས་མེད། ཨ་ལས་ངས་གཅིན་པ་ཞིག་བཏང་རོགས། དོ་དགོང་ང་ཚོ་སྐྱིད་པོ་ཡིན་ད། ལགས་སོ་ལགས་སོ་ལགས་སོ། ཨ་རོ་ཤི། ཨོམ་པ་ཛ་ས་དོམ་པ་ཛ་ས། བསྟན་དགོས་རེད་ད། དེ་ཚོ་མ་བསྟན་དགོས། དེ་ཚོ་མ་བསྟན་ན། ལོ་རྒྱུས་བཟོ་མཁན་ཡིས་བཟོ་ཚར་རོ། ལོ་རྒྱུས་བསྟན་མཁན་མ་བསྟན་ཡ་ན་ག་རེ་རེད་ད། འཁྲབ་སྟོན་འཁྲབ་མཁན་གྱིས་འཁྲབ་ཚར་རེད། འབྲི་མཁན་གྱིས་བྲིས་ཚར། འཁྲབ་སྟོན་འཁྲབ་མཁན་གྱིས་འཁྲབ་ཚར་རེད། དེ་གི་སྤྱི་ཚོགས་ཁ་ལ་བཀྲམ་གི་ཚོ་ནོར་ས་ཆོག་རེད། ཨོ་འདི་ཡོད་པ་གནས་ཚུལ་ཡོད་པ་རེད་དེ། ཁོ་རང་གིས་དེ་འདྲའི་གི་བསམ་བློ་ཅིག་དང་དེ་འདྲའི་གི་སྟེར་རུ་ཡས་ཅེས་བསམ་ནས་འདི་བསྡད་དེ་བརྩམས་རོ་བ། འདི་བརྩམས་མཁན་ཁོ་རང་ཚོ་ཁ་འབྱེད་རྒྱག་དགོས་ར་རྒྱག་ན། བརྩམས་མཁན་དེ་ད་ལྟ་བཞག་འོང་ན་མིན་ན་ཅི་ཤེས། བརྩམས་མཁན་དེ་ད་ལྟ་བཞག་ཡོད་མེད་ཡོད་ཅི་ཤེས་རེད། རེད། བརྩམས་མཁན་དེ་བཞག་མེད་ན། དེབ་བརྩམས་མཁན་ནི་ད་ལྟ་གསོན་པོ་ལ་བསྡད་བསྡད་ཡོད་རེད། འཁྲབ་མཁན་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་ཚར་བ་རེད། ཡིན་ན་ཡང་དེབ་དེ་ལོ་ཉུང་ཉུང་མ་རེད་ད། དེབ་དེ་དོན་ཅིག་2008་ལོ་ལ་དོན་ཀྱོག་རེད། དེབ་དེ་2008་9་ཡར་མར་དུ་བ་ལ་བརྒྱད་དང་དྲུག་དང་བདུན་དེ་ཚོ་གི་ཡར་མར་བཞི་དེ་ཚོ་ཡར་མར་ལ་དཔེ་སྐད་གྲགས་ཆེ་བའི་གི་དེབ་འདྲ་པོ་ཅིག་རེད། དེབ་དེ་སྤྱི་ཚོགས་སྒང་ལ་གྱར་པ་རེད། དེ་དང་ཁོང་ཚོས་གི་དེབ་དེ་ལ་དགག་པ་བརྒྱབ། དེ་འདྲ་མ་རེད་ཟེར་དགག་པ་ནི་རྩ་བ་ཉིད་ནས་ཕོག་ཡོད་མ་རེད་བ། དེབ་ཡར་བསྡུས་མེ་སྲེག་བརྒྱབ། དེབ་ཡར་བསྡུས་མེ་སྲེག་བརྒྱབ། དེ་ཡིན་དུས་འཁྲབ་མཁན་གྱིས་འཁྲབ་པ་རེད། དངོས་གནས་ད་འཁྲབ་སྟོན་པ་དེ་གས་འཁྲབ་པ་རེད། གཞན་པ་དེ་གས་བྲིས་པ་རེད། ད་ནི་ང་ཚོ་ལྟ་མཁན་དེ་གས་ལྟ་དགོས་རེད། ད་ཡག་པོ་ཨོ་ཆེ་དངོས་གནས་ག་འདྲས་རེད་ད་ཨོ་ཆེ། རེད། པི་དེ་ག་ཟེར་དགོས་རེད། དེ་ལྟད་མོ་ཆེན་པོ་གནང་རྒྱུ་དེ་ཚོ་ཞེ་པོ་ལྟ་གི་འདུག་ཨ། དེ་ནང་བཞིན་ལྟ་དགོས། ཁ་རོ་དེ། ལྟད་མོ། ཁ་རོ་དེ། ཚོད་བཟུང་། ཚོད་བཟུང་ཟིག་ས་ད་དེ་ཚོད་བཟུང་ཟེར་ཡ་ཟེར་བ་མ་རེད་ད་ལ། སྔོན་མ་ནས་ཤི་ཚོད་བཟུང་བྱས་འཁྲབ་རྒྱུ་ཡོད་མ་རེད་བ། མ་འཁྲབ་ན་ཤེས། སྔོན་མ་ནས་ཚོད་བཟུང་མ་འཁྲབ་ན་དེ་ད་ལྟ་བར་དུ་འདི་ཡོང་གི་མ་རེད་བ་ཁོ། སྔོན་མ་ནས་ཚོད་འདྲ་པོ་བཟུང་བྱས་འདྲ་པོ་འདྲ་པོ་བྱས་བསྡད་ཡོད་ན་ད་ལྟའི་འདི་ཡོང་གི་མ་རེད་བ་ཁོ། ད་ག་ར་པོ་པས་དེབ་ཉོས་མེད་འདྲ་དང་འདི་འདྲ་བྱེད་བ་ཁིག་མ་རེད་བ། མང་པོར་བསྡུས་བྱས་འདི་བྱེད་བ་ཁིག་མ་རེད་བ། སྔོན་མ་ནས་ཚོད་མ་ཟིན་པ་ཨ་ལས་འཁྲབ་ཀྱི་བསྡད་ཡོད་རེད་བ། ཨ་ལས་འཁྲབ་ཡག་མང་དྲགས་ད་ད་ལྟ་བས་དེ་རྒྱབ་སུ་མ་བསྡུས་པ་བསྡད་ཡོད་རེད་བ། དེ་ཚོད་བཟུང་དགོས་ཉེན་དེ་སྔོན་མ་ནས་མ་འཁྲབ་པ་ཚོད་བཟུང་བྱས་བསྡད་ཡོད་རེད་བ་ཁོ། འདྲ་པོ་འདྲ་པོ་བྱས་མིའི་འགྲོ་སྟངས་འདྲ་པོ་བྱས་བྱས། ཨ་ལས་མི་འཁྲབ་དགུ་འཁྲབ་འཁྲབ་བྱས་བསྡད། ཨ་ལས་སོ་སོ་རང་མགོ་ཐོན་གྱི་ཡོད་ན་མེད་ན་ལས་ཀྱི་དཀོན་མཆོག་གསུམ་སོ་སོའི་གི་ཅིག་ད་ལྟ་ཚོགས་ཁག་ཆེན་པོ་དྲུག་ཡོད་པ། འདི་གི་ནང་ལ་ཁོ་རའི་ཚོགས་ཁག་སོ་སོའི་ཚོགས་ཁག་འདྲ་པོ་དེ་ཆོས་འགྲིག་གི་ཡོད་ན་མེད་ན་མིའི་རྦད་དེ་དཀོན་མཆོག་གསུམ་སྒྱིད་ལུག་པ་དང་ཅིག་ཡང་གཞན་པའི་གི་དེ་ཚོ་གི་སྲུང་མ་དེ་ཚོ་མེ་སྲེག་བཏང་ག་ཅག་འདྲ་མ་འདྲ་བྱེད་ཀྱི་བསྡད་ཡོད་རེད་བ། ཨ་ལས་ཉན། ཚོད་མ་ ཟིན་ག་རེ་འཁྲབ་སོང་། ག་རེ་མ་འགྲིག་པ་བྱས་སོང་། ང་ཚོ་མ་རེད་ད། ཚོད་མ་ཟིན་པ་ལ་ཨ་ལས་མེ་སྲེག་བཏང་ག་ཅག་ཨ་ནི་འདི་པར་ཙང་ནས་འདྲེ་ཀོ་ཤོག་དང་འདྲེ་ཤོག་དང་ཟེར་ཨ་ནི་གུ་དིང་ལོག་ཅག་རིག་པས། ཚོ་རང་པོ་པད། དེ་ད་ཞུ་གུ་དེ་ང་ཚོ་ཡང་མ་ཉེས་ཁ་གཡོག་འདྲ་པོ་བྱས་བྱས། དུས་ཚོད་དེ་ལ་ག་འདྲ་རེད་ན་དེ་བྲིས་ག་ན་ཡག་པོ་རེད་ཟེར་ཡ། ང་ཚོ་ལ་ནི་ཡང་བཤད་ཆོག་མི་ཡོང་ཟེར་ཡ་འདྲ་པོ། བཀྲམ་ཆོག་མི་ཡོང་ཚོད་ཟིན་ཟེར་ཡ་འདྲ་པོ། དེ་ཚོ་ཆོས་ལུགས་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་རེད་ད། འཇིགས་སྐུལ་དྲག་སྤྱོད་ཚོགས་པ་གི། ཡིན་ན་ལས་ད་ལྟ་ཡིན་ན་ང་ཚོའི་གི་སྤྱི་ཚོགས་འདི་སྒང་ལ་འཇིགས་སྐུལ་དྲག་སྤྱོད་ཚོགས་པ་འདོན་ཐུབ་ཀྱི་མ་རེད་ད། ཀྲུང་ཧྭ་མི་རྒྱལ་རྒྱལ་ཁབ་ཆེན་པོའི་ཁྲིམས་ལུགས་དེ་ཡང་དག་རེད་བ། 没事 ཟེར། 讲我们支持你 ཟེར། ལགས་སོ་ལགས་སོ། ཚང་མ་ལ་གི་དངོས་གནས་དྲང་གནས་འདི་འདྲའི་གི་དངོས་གནས་དྲང་གནས་ཅིག་支持 བྱེད་མཁན་མང་པོ་ཡོད་ནོ་རེད་བ། འདི་ཡིན་དུས་ངས་ཡིན་ན་ལས་སེམས་ཤུགས་ཐག་རྒྱབ་བྱས་དེབ་དེ་དངོས་གནས་དྲང་གནས་ཅིག་རྒྱ་ཁྱབ་རང་བཞིན་གྱི་བོད་སྤྱི་ལ་ཁྱབ་ཐུབ་པ་ཅིག་དངོས་གནས་ཡིན་ད། ངས་བཟོ་ཐུབ་པ། ངས་འདི་སེམས་ཤུགས་རྒྱག་གིན། ཁོ་ཆུང་ཀ་ཡིན། ཡིད་མ་ཆེས་ན་ཁྱེད་ཚོ་ལྟོས་རྒྱུ་དང་། ད་ལྟ་དཔེར་ཆ་བཞག་ན་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཆོས་སྲིད་ཟུང་འབྲེལ་གྱི་དེབ་དེ་གྲྭ་པ་ཁ་ཤས་ལ་ལྟ་མ་ཆོག་པ་བཟོས་ཡོད་རེད། སྔོན་མ་ང་ཚོ་གི་དུས་ཚོད་ལ་ལྟ་ཉན་གི་མ་རེད་ཟེར་གི་རེད། འདི་གི་ནང་ལོགས་ལ་ཆོས་ལུགས་གཅིག་གཅིག་ངས་ཕར་ཆ་ཚུར་ཆ་ཁྱེར་ཏེ་6600བཟོས་བྱས་བོད་མདོ་དབུས་ཁམས་གསུམ་ལ་བཀྲམ་བཞག་ཡོད། ཆོ་རོམ་པོ། བོད་མདོ་དབུས་ཁམས་གསུམ་ལ་བཀྲམ། ཇོ་རོམ་པོ་ཡོད་ཡ། ཡིད་མ་ཆེས་ན་ངས་ཁྱེད་ཚོ་ལ་ད་དུང་གཏིང་དང་འདི་ག་ཚང་མ་ལ་བསྐུར་ཡོང་གོ། སྨད་མདོ་སྨད་དཔེ་དེ་དངོས་གནས་དྲང་གནས། སྨད་མདོ་སྨད་གླིང་ཆ་སྟོད་མངའ་རིས་བར་དུ་ལ་དཔེ་ཆ་ཚང་བཀྲམ་བཞག་ཡོད། དེ་ལས་ལགས་ཀྱི་སི་ཏམ་ མ་རྫི་བསྐུར་མཁན་འདི་ཅི་མ་རྫི་བསྐུར། དེང་སང་བྱེད་མཁན་དེང་སང་བྱེད་ཤོག་ཨ། དེང་སང་གང་མང་རྒྱབ་ཤོག་ཨ་ལ། དེང་སང་གང་མང་རྒྱབ་ཤོག་ཨ་ལ། ག་རེ་དེང་སང་རྒྱབ་དགོས་རེད། ག་རེ་དེང་སང་རྒྱབ་དགོས་རེད། དེང་སང་རྒྱག་གོ་འོ་ད་ངས། སྒང་ལ་ཡོད་ཀྱོག་རྒྱག་དགོས་མ་རེད་ལ། འོག་ལ་ཡོད་ཀྱོག་དེ་གས་རྒྱབ་དང་འགྲིག་པ། སྒང་ལ་ཡོད་ཀྱོག་གས་རྒྱབ་དང་ང་ཚོ་དྲག་ཆ་ཁོ་ཡོང་གི་རེད། སྒང་ལ་ཡོད་ཀྱོག་གས་རྒྱབ་དང་དྲག་ཆ་ཁོ་ཡོང་གི་རེད་ལ། དབུས་གཙང་དང་ནང་ཚང་ས་དེ་རེད་ད་ལ། དངོས་གནས་དྲང་གནས། དབུས་གཙང་གི་ནང་ལོགས་ལ་ད། དུས་རབས་རིག་གསར་གྱི་དུས་ཚོད་ནས་བྱས་བྱས་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་སྒང་ལ་དཔྱད་བརྗོད་འདྲ་པོ་བྱས་དེ་འདྲས་ཀྱི་དངོས་གནས་བཤད་ཕོད་པ་གི་སྤོབས་པ་ཡོད་བསྡད་པ་རེད་བ། ང་ལས་མཁས་པ་དེ་མང་པོ་ཡོད་རེད། དབུས་གཙང་གི་ནང་ལོགས་ལ་དངོས་གནས་དྲང་གནས་བསམ་གྱིས་མ་ཁྱབ་པ་མང་པོ། ཡིན་ན་ཡང་དེ་འདྲས་ཀྱི་སོ་སོ་གི་ངོ་དོན་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་བཤད་ཕོད་མཁན་མར་འདོན། མིང་ཆད་ག་རེ་ཅིག་བཟོས་ན་ཡང་དངོས་གནས་དྲང་གནས་འཛེམ་པ་མེད་པ་ལ་དངོས་གནས་དྲང་གནས་སྤྱི་ཚོགས་སྒང་ལ་བཤད་མཁན་འདྲ་པོ་དེ་རེད་གཅིག་བསྟན་འཛིན་བསམ་འགྲུབ། ད་ལྟ་བོད་ནང་ལོགས་ལ། འོ་མདོ་སྨད་ཁུལ་དང་དེ་ཚོ་ལ་ཏག་ཏག་རེད་བ། ད་ཁམས་དང་དེ་ཚོ་གི་ཁུལ་དང་ནགས་ཤོད་ཁུལ་དང་དེ་བ་ཏག་ཏག་འདུག་བ། དབུས་གཙང་ནས་ང་ཁེར་གཅིག་རེད། ཁ་ཤས་བཤད་དགོས་བསམ་ནས་ལས་ཀ་ཡང་མིང་ཆད་སྙན་པོ་ཆགས་མི་འགྲོ་སོང་། ཡང་ཁ་ཤས་བཤད་དགོས་བསམ་ནས་ལས་སོ་སོ་གི་ཉེ་འཁོར་དང་གཅིག་ལ་བསམ་བློ་བཏང་དགོས་རེད་བ། ཡོད་མ་རེད་བ། བཤད་ཕོད་དགོས་མ་རེད། ད་མདོ་སྨད་ཁུལ་ལ་དེ་ཏག་ཏག་རེད་བ། བཤད་མཁན་ཏག་ཏག་རེད་བ། ད་དབུས་གཙང་ཁུལ་ན་ང་ཁེར་གཅིག་རེད། དེ་ཡིན་དུས་དེའི་ནང་ལོགས་ལ་དབུས་གཙང་པ་ཚང་མ་ལོ་རྒྱ་དྲུག་དྲུག་ཞིག་སྐྱོབ་ཤོག་ད། ང་ཡང་དེའི་དྲུག་དྲུག་དབུས་གཙང་དང་དེ་བཤད་བསྡད་དེ་ཆོལ་ཁ་རྩོད་ཀྱི་མེད་ད། ང་དབུས་གཙང་ཡིན། ཁོ་ཁམས་པ་རེད། ཁོ་ཨ་མདོ་རེད་ཟེར་གྱི་རྩོད་ཀྱི་མེད། ཡིན་ན་ཡང་ཁོ་རའི་གི་ས་གནས་ཀྱི་གནས་ས་གི་ཡུལ་འདྲ་པོ་ང་ཚོ་ཚང་མ་ལོ་བོད་པ་དེ་གཅིག་པ་རེད་བ། མདོ་དབུས་ཁམས་གསུམ་གཅིག་པ་རེད། ཡིན་ན་ཡང་དབུས་གཙང་གི་ནང་ལོགས་ནས་དངོས་གནས་དྲང་གནས་ཅིག་མདོ་དབུས་ཁམས་གསུམ་གྱི་ནང་ལོགས་ནས་དབུས་གཙང་གི་ནང་ལོགས་ནས་ཚར་བསྡད་ཀྱོག་ད་ང་རེད། རེད་རེད་རེད་རེད། དངོས་གནས་དྲང་གནས། དབུས་གཙང་ནང་ལོགས་ལ་ཡམ་འདྲེན་གྱི་ཁྱེད་རང་རེད། ཁ་ཤས་ཧ་གོ་ནས་ལ་ཡར་ལངས་ཏེ་མགོ་ལྡང་མར་འདི་ཚོ་ཚང་དུ་སྐུ་ལྡང་ཞིག་ཏུ་དེ་འདྲས་བྱས་བསྡད་བསྡད་རོགས། རེད་ད། དབུས་གཙང་གི་ནང་ལོགས་ལ་དངོས་གནས་རེད། ད་དུང་ད་ཡོད་ཀྱི་དངོས་གནས་དྲང་གནས་ད་ལྟ་དེབ་འདི་འདྲ་པོ་ཅིག་ཡིན་ན་ངས། ཁྱེད་ཚོ་དངོས་གནས་ཡིན་ད། ད་ལྟ་ཚོགས་པ་གི་ནང་ལོགས་ལ་མི་གྲངས་དེ་ཨོ་ཙི་སླེབས་སོང་ན་ད་ང་ཚོ་ད་དུང་ཚོགས་པ་དེ་བཟོས་དེ་གི་ནང་ལོགས་ནས་གཏན་འཁེལ་འདྲ་པོ་ཅིག་བཟོས་དེ་གས་བྱས་སང་ཉིན་ནས་ངས་ལས་འགུལ་དེ་སྤེལ། དེབ་དེ་ཚང་མ་ལ་སྒྲ་འཇུག་བྱེད་ཡ་སྒྲ་འཇུག་བྱེད། དེ་ནས་མ་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་ཨ་ནི་འདི་བཟོ་ཡ་འཕྲུལ་དེབ་བཟོ་ཡ་འཕྲུལ་དེབ་བཟོས་བྱས་ཙག་བཀྲམ་ཡོང་། ལགས་སོ་ལགས་སོ། མི་འགའ་ཤས་ཀྱིས་ཨ་ནི་ཡར་ལངས་ཏེ། ག་རེ་བཀྲམ་ཡ་ཡིན་ཆེད་ལས། ཨོ་མེ་ཤེས་དང་ཐུག་ཞིག་ཏུ་མ་ག་རེ་བཀྲམ་ཡ་ཡོད་ཟེར་ད་ལྟ་དེ་ཟུག་རྒྱག་གི་བ་རེད། ཁ་ཤས་ཟུག་རྒྱག་གི་བ་རེད། ག་རེ་བཀྲམ་ཡ་ཡོད། བཀྲམ་ཡ་ཁྱོད་ག་རེ་བྱེད་མཁན་ཡིན་པ། ཁྱོད་ཚོད་བཟུང་ཟེར་ཡ་འདྲ་པོ་དེ་ཚོ་ད་ཟུག་རྒྱག་གི་བ་རེད། ཁོ་ད་ནག་ཏོ་ལ་ཁོབ་ཟུག་པ་ཟེར་གོ་རོ། དེ་ད་ལྟ་བར་ཚད་གཡུག་དེ་ནས་ཚང་མ་ལ་དེབ་དེ་ལྟ་མྱོང་ཡོད་རྒྱུ་རེད་ད། ཁྱེད་ཚོ་དངོས་གནས་ཡིན་མང་ཆེ་ད་དེབ་དེ་ཀླད་ཚོ་མཐོང་མྱོང་ཡོད་རྒྱུ་དེབ་དེ་གོ་མྱོང་ཡོད་རྒྱུ་དེ་ག་རེད། ཁོང་ཚོ་དེ་བར་ཚད་གཡུག་ཡ་རྒྱུ་མཚན་དེ་ག་རེ་རེད། དེབ་དེ་ནང་དོན་ཧ་གོ་གོ་རོ་ད་དཔེ་གསར་བ་སེང་གོ་རེད་ཇོ་རོང་གི་ད། ད་ཁོང་ཚོ་བསམ་དེ་རེད་ད། ད་རིང་ཡིན་ཞིག་དཀོན་མཆོག་གསུམ། སྔོན་མ་ང་ཚོས་འགྲོ་སོང་འདི་བཏང་བྱས་དེབ་ཡོད་རྒྱུ་ཚང་མ་ལ་རུག་རུག་བཟོས་མེ་སྲེག་བརྒྱབ་ག་རེ་བྱེད་ཐུབ་ཐུབ་བྱས་པ་ཡིན། ད་འདི་ག་དངོས་གནས་དྲང་གནས་དཔེ་གཙོ་ཤོར་ས་རེད་བསམ་གོ། དེ་རེད་དེ་རེད། ཇོ་རོང་པོ་རེད་ད། བར་ཚད་གཡུག་མཁན་དེ་ག་མང་ཆེ་ལྟ་མྱོང་ཡོད་རེད། ལྟ་མྱོང་མེད་ན་ཡང་མེད་ན་སྨྱོན་པ་རེད། ག་གེ་ཧ་མ་གོ་བ་ལ་གཡུག་གོ་རེད། ལྟ་མྱོང་ཡོད་ཀྱོག་དེ་ག་ཨོ། ད་ན་མ་གོ་ནི་ཡོད་དེ་ནི་ད་ག་ཟེར་རོ། དེབ་འདི་རེད་ལ། དེབ་འདི་རེད། དེབ་འདི་དངོས་གནས་དྲང་གནས་རིན་ཐང་ཡོད་རེད་ད་ལ། ལྟ་མྱོང་ཡོད། ལྟ་མྱོང་ཡོད། ལྟ་མྱོང་ཡོད་ཟེར། ལྟ་མྱོང་ཡོད་ཀྱོག་དེ་གས་གས་ད་འབར་རྫས་གཡུག་དེ་བྱེད་ཀྱི་རེད། ད་ཁོ་ཁག་ཡོད་མ་རེད། ལྟ་མྱོང་འོ་ན་ཙེ་འགྲེལ་བཤད་ཅིག་རྒྱག་ད་ག་འདྲ་སོང་འོ་རེད། ཆི་འདྲ་བྲིས་འོ་རེད། ད་ནང་ན་ཙེ་ལྟ་མྱོང་འོ་ན་ཙེ་བཤད་རོགས་གྱིས་ར། དེ་ནས་མ་བཤད་ཤོག་ད། ཤེས་གི་མ་རེད། སུས་ཤེས། ལྟ་མྱོང་འོ་ད་དེ་ལ་བཤད་ཤོག་ཙེ་ཙེ་ད། དེབ་དེ་ད་མདོ་ལ་གི་མཇུག་དེ་ནས་མ་ལས་ད་ཁྲུར་ཁྲུར་འགྲོ་གི་རེད། མགོ་དེ་ག་འདི་འདྲའི་ར་ཆེ་རེད། གཞུག་དེ་ནས་མ་ལ་ཁྲུར་ཁྲུར་ཁྲུར་འགྲོ་གི་རེད། ཤེས་ཡ་ཡོད་མ་རེད། དེ་གསང་བ་རེད་ད། གསང་བ་གསང་བ། གསེར་རྟ་སྒར་གྱི་གསང་བ་རེད་ད། གསེར་རྟ་སྒར་གྱི་གསང་བ་དེ་རེད། གསང་སྔགས། གསེར་རྟ་དང་ཡ་ཆེན་གྱི་གསང་སྔགས་རེད། གསང་སྔགས། གསང་སྔགས་རེད་ད། ད་གསང་སྔགས་ཁྲོ་འདྲ་བྱེད་དགོས་རེད། ད་གསང་སྔགས་ཁྲོ་འདྲ་བྱེད་དགོས། གསང་བ་ཨ་ན་དོ་ནི་ད་ཚོ་ཆ་ཚོ་ལེན་ན་ལ་ཞེ་གསང་བ་རེད་ནི། གསང་བ་རེད་ད། འདི་གསང་སྔགས་གསང་བ་རེད། གསང་བ་བྱས། གསང་བ་བའི་གི་ལས་ཀ་རྒྱ་གཉིས་ཤོར་སོང་བ་ཅིག་རེད་ད། དེ་གསང་བ་རེད། གསང་སྔགས་ཁྲོ་འདྲ་བྱེད་ར། གསང་སྔགས་ཁྲོ་འདྲ། ཁོང་ཚོའི་གསང་བ་དེ་ཀླད་ཙམ་མ་ཤེས་སྤྱི་ཚོགས་སྒང་ལ་ཤུགས་ཆེན་པོ་ཅིག་བརྒྱུད་སྒྲོག་བྱས་འདུག་བ། དེའི་བར་མཚམས་ནས་ཁོང་ཚོས་དཔེ་བཀག་འགོག་ཤུགས་ཆེན་པོ་བྱེད་ཐུབ་འདུག་བ། དེ་གསང་བ་ལ་བཤད་ཆོག་ཟེར་ནས་ག་རེ་ཟེར་དགོས་རེད་དེ། ད་ལྟ་དེབ་དེ་ཆབ་མདོ་ལ་ཡར་དང་པོ་དེ་ཉོ་ག་འགྲོ་བསྡད་དུས་ཙམ་པ་ལ་རྩིས་བཞེངས་ཟེར་གྱི་འདུག་དཔེ་ཁང་པ་ཁོ་རའི་ནང་ལ་དེབ་ཁང་ནང་དུ་རྩིས་བཞེངས་ཟེར་གྱི་འདུག་གཞུག་ག་སང་ཉིན་དེ་ཉོ་ག་འགྲོ་བསྡད་དུས་ཅི་བསྡད་མི་འདུག་ཟེར་གྱི་འདུག་རྦད་དེ་དྲ་རྒན་དེ་འདྲ་འདུག་ཟེར། རྙིང་མ་གི་ཅིག་དེ་འདྲའི་གོང་མགྱོགས་སུ་དེ་འདྲ་ད་ཅིག་གྲྭ་པ་ཏག་ཏག་འདུག་ཟེར། དེ་གས་གས་ཉོས་བྱས་པ་ཁྱེད་འགྲོ་གི་ཟེར། ཚོ་ཐོག་ད་དེ་བྱས་པ་ཡོད་ཀྱི་རེད་ཕལ་ཆེར། སེ་ནམ་རྒྱུན་ཡིན་ན་ཁོང་ཚོས་ལམ་སང་ག་རེ་བཤད་ཀྱི་རེད་ཟེར་དུས་ཁྱོད་ལྟ་ལོག་པ་འདམ་ཉམས་པ་ཟེར་གྱི་རེད་བ། ད་དེ་རིང་ཉག་ཧབ་དེ་ག་ལ་དེ་བཤད་ཡོང་དུས་ཙམ་པ་ལ་དེ་ཁོང་ཚོ་ལས་ལག་པ་བྱུག་ས་ཡོད་མ་རེད་བ། ད་དེ་དེ་འདྲ་མ་རེད་ཟེར་བཤད་ཡག་གི་དཔང་རྟགས་འདྲ་བོ་དེ་རྫུན་མ་རེད་ཟེར་ཡག་འདྲ་བོ་གི་ལུང་དྲངས་ཡག་མེད་དེ་དེ་ད་དུ་བསྡད་ཡག་རེད་བ། ལྷག་པ་ཅི་རེད་མུར་ཅི་བསྡད་ཡག་རེད་ད། བཤད་སྙིང་འགྲོ་གི་རེད། ཇོ་བོ་རིན་པོ་ཆེ་དང་ངས་དེའི་ནང་ལོགས་ད་རིང་མནའ་བསྐྱལ་སོང་བ། དེའི་ནང་ལོགས་མི་མང་པོ་ཅིག་བཤད་སྙིང་འགྲོ་བསྡད་ཡོད་རེད། ད་ག་འདྲས་སུ་ཡག་གོ་མེད་ཧ་གོ་གོ་མ་རེད་ཁོ། འབྲེལ་མེད་བུ་ཚོ་ཨ་ནི་མེ་སྒོ་ན་ཤི་འགྲོ་དུས་རོ་དེ་ཚོ་རྒན་རྒོན་མ་སྒོ་ན་མ་ཅི་ཅི་རྒན་རྒོན་མ་བསྟན་རེད་ཟེར་དེ་འདྲ་བཤད་ཡག་འདུག་ད་དེ་ཚོ་རྦད་དེ་སྙན་པོ་ཡོད་ཡོད་པའི་ཚེག་མ་རེད་ཀྱི། སྙན་ཆ་ཡོད་རེད་ད་དེ། དཀོན་མཆོག་གསུམ། བྱས་ཙང་ཁོང་ཚོས་ཀྱང་སྙན་པོ་ཡོད་པ་ཧ་གོ་བྱས་བྱས་ད་གཡུག་མི་འདུག་ག་འབར་རྫས། རོ་འདི་ཚོ་པ་ཅིག་ཆགས་རེད་དེ་འདྲ་ཟེར་གི་འདུག་མི་ཚོས་བཤད་གི་འདུག་ང་ཚོས་མཐོང་མྱོང་ར་མ་རེད་བ་ད། དེ་ཚོའི་ལོ་རྒྱུས་ཡོད་རྒྱུ་རེད། རོ་གི་གུང་ན་སྟོན་པའི་སྐོར་དེ་དེའི་ནང་ལོགས་ལ་ཡོད་མ་རེད། དྲི་མ་བྱ་བའི་གི་སྐོར་དང་དེ་ནས་མ་ལ་བལ་དུ་རྡོ་རྗེ་ཤུགས་ལྡན་སྦྱིན་སྲེག་བྲབ་པ་དང་སྙིང་མི་འདུག་ལབ་པ་དང་ད་དེ་ཚོ་གི་སྐོར་མང་པོ་ཡོད་རེད། ཨོ་སྙིང་མི་འདུག་ཟེར་ནོ་འདི་འདྲ་བཤད་ཡོད་རེད། ཨ་ནི་མ་བྱ་གོ་ཅི་བྱས་པའི་སྐོར་ཁ་ཤས་ཡོད་རེད། དེ་ནས་ཡ་ཆེན་གྱི་ཨ་མཆོད་ཀྱི་ད་ལྟ་མཁའ་འགྲོ་མ་ད་ལྟ་དེ་མཁའ་འགྲོ་མ་ད་ལྟ་དེ་ཡོད་པ་འདས་ལོག་ཚུལ་ཁྲིམས་དབང་མོ་དེ་ཚོ་ལ་ཨ་ནི་ཅིག་མཁའ་འགྲོ་མ་ངོས་འཛིན་འདྲ་བོ་ད་ཨ་ནི་དགོང་དག་ང་མཉམ་པོ་ཉལ་ཁ་ཤོག་ལབ་པའི་སྐོར་ད་ཆ་ཚང་བོ་ཞུ་དུ་འདྲ་འདུག་ཇོ་རོང་ལ། མཁའ་འགྲོ་མ་ངོས་འཛིན་གྱི་རྣམ་པ་ཡག་པོ་ཞིག་ཡིན་ར་ད། ལ་ཧེ་ལ་ས་བུ་ཁ་ལ་ས། མ་ཡོ་ཡི་སི་ས། པུ་རུ་ཁ་ཚོ་ཆུ་ས་རེད་རེད་རེད། ཁྱེད་རང་སྤོ་ལོ་སི་ག་ཐད་ཤོག་ར་དངོས་གནས་རེད། ལ་ཧེ་ད་སྤོ་ལོ་སི་ག་ཐད་ཤོག་དངོས་གནས་ད། ད་ད་ལྟ་ངས་ག་རེ་རེད་ཟེར་དུས་ང་རང་རང་གི་ཅིག་ལྟ་བ་འདྲ་པོ་ཁྱེར་ཟ་བཤད་དང་འཁྱོག་བཤད་རྩ་བ་ཉིད་ནས་རྒྱག་གི་མེད། ད་ཁོ་ག་རེ་རེད་ཟེར་དུས་འདི་དང་འདི་གི་དུས་ཚོད་ལ་ཡོད་བསྡད་པའི་གི་མི་སྣ་དེ་ཚོ་གིས་དངོས་སུ་རང་བྲིས་བཞག་པའི་གི་བདེན་དཔང་ཡོད་བསྡད་པའི་གི་དེབ་ཐེར། དེ་ཚོ་དཔང་པོ་ཚད་ལ་བཙུགས་བྱས། ད་དེ་ཚོ་དྲ་ནས་ང་ཚོ་དངོས་གནས་དྲ་ནས་འཕྲང་སྒོ་དགོན་པ་གི་ཀརྨ་མཁས་གྲུབ་གིས་ག་རེ་རེད་ཟེར་དུས་དཀའ་ལས་མང་པོ་ཅིག་བརྒྱབ་བྱས་བྱས་བསྒྲིགས་བྱས་བྱས། ད་དེ་སྤྱི་ཚོགས་ཀྱི་སྒང་ལ་འགྲེམས་སྤེལ་འདྲ་པོ་ཅིག་ཤུགས་ཆེན་པོ་བྱེད་ཐུབ་མི་འདུག་བ། འདི་ཡིན་བསྡད་དུས་ཙམ་པ་ལ་ད་ད་རིང་ང་རས་ཤུགས་ཅིག་བརྒྱབ་བྱས་རེད་བ། ཤུགས་འདྲ་པོ་ཀླད་ཙི་བརྒྱབ་བྱས་བྱས། ཨ་ནི་འཕྲུལ་དེབ་འདྲ་པོ་དེ་འདྲས་བཟོས་བྱས་བྱས་ཨ་ནི་བཀྲམ་ཡག་ཡིན། ཨོ་དེ་བཀའ་དྲིན་ཆེ། བཀའ་དྲིན་ཆེ། འདུག་སེ་བཀྲམ་ཡག་ཡིན། དངོས་གནས་ཡིན་ད། ང་ཚོ་ཉེ་རབས་དེ་དངོས་གནས་དྲང་གནས་ད་ལྟ་ཀརྨ་ཨ་ནི་བཤད་སྒྲུབ་འཕྲིན་ལས་དེ་ཡིན་ན་ག་རེ་རེད་ཟེར་དུས་ག་ལ་གང་འཚམ་གྱིས་ཁོ་རང་གིས་ཡག་པོ་བྲིས་འདུག་བ། ཡིན་ན་ཡང་ཐ་ཀར་ར་ཕོ་གིས་ཁོ་རང་གིས་དཀའ་ལས་བརྒྱབ་བྱས་བྲིས་བཞག་པའི་གི་བརྩམས་ཆོས་ཡག་པོ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་སྤེལ་མ་ཐུབ་ན་ཕངས་ཡག་རེད་ཤག་ད་ལྟའི་དུས་ཚོད་ལ་སྤེལ་ན་དཔེ་རང་འདུག་ད་མ་འོངས་པ་ལ་ཡང་སྤེལ་ཡོང་ནས་ལས་ཀ་ཡང་མི་རབས་རྗེས་མ་དེ་ཚོའི་དུས་ཚོད་སླེབས་དུས་ཨ་ནི་གཅིག་བྱས་ན་འཇིགས་སྐུལ་དང་དེ་ཚོ་ཡང་ངོ་ཤེས་མཁན་ཞེ་དྲག་ཡོད་ཀྱི་མ་རེད་བ། རེད་ད་ལྟའི་དུས་ཚོད་དེ་ལ་སྤེལ་ན་དངོས་གནས་དྲང་གནས་ད་མི་རབས་གཅིག་བསྡད་ཡོད་རེད་བ། ཁོང་དེའི་དུས་ཚོད་ཀྱི་མི་རབས་དེ་ཚོ། ད་ལྟ་མི་རབས་དེ་ཚོས་ཨ་མཆོག་ནང་ཅི་ལུགས་འདུག་ན། ཨོ་དེ་མ་འོངས་པའི་ཨ་མཆོག་ནང་ལོགས་ལ་ཁོ་རང་ཤི་ག་འཛུལ་འགྲོ་གི་རེད་བ། ད་ག་རེད། ད་ལྟ་གསེར་རྟ་གི་གྲྭ་པ་ཁ་ཤས་ཅིག་ཡོད། ང་སྐད་འཕྲིན་ཡོད་ཀྱོག་དེ་གས་ལ་ངས་རིན་མེད་ངང་ནས་སྤྲད་ཡིན། བླ་མ་མཛད་རྣམ་དེ་རིས་མེད་ནས་སྤྲད་ཡིན་པ་འདྲ། ད་ལྟ་གསེར་རྟ་གི་གྲྭ་པ་དེ་ག་ལ་རིས་མེད་ཀྱི་ཅིག་སྤྲད་བཞག་ཡིན་ག་རེ་རེད། ད་སྙིང་རྗེ་དཀོན་མཆོག་གསུམ་ཁོང་ཚོ་ལྟ་སྙིང་ཡ་འགྲོ་སྙེ་མ་བེ་ཀ་བར་བ་ཡ་དུས་བར་ཟིག་འདུག་བ་དུས་ཅེ་མེད་པ་བཟོས་བར་ཟིག་འདུག་བ། ཨོ། དུས་བར་ཟིག་འདུག་ཡ་དུས་བེ་མེད་པ་བཟོས་བར་ཟིག་འདུག་བ། འདི་ཁོང་ཚོ་ཡང་ལྟ་སྙིང་འགྲོ་དེ་ཡོད་ན་སྙིང་རྗེ། ཁོང་ཚོ་དངོས་གནས་དྲང་གནས་རེ་སྒུག་མང་པོ་བྱས་ཡོད་རེད་སོ་སོའི་བླ་མའི་གི་མཛད་རྣམ། ད་གཞན་པའི་དུས་ཚོད་ལ་ང་རས་དཀའ་ལས་གཏོང་ན་འདི་རྒྱབ་རེད་ལས་མ་འཇུག་ན་ཡོང་གི་མ་རེད་བ། ཡོང་གི་མ་རེད་ཡོང་གི་མ་རེད། དཀའ་ལས་བརྒྱབ་པའི་འབྲས་བུ་གཅིག་དགོས་ར་བལྟས་ཙི་ཅི། རེད་རེད་དཀའ་ལས་བརྒྱབ་པའི་གི་འབྲས་བུ་འདྲ་པོ་ཅིག་ལས་ཙི་དགོས་རེད་བ། དགོས་རེད་དགོས་རེད་འདི་ཡིན་འདི་ཡིན། འདིའི་ནང་ལོགས་ལ་གསེར་རྟ་དང་དེ་ནས་བཀའ་བརྒྱུད་ཀྱི་ཞྭ་ནག་འདི་གི་སྐོར་ལས་ཨོ་ཙི་བཤད་བཞག་རེད། ཁ་སང་ལབ་ན་ག་ཡིན་མ་རེད་ཏིང་ཞྭ་ལ་མ་ལབ་ན། ཞྭ་མོ་གི་དོན་དག་རྩོད་པ་རྒྱག་ཡ་ཞུ་བ། དེ་ལ་ས་འདི་ཚང་། ཡོད་རེད་ཡོད་རེད་ཞྭ་མོ་རྩོད་པ་རྒྱག་ཡ། འོ་དེ་ཚོ་ལས་ལས་སུ་བཤད་ཡོད་རེད་སྙིང་རྗེ་སྟོད་པ་བྲིས་ཤག་དངོས་གནས་བྲིས་ཤག་དེ་ཚོ་ཕེབས་ཏེ་གོ་བདེ་པོ་བྱས་ཁ་སྐད་རྣམ་པ་འདྲ་པོ་བྱས། ད་སོ་ཡ། ང་ནི་རྒན་ལགས་ཟིན་བྲིས་གནང་དགོས་ངོ་མ་བཤད་ཀྱིན་ད། བདེ་མོ་བདེ་ལེགས་བདེ་མོ་བདེ་ལེགས་ང་གི་སོ་པ་དེ་ལ་ཡག་གི་འདུག་ཨོ་དེ་ཙམ་འགྲོ། ལགས་སོ་ལགས་སོ་ལགས་ད་ལྟ་ལོ་རྒྱུས་རིག་པ་ཟེར་ཡག་གི་ཚོགས་པ་དེ་ནང་ལོགས་ལ་ཡར་མཉམ་ཞུགས་གནང་ན་སྔོན་ལ་སྒོར་མོ་20་ཅིག་སྤྲད་དགོས་འདུག་བ་ལགས། ཨ་ནི་ཁྱེད་རང་འཕྲུལ་དེབ་ད་དེ་གི་དེ་ཡིན་ནའང་ཚོགས་པ་དེ་ལོགས་ཀ་རེད་ཞུ་སྒོ་བཟོ་གི་རེད། གཅིག་གྱུར་གྱི་བཟོ་ཡོང་གི་རེད་དངུལ་ལེན་གི་མ་རེད། མོ་ཚ་ཅིག་སྔོན་ལ། ལོ་རྒྱུས་རིག་པའི་ནང་ལོགས་ལ་མིང་མི་མ་རེད་མ་ང་ཉི་མ་གཅིག་ཆུ་ཚོད་1་ནས་2་ཀྱི་བར་རུ་ཡ་ཁྱེད་ཚོ་རེ་མེད་ང་ནས་བྱེད་ཞུ་ད་སུ་ཁྱོད་ཀྱི་འདུག་ག་དེ་ད་ཉི་མ་གཅིག་མ་རེད་གཉིས་མ་རེད་ཉིན་ལྟར་རེ་ཞིག་པའི་བྱེད་དགོས་རེད་ད་ཁོ་ལས་ཀ་དེ། རེད་བ་ཁོ་སྒྲ་འཇུག་དེ་གས་བྱེད་དགོས་རེད། དེ་ད་ཨ་ལེ་ཐ་དུག་ཤི་སྒྲ་འཇུག་བྱེད་ཡག་གི་མའི་ཀོ་ཕོན་ནས་བྱེད་ཉོ་དགོས་རེད། ཨ་ནི་སྒྲ་འཇུག་རེ་རེ་བྱས་སྒྲ་འཇུག་བྱེད་དགོས་རེད། སྒྲ་འཇུག་དེ་གས་བྱས་སྒྲ་སྒམ་དེ་གས་བཟོས་ཡི་གེ་དེ་གས་རྒྱབ་དེབ་དེ་གས་པར་རྒྱབ་བཏང་ཨ་ནི་ཕར་བཏང་དེ་གས་བྱེད་དགོས་རེད། ད་ཨ་ནི་ཁོང་ཚོ་ཕར་སླེབས་སོང་འདུག་སེ་ཉན་ཆོག་ཆོག་རེད་ད། ཨོ་ལགས་སོ་ལགས་སོ། དེ་ཙམ་དུ་དེ་འཕྲུལ་དེབ་འདི་ན་ཅིག་འབུལ་རོགས་ཞུ། ལགས་སོ་ལགས་སོ་རྒན་ལགས་སོ་ལགས་སོ་ལགས་ནི་ད་དུང་གཅིག་གྱུར་གྱི་ཚོགས་པ་བཟོ་ཡོང་གི་རེད། ཨ་ནི་ཁྱེད་རང་ཡང་ལོ་རྒྱུས་རིག་པ་གི་ནང་ལོགས་དེ་ལ་ཞུགས་ནས་ལོ་རྒྱུས་རིག་པ་དེ་གཙོ་བོ་དེ་ག་རེ་རེད་ཟེར་ལོ་རྒྱུས་གཅིག་པོ་བཤད་ས་འདྲ་པོ་ཅིག་རེད། ཡང་དེའི་ནང་ལོགས་ལ་ཉམས་མྱོང་འདྲ་པོ་བསྲེས་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེའི་ནང་ལོགས་ལ་ཡང་ང་ཚོ་སྒྲ་སྒམ་སྒྲ་སྒམ་སྒྲ་སྒམ་བཟོས་ལོ་རྒྱུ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 ས་ཡང་དེབ་ཐེར་དེ་ཚོ་པར་རྒྱབ་བྱས་བཏང་དེ་ཚོ་གི་ཁ་བྱང་དེ་ཚོ་བཏང་དེ་ནས་མར་ལ་ས་བཅད་དེ་ཚོ་བཏང་ཨ་ནི་དེ་ནས་མར་ལ་ལེའུ་ལེའུ་ལེའུ་བཟོས་བྱས་ཨ་ནི་བཏང་ས་འདྲ་པོ་ཅིག་རེད་ལ། འདུག་སེ་རེད་ལ་བཀྲ་ཤིས་བདེ་ལེགས། ལགས་སེ་ད་ལྟ་དེབ་བསམ་པ་སོ་སོ་དེ་ཚོགས་པ་དེ་ཟེར་གྱི་ཡོད་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས། འདི་དེབ་དེ་ཡང་ཚོགས་པའི་ནང་ལོགས་ལམ་སང་པར་རྒྱབ་རྟེན་འབྲེལ་བཏང་གི་མ་རེད་ད་ལ། ང་ཚོ་ཨ་ནི་གོ་ཉན་དེ་གས་ག་ཚད་འདུག་གས་དེ་གས་གོང་ཚད་ག་འདྲ་སླེབས་ཀྱི་འདུག་གས་དེ་གས་བྱེད་སྐད་ཆ་བྱེད་ཨ་ནི་བཟོ་ཡ་རེད་ལ། ཁོ་ང་རའི་དཀའ་ལས་རྒྱག་རྒྱུ་དེ་གས་འདོན་ན་འགྲིག་པའི་ཁེ་བཟང་ཞེ་དྲག་ཁོ་མེད་ད་རེད་དེ་ལ། གོང་ཚད་འདྲ་པོ་ཞིག་བཟོས་དཀའ་ལས་རྒྱབ་རྒྱུ་དེ་གས་འདོན་ན་འགྲིག་གི་ཡོད་དེ་སྤྱི་ཚོགས་ནང་ལ་ནི་ཤུགས་ཆེན་པོ་རེ་ཞིག་ཁྱབ་ན་འགྲིག་གི་ཡོད། ཡིན་ནའི་བརྙན་དང་པོ་བཙོང་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ལས་ཚེ་ཕྱི་ཡི་གཞན་པ་ལ་བརྒྱུད་སྐུར་བྱེད་ཡ་མེད་མགྱོགས་སུ་ཡིན། སོ་སོ་ཁ་ཐུག་ལྟ་ཡ་མ་ཤེས་གཞན་པ་ལ་བརྒྱུད་སྐུར་བྱེད་ཡ་མེད་མགྱོགས་དེ་འདྲ་མེད་པས། འདི་ད་ལྟ་འཕྲུལ་དེབ་ཁ་ཤས་སྒོ་ལྕགས་རྒྱག་ཡ་འདུག་བ་དེ་འདྲས་རྒྱག་ཡ་ཟིན། དེ་ནས་འདིའི་རྗེས་ལ་ནི་ཁ་ཐུག་བཀྲམ་དགོས་རེད་བ་ཁོ། ལགས་སོ་ལགས་སོ་ལོ་ལ། ལགས་སོ་དེ་ནས་ཡང་ཁྱེད་རྣམ་པ་གསུང་ཡ་ཡོད་པས་ལགས། བདེ་ལེགས་བདེ་ལེགས། ལགས། ཁྱེད་རྣམ་པ་གསུང་ཡ་ཡོད་ན་གསུང་ཞུ་ཨ་ལ་ད་དེ་ནས་མ་ལྷོད་ལྷོད་བྱེད་བྱས། ལགས་སོ་དེ་ཁང་ལོ་རྒྱུས་ཁག་གཉིས་ཏེ། ཀརྨ་བཤད་པ་འཕྲིན་ལས་འདི་ཚོ་རེད། དེ་ཁྱོད་ཕལ་ཆེར་ཤེས་ཡོད་ས་མ་རེད་ད། ལགས། ང་ཚོ་ད་ལྟ་ཡིན་ནའི་ལོ་རྒྱུས་ཚོགས་པའི་ནང་ལོགས་ལ་ཁ་ཐུག་ཞུགས་ན་དེ་སྔོན་ལ་བཤད་ཆོག་དེ་གས་ཚང་མ་ཉན་ཡ་ཡོད་རེད་ད། ང་ཚོ་ད་ལྟ་དེ་དཔེ་ལོགས་ཀ་རེད་ད། ཆ་ཚང་སྒྲ་སྒམ་བཟོས་བཞག་རེད། ཁ་ཐུག་བསྐུར་ཡོང་གི་རེད། མི་གསར་པ་དེ་གས་ཡ་ དོ་དགོང་མི་ག་ཚད་གསར་པ་ཡར་ཞུགས་མེད་ན་ཡང་སང་ཉིན་ཆ་ཚང་ཅིག་དེབ་གང་བཏང་ཡོང་གི་རེད། འདི་སྔོན་བཤད་རྒྱུ་དེ་གས། ཨ་ནི་དེ་ནས་སང་ཉིན་རིམ་བཞིན་ཡང་སང་ཉིན་གྱི་གསར་པ་དེ་རིམ་རིམ་རིམ་པས་བསྐུར་ཡོང་གི་རེད་བ། ཨོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་པཎ་ཆེན་བཅུ་པ་ཆེན་པོ་རྗེ་བཙུན་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ། སྐུ་པར་བཞག་རྒྱུ་ཅིག་ཕེབས་སོང་། ཁམས་བཟང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། མཚན་རྒྱས་པ་འདྲ་པོ་དེ་ཚོ་བརྗོད་ན་བ་དེ་འདྲས་བརྗོད་ཡ་ཡོད་རེད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ་རྗེ་བཙུན་འཕྲིན་ལས་ལྷུན་གྲུབ། ལགས་སོ་ལགས་སོ་ལགས། རྒན་བཀའ་དྲིན། དེ་ནས་ལགས་ཁྱེད་རྣམ་པ་བཀའ་མོལ་གསུང་ཡོད་ན་ཡར་ཕེབས་དགོས་ལ། ཡ་ཡོ་དཀོན་མཆོག་དོ་དགོང་ག་རེ། ངས་ལབ་ཡིན། འདི་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར། ང་ཚོ་ག་རེ་རེད། ཨ་མདོ་བུ་མོ་འདི་དང་གཅིག་པ་རེད་ཤག་ཟེར། ཨ་མདོ་བུ་མོ་འདི་ག་ད་ག་སེ་ཚུལ་ཁྲིམས་སློབ་གྲྭ་གཅིག་བྱས་སོང་ཟེར་དུས་ཁྱོད་ལྟ་ལོག་པ་རེད། ཁྱོད་དམ་ཉམས་པ་རེད་ཟེར་པས་ཡི་གེ་དེ་བར་ཚད་གཡུག་ཞེ་པོ་ཅིག་གཅིག་གི་འདུག་བ། རྒྱག་རེས་རྒྱབ་གཞུག་གུ་དེ་ང་ཧྲ་ན་ལོ་21ཁ་ན་བཙན་པོ་བཟོ་རྒྱུ་ཧ་ཨེ་ཕོན་གི་ཀྲོ་ཕན་ཚང་མ་ལ་ཡོད་ཟེར་དུས་ཨ་ནི་ཚང་མ་ལ་ཁ་ཁ་བསྡད་བསྡད་འདུག་བ། ནམ་རྒྱུན་ངས་གཅིག་བཤད་བསྡད་དུས་ཙམ་པ་ལ་ཁྱོད་ཀྱི་ལ་སེ་ད་བས་སེ་ད་ལ་དེ་ལ་དེ་གི་འདུག་གཉིས་ལ་དེ་གི་འདུག་ཁྱོད་གཅིག་གིས་ཅི་མེད་ཤག་འདྲ་པོ་ད་གཅིག་ཤོག་བཤད་གི་འདུག་བ། ད་དོ་དགོང་ངས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་འཕྲང་པོ་དགོན་པའི་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་བྲིས་སྐྱོར་གྱི་དེབ་དེ་བཤད་ཡོང་དུས་ཨ་ནི་རྒྱག་རེས་རྒྱག་ཉན་མི་འདུག་ད་དེའི་ནང་དོན་ཐད་གཏོང་ནང་ལ་མ་བཤད་ཡ་བྱས་པ་རེད། ད་ངས་ཁས་ལེན་འདྲ་པོ་བྱས་བཞག་རེད། ད་ཟུར་ཙམ་ཟུར་ཙམ་གཏོང་འགྲོ་དགོས་རེད་བ། ཁོང་ས་བཅད་འདྲ་པོ་དེ་མེད་ན་ཁ་ཤས་ཧ་གོ་མ་རེད་བ། དེ་ནས་ཡང་ཁྱེད་རྣམ་པ་གསུང་གནང་ཞུ་ད་ལ། ཀརྨ་བཤད་སྒྲུབ་འཕྲིན་ལས། ཀརྨ་བཤད་སྒྲུབ་འཕྲིན་ལས་ལ་ནི། པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོའི་གསུང་འབུམ་དེ་དེ་གི་ཆེད་དུ་དེ་ཚོགས་པ་ནང་གསུང་ལ་རེད་བས། ཨོ། ལས་བཞི་ལྷུན་གྱིས་གྲུབ་པའི་སྒྲ་དབྱངས་འདི་ཨེ། ཨ་ལ། འདི་གོ་ཡོད་ན་ང་ལ་བསྐུར་ཡ་ཡོད། ལགས་སོ་ལགས་སོ། སྐད་འཕྲིན་ནང་ལ་སྐད་ཆ་ཞིག་བཤད་ཞུ་ད་དེ། སྒོར་ཙམ་སྤྲད་ད་ངས་བསྐུར་ཡོང་། ལགས་སོ་ལགས་སོ། ང་རང་གི་བློ་གི་ཆེད་ཞིག་སྒོར་ཙམ་བསྐུར་ཞུ། ངས་ལམ་སང་བསྐུར་ཡོང་། ལགས་སོ་ལགས་སོ། རྡོ་རྗེ་ཤུགས་ལྡན། བསྐང་ཆོག་དེ་རེད་བ། བསྐང་ཆོག་ལས་བཞི་ལྷུན་གྱིས་གྲུབ་པའི་སྒྲ་དབྱངས་དེ་རེད་བ། རེད་ལགས། རྒྱལ་བའི་བསྟན་སྲུང་ཆེན་པོ་རྡོ་རྗེ་ཤུགས་ལྡན་ལས་བཞི། དེའི་གི་བསྐང་ཆོག་དེ་ཡོད་ལ་ཡོད་ཡོད། དེ་ངས་བསྐུར་ཡོང་གི་རེད། ལགས་སོ། སྣང་དག་སྒོ་མ། སྐྱོན་ཁྱེར་སྐྱོན་མ་སྐད་འཕྲིན་གཏོང་པས་ལ་ད་གིན་ནས། སྐད་འཕྲིན་གཏོང་ཡོད་ལ། སྐད་འཕྲིན་གཏོང་མེད། སྐད་འཕྲིན་གཏོང་མེད་ན་སྐད་འཕྲིན་ནང་སྐད་ཆ་བཤད་དང་ངས་བསྐུར་ཡོང་གི་རེད་བ། ལགས་སོ་ལགས་སོ། ད་ད་ལྟ་དེ་གའི་སྐད་འཕྲིན་ནང་ལོགས་ཚོགས་པ་བཟོས་བཞག་ཡོད། ཚོགས་པའི་དེ་ནང་ལོགས་ད་དེ་ནས་མར་རྩ་གཉིས་ཨང་རྟགས་བསྐུར་ཡོང་གི་ཡོད། ཨ་ནི་ཚང་མ་ལ་ཁ་ཐུག་ཁ་ཐུག་རྩ་གཉིས་ཨང་རྟགས་དེ་ཤེར་བྱས་བྱས་ཞུ་རོགས་གནང་། ཨའུ་མ། ཚོགས་པའི་རྩ་གཉིས་ཨང་རྟགས། ད་ལྟ་མི་གྲངས་ག་ཚད་ཙམ་ལོངས་ཡིན་ན། ང་ཚོ་མི་གྲངས་དེ་ཙམ་ཅིག་སྡུག་ཤོས་ལས་གོ་བ་བྱེད་མ་འགྲོ་100ཙམ་ཞིག 100 200མེད་ན་ཕལ་ཆེར་ཟ་ཐུབ་མ་རེད། དཀའ་ལས་ཁག་པོ་ཞིག་རེད། ཨ་ནི་གོང་མཐོ་པོ་སླེབས་ཡོད་རེད། ད་གོང་རྦད་དེ་དེབ་ཆ་ཚང་རྦད་དེ་རེ་རེ་རེ་བྱས་བྱས་ཡི་གེ་ཆ་ཚང་རྒྱག་དགོས་རེད་བ་ཁོ། དེ་ནས་མར་ལ་ད་ལྟ་ཚོགས་པ་བཟོ་དང་བཟོ་བཞིན་པའི་སྒང་ཡིན་ད་ལ། ཨ་ནི་ཁྱེད་རྣམ་པ་ལ་དེ་ནས་མར་བསྐུར་དང་བསྐུར་བཞིན་པའི་སྒང་ཡིན། ཚོགས་པ་འདི་བསྐུར་བཞག་ཡོད་ད། ཚོགས་པ་ནང་ལ་བཞག་ཡོད་ད། ཚོགས་པ་ཚོགས་པ་གཞན་པའི་འདི་ནང་ལ་བཞག་ཡོད། ཡ་ཡ། གཞན་པའི་ནང་འཛུལ་ཚར་ད། ཚོགས་པ་གསར་པ་དེ་ནང་ལ་བཞག་ཚར་ལེ། དང་ནི་ཁྲི་རལ་བཟོ་རང་ཡིན་ཟེར་ཡ་དེ། དེ་ནི་ང་མི་10ཟེར་རྒྱུ་ཡོད། མི་10མི་10ལ་ཕར་དྲངས་ཉིན་ངི་རོགས་པ། ཨའི་ཀ་མི་10ལ་དྲངས་ཡིན་ཟེར་དུ་ཆོག་རོགས་པ་ད་དེ་རྒྱ་ཁྱབ་ཆེན་པོ་ཡོང་ས་རེད་ཤག་ལེ་ཀོ། སོ་སོ་དེ་ འདིར་ད་ལ་མི་10་ལ་བཀྲམ་ཡག་ཡིན་ན་10་ལ་བཀྲམ་ཡག་ཡིན། གཉིས་ལ་བཀྲམ་ཡག་ཡིན་ན་གཉིས་ལ་བཀྲམ་ཡག་ཡིན། འདི་ལ་འདི་གི་ལམ་ཁ་ནས་ང་ཚོ་འདི་བྱེད་ཀྱི་རེད་ད་ལ། སྒོ་ལྕགས་རྒྱབ་བཞག་གི་རེད་ད། ད་ཚུགས་པ་ཨ་ཚོ་ཡི་རོ་དེ་ནི་ཨོ་སི་ཉི་ད་ན་ངའི་ལ་བང་ཁི་ད་དེ་ག་སི་གོ་ཛི་མ་དེ་ད། ལོ་ལོ། ཨོ་ཁྱེད་ཀྱི་ཚུགས་པ་ཙང་གི་དེ་ནི་ང་ཨ་ཅོག་ཚར་དེ་ངའི་གཞན་པ་ལ་གོ་ཛི་མ་ད་ན་ངའི་ཁྱེད་ལ་ཕ་འདྲ་འོང་དེ་ནི་དེབ་ག་སི་གོ་ཛི་ད་ད་ཆུག་རྒྱུ་རེད་ར། རེད་རེད་རེད། ངས་འཕྲུལ་དེབ་དེ་ཨ་ནི་ག་ཚོད་གོ་ཡོད་ཟེར་ནས་དེ་ནས་མ་བསྐུར་ཆོག་གི་རེད། ལགས་སོ་ལགས་སོ་ལགས། རྡོ་རྗེ་ཤུགས་ལྡན་ལས་བཞི་ལྷུན་གྱིས་གྲུབ་པའི་སྒྲ་དབྱངས་རྐང་ཆོག་འདིར་བ་ལ། རྐང་ཆོག་ལས་བཞི་ལྷུན་གྱིས་གྲུབ་པའི་སྒྲ་དབྱངས་འདིར་བ་ལ། ད་ལྟ་པཎ་ཆེན་བཅུ་པ་ཆེན་པོ་མཛད་སྐྱོ་དེ་ལོ་ལོ་ལོ། ངས་བསྐུར་ཡོང་ཨ། ད་དུས་བསྐུར་ཡོང་གོ་ལ། ཧ་གོ་སོ་ཁྱེད་རང་སྐད་འཕྲིན། དེབ་དེ་གར་ས་ལས་ཀྱི་བུ་ཆུང་ས་གར་ས་ཟེར་ཡ་དེ་ག་ཚོད་རེད། དེབ་དེ་ལ། དེབ་དེ་དེབ་ཁོ་རང་ད་ལྟ་བཙོང་ཡ་མ་རེད་ལ། ཉོ་ས་ཁོ་རང་ཡོད་མ་རེད། དེབ་བཙོང་ཡ་མ་རེད་པས་ཨ་ནི། དེབ་བཙོང་ཡ་མ་རེད། འཕྲུལ་དེབ་བཟོ་ཡ་རེད་ལ། འཕྲུལ་དེབ་ཟེར་ན་ཨ་ནི་དེབ་མ་རེད་པས། ཁ་པར་ནང་ལོགས་ནས་ལྟ་ཡ་ཡོད་ཀྱོག་ཨ་ནི། འཕྲུལ་དེབ་བཟོས་ན་མ་གཞི་དེབ་དེ་ད་ལྟ་ཉོ་ས་ཡོད་མ་རེད་ལ། གསེར་རྟ་ནས་སྙེ་མ་ནས་བཀག་པ་རེད། ག་ཚོད་རེད། དེ་ཚོགས་པ་བཟོ་དགོས་རེད། དེ་གི་ནང་ལོགས་ལ་ད་ལྟ་འཕྲུལ་དེབ་དང་དེ་མཉམ་པོ་བཟོས་ཡོང་གི་རེད། ང་ཚོ་གི་འཕྲུལ་དེབ་དང་ཨ་ནི་དེབ་ཀྱི་སྒྲ་འཇུག་བྱེད་ཕྱོགས་གཉིས་ཆ་བཟོ་གི་རེད། ད་ལྟ་གོང་ཚད་གཏན་འཁེལ་ཡོད་མ་རེད་ལ། ད་ལྟ་གཅིག་གྱུར་གྱི་དེ་གའི་གོ་ཡོད་ཟེར་མཁན་དེ་གའི་མཉམ་དུ་ཚོགས་པ་ཅིག་བཟོས། ཨ་ནི་དེ་གི་ནང་ལོགས་ནས་གོང་ཚད་འདྲ་པོ་དེ་ཚོ་ག་ཚད་སླེབས་ཀྱི་འདུག་གས་བལྟས་རེད་བ། ང་ཚོ་སློབ་གྲྭ་ཆེན་མོ་སྤུ་གུ་གཉིས་ཙམ་ཅིག་མི་ལ་བཙལ་ན་མ་འདས་ང་མི་གཅིག་གིས་ཆོད་གོ་འགྲིག་མ་རེད། དེ་དེབ་གྲངས་ག་ཚོད་བཟོས་འདུག་ཤོག་གྲངས་ག་ཚོད་བཟོས་ཤག་ཤོག་གྲངས་350་ཙམ་ཤོག་རེད་ལ། ཨ་ནི། འཁྲུག་པོ་ཞེ་པོ་རེད། ད་དེབ་དེ་གི་ནང་ལོགས་ལ་མཇུག་དེ་ནས་མ་ལ་མང་ཆེ་ས་དེ་དེ་རེད་ལ། ཨ་ཆོས་བླ་མ་གི་ད་ལྟ་འདས་ལོག་ཉེ་དགའ་རྙོག་དྲ་ཞེ་པོ་རེད། དེ་ནས་འཇིགས་མེད་ཕུན་ཚོགས་ཀྱི་རྡོ་རྗེ་ཤུགས་ལྡན་སྦྱིན་སྲེག་བཀྲ་བ་དང་དེ་ནས་མ་ལ་རིམ་བཞིན་ཁོ་རང་ནས་སྦྱིན་སྲེག་བཀྲ་བའི་གི་ནང་ལོགས་ནས་ཨ་ནི་རྡོ་རྗེ་དང་འདྲེ་ཤོག་དང་ཟེར་མ་རིག་པ་དང་ད་ཚོ་གི་སྐོར་དང་ད་དེ་ཚོ་མང་པོ་ཡོད་རེད། ད་ལྟ་དེ་ཁྲ་འགུ་དགོན་པ་གི་བཀའ་བརྒྱུད་པ་གི་མཁན་པོ། ཨོ་ཀརྨ་བཤད་སྒྲུབ་འཕྲིན་ལས་ཟེར་ཡ་དེ་ག་བྲིས་ཀྱོག་རེད། ཁོ་རང་གསེར་རྟ་ལ་སླེབས་སུ་བཞུགས་འདུག་བ། དེ་བྲིས་ཀྱོག་རེད། ཨོ་ལགས་སོ། ད་ད་ལྟ་དེ་གསར་པ་དེ་ན་གསར་པ་དེ་ན་ང་ཡ་ཅུང་ནང་རུ་ལ། ལགས་སོ་ལགས་སོ། འཕྲུལ་དེབ་ཀྱི་ཚོགས་པ་དེར་བ་ལ། འཕྲུལ་དེབ་དང་སྒྲ་སྒམ་གྱི་ཚོགས་པ་དེར་བ་ལ། ལགས་སོ་ལགས། ཉག་ཙ་ཉག་ཡར་ཞུ་རོགས་གནང་། ཁ་ཐུག་རིན་པ་སྤྲད་ཡོད་མ་རེད། ཅི་ཡང་སྤྲད་ཡོད་མ་རེད། ཁ་ཐུག་ཚོགས་པའི་ནང་ལོགས་ལ་ཡར་ཞུ། ཨ་ནི་གོང་ཚད་དེ་ག་གཏན་འཁེལ་འདྲ་པོ་ཅིག་བཟོས་དེ་བྱས། ཨ་ནི་དེ་བྱུང་སོང་ན་གཅིག་བྱས་ན་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཡང་རག་སྲིད་ཀྱི་རེད། ད་དེ་བ་ལ་གཅིག་བྱས་ན་གོང་ཁེ་པོ་ཆགས་ཀྱི་རེད། ཁ་ཤས་ཀྱིས་ཡང་སྒེར་གྱི་རྒྱབ་སྐྱོར་བྱས་ཡོང་ཟེར་མཁན་དེ་འདྲ་རག་གི་རེད་བ། ད་ལྟ་དེ་བ་འདུག་རྒྱབ་སྐྱོར་བྱས་ཡོང་མདོག་མདོག་བྱེད་མཁན་དེ་འདྲ། ཡང་རྒྱབ་སྐྱོར་བྱས་ཡོང་ཟེར་མཁན་དེ་འདྲ་བྱུང་ན་གཅིག་བྱས་ན་རྒྱབ་སྐྱོར་ཤུགས་ཆེན་པོ་དེ་བ་ལ་ཡང་ཁོང་ཚོ་དཔལ་འབྱོར་ཆེ་དེ་འདྲ་གི་རྒྱབ་སྐྱོར་ཤུགས་ཆེ་ཙམ་འདྲ་པོ་ཅིག་བྱས་ཡོང་ན་ཨ་ནི་བར་དུ་ནས་ཡང་ང་ཚོ་རིན་མེད་འདྲ་པོ་ཡང་ཆགས་ཡག་གི་རེ་བ་ཡོད་རེད། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། བསྟན་འཛིན། གཙོ་བོ་ང་ལ་ཁེ་བཟང་གོ་ནས་ཟེར་བ་རེད། ངས་འགྲོ་སོང་དེ་གའི་ཁོ་རའི་འགྲོ་གྲོན་དེ་གའི་ཐོན་འགྲིག་ཡོད་ང་ལ། བཟོས་པའི་འགྲོ་གྲོན་དེ་གའི་ཐོན། ཚུགས་པ་གསར་པ་དེ་ནི་ཨ་ཅག་ཨོ་ལེ་ང་། ཅག་ཡོད་ཅག་ཡོད། རྩ་གཉིས་ཨང་རྟགས་དེ་བསྐུར་ཡོད་རེད། དེ་ཤེར་བྱ་ཁར་དུ་འཛུལ་ད་ད་ག་རེད། ཨ་ཡོ་ཡོ། ད་དེབ་དེ་ཚོའི་རིགས་ང་ལ་ག་རེ་གོ་ནས་ཡོད་རེད། ད་དེབ་དེ་ཚོ་ཁྱེད་ཚོ་ག་རེ་དེབ་དེ་འདྲ་སྐད་ཆ་དྲི་མཁན་ཡིན་ན་ངས་ཐབས་ཤེས་བཏང་ཐུབ་ཀྱི་རེད། ག་རེ་གོ་ནས་དེབ་རྙིང་པ་དེ་ཚོ་ག་རེ་བཙལ་མ་གསར་པ་ལ་འབད་ན་ལས་ངས་རྙིང་གི་རེད། ངའི་ལས་ཀ་སྐོར་དེབ་དང་མཉམ་པོ་ཞིག་བྱས་བསྡད་རོགས། ཨོ་ཡིན་ན་ཡིན་ན་ཨོ་ཡ་ཆུ། ལགས་སོ་ལགས་སོ། དེ་འཕྲུལ་དེབ་ཀྱི་ཚོགས་པ་དེ་རེད་ལ། ད་ལྟ་ང་ཚོ་ལོ་རྒྱུས་རིག་པ་ཟེར་ཡག་གི་ཚོགས་པ་དེ་གའི་ནང་ལོགས་ལ་ཞུགས་ན་ནི་ཡང་དངུལ་སྤྲད་འདུག་སྒོར་20་ཅིག་དེ་ཡང་ནམ་རྒྱུན་ང་ཚོ་དེབ་དེ་ཚོ་པར་རྒྱབ་བྱས་དང་ལོ་རྒྱུས་རང་མ་ཤེས། དེའི་ནང་ལོགས་ལ་རྦད་དེ་ཆོས་ལུགས་ད་གཅིག་བྱས་ཤག་གཉིས་བྱས་ཤག་དེ་ཚོ་སྐོར་རྩ་བ་ཉིད་ནས་བཤད་དགོས་ཆོག་གི་མ་རེད་ལ། ལོ་རྒྱུས་རང་གི་གཞི་བཅོལ་དཔང་པོ་བཅོལ། དེབ་ཐེར་དེ་ཚོ་དཔང་པོ་བཅོལ། དེ་ནས་མ་ལ་དེབ་དེའི་ནང་ལ་དེ་གཏོང་གི་འདུག་དེ་གི་ནང་ལ་དེ་གཏོང་གི་འདུག་ཟེར་དེ་འདྲའི་འདྲ་པོ་གི་བགྲོ་གླེང་བཟོ་ས་དང་། གཉིས་ནས་ཉི་མ་རེ་རེ་གི་ཁོ་རེ་གི་ལོ་རྒྱུས་ཀྱི་ས་བཅད་ས་བཅད་ལེའུ་ལེའུ་བཟོས་བྱས་བཤད་ས་རེད་ལ། འདི་རྫ་རི་མོར་ཆགས་ཀྱི་འདུག་ང་ཚོ་ལོ་རྒྱུས་ཀྱི་ཚོགས་པའི་ནང་ལོགས་ལ་དེ་འདྲས་བཅུག་ད་ནི་རྦད་དེ་རྙོག་དྲ་ལྷག་གི་འདུག་པས་ཟིང་ལངས་རྗེས་ཧ་མ་གོ་ཆགས་ཆགས་ག་རེ་བྱེད་དགོས་མེད། དེའི་སྔོན་ལ་ངའི་ཚོགས་པ་གསུམ་ཡོད་རེད་བ། རྐུབ་བཀྱག་དང་པོ་ཚོགས་པ་གཉིས་ནང་ལ་ཡོད་མ་རེད་བས། ང་ད་ར་ཚོགས་པ་ཚང་མ་ནི་མ་དོ་བཞག་ལ་ཉེ་ཉེ་ལོ་རྒྱུས་ཚོགས་པ་ནི་དེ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 ་མཇུག་མ་ཆེ། ཁྱོད་ཁྱེད་ཀྱིས་གསུངས་ནས་འདྲ་འདྲ་མ་འདྲ་ཤེས་མི་འདྲ་ཁྱེད་ཆགས་པ་དེ་ཐུགས་ལ་མ་གཏོང་ཐག་སོང་། ང་ཚོ་ལོ་རྒྱུས་ཀྱི་ཚོགས་པ་ཟེར་རྒྱབ་དེའི་ནང་ལོགས་དེ་ལ་ག་རེ་ཟ་གཅིག་བླ་མ་གཅིག་གིས་གཅིག་བཤད་ཀྱི་འདུག་ཟེར། གྲྭ་ཁང་འདྲ་པོ་ཁུར་བྱས་བྱས་དགག་པ་འདྲ་པོ་རྒྱག་ག་བྱས། བླ་མ་གཉིས་ཀྱིས་གཅིག་བཤད་ཀྱི་འདུག་བཀའ་བརྒྱུད་པ་གཅིག་རེད། བམ་པོ་གཉིས་རེད། རྙིང་མ་གཅིག་རེད་ཟེར་བཤད་འདུག་ཨ་ནི་ངས་ཚོགས་པ་གཏོར་བཞག་པ་ཡིན། ཨོ་ད་དེ་དེ་དེ་རེད། དེ་མེད་དེ་མེད་ང་། ད་ལྟའི་གི་ད་ལྟ་དེ་ཡང་ད་ལྟའི་གི་ད་ལྟ་ཚོགས་པ་དེ་ཚོ་ཡིན་སོང་ན་ད་ལྟ་ལོ་རྒྱུས་རིག་པ་ཟེར་ཡ་དེ་གི་ནང་ལོགས་ལ་ཡར་འཛུལ་ཚར་བའི་གཞུག་གུ་ཡ་ཆོས་ལུགས་ཀྱི་ཕྱོགས་རིས་ད་དེ་འདྲའི་ད་རྩ་བ་ཉིད་ནས་བཤད་ཆོག་གི་མ་རེད། ཆགས་སྡང་བཤད་ཆོག་གི་མ་རེད། གཙོ་བོ་རྡོག་རྡོག་དེ་དེབ་རང་དཔང་པོ་བྱས་བྱས་རྦད་དེ་བསྐུར་བྱས་བྱས་བཤད་ཡ་ཡོད་ན་བཤད་རུ་འཇུག་གི་རེད། མ་གཞི་ཤོད་ཚིག་ཅིག་བཤད་དང་གཡུག་གི་རེད། ད་ཁ་ཐུག་ཚོགས་པ་ནས་མར་ཕུད་ཡོང་གི་རེད། ལགས་སེ། བླ་མའི་རྣམ་ཐར་ཡང་བཤད་ཆོག་གི་མ་རེད། ད་ངའི་བླ་མ་འདི་ཞེ་པོ་ཅིག་ཡིན་ཟེར་རྣམ་ཐར་ཡང་བཤད་ཆོག་གི་མ་རེད། སྐྱོན་ཡང་བཤད་ཆོག་གི་མ་རེད། ཁོ་དེབ་ཀྱི་ནང་ལ་ལོ་རྒྱུས་ནང་ལ་ཡོད་ཀྱོག་དེ་མ་བཤད་རང་བཤད་རེད་བ། དེ་རེད་དེ་རེད། འཕྲུལ་སྡེ་ཚོགས་པ་ལ་བཅུག་རོགས་ཟེར། ལགས་སོ་ལགས་སོ། འཕྲུལ་སྡེ་ཚོགས་པ་ལ་བཅུག་ནས་ཨ་ཅོ་རོང་པོ་འཕྲུལ་སྡེ་ཚོགས་པ་གི་ནང་ལོགས་ལ་ཡ་བཞུགས་ཤོག་ཨ། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ། ཐུགས་རྗེ་ཐུགས་རྗེ། འཕྲུལ་སྡེ་ཚོགས་པ་ལ་ད་ཞུ་མོ་མང་པོ་རེད། ཧ་མ་གོ་མི་གོ་ཉུང་ཐུང་རེད། རྣ་ཅོག་གི་གོ་ཉུང་ཐུང་ག་འདྲ། རྣ་ཅོག་གི་མང་པོ་ཅིག་ཡ་དེབ་དེ་འདི་བྱས་ཤག་ཅེ་མང་པོ་ཅིག་གི་རྣ་ཅོག་ནས་གོ་མྱོང་། དེབ་དེ་འདི་བྱས་པ་སྙེ་མ་ཆབ་མདོ་ལ་ཡར་བཀྲམ་ཡོང་དུས་ཙམ་པ་ལ་སྙེ་མ་དང་པོ་དེ་ཆབ་མདོ་ངའི་དེབ་དེ་ད་ལྟ་རག་ས་དེ་ག་བཤད་ཡོང་དུས། འདུག་སེ་དེབ་ཁང་ནང་ལ་རྩིས་ཤག་ཟེར་གྱི་འདུག་འདུག་སེ་ཁོ་ར་རྩིས་ཤག་ཟེར་གྱི་འདུག་གཞུག་གུ་སང་ཉིན་དེ་དེབ་དེ་ཉོ་ག་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་རྙིང་མ་གི་ཅིག་སྒྲ་ཆས་གོང་བསྡད་ཀྱོག་གི་གྲྭ་པ་དེ་འདྲ་མང་པོ་ཡོང་བྱས་བྱས་དེབ་ཚང་མ་དཔེ་སྡེབ་ཉོ་བཏང་ཟེར་གྱི་འདུག་ཆ་ཚང་ཉོས་ཟེར་གྱི་འདུག་ཨ་ནི་གཞུག་གུ་ནས་དེབ་དེ་ཚོ་སླེབས་ནས་ལས་ཀ་གཞན་པ་ལ་མ་བཙོང་ཨ་ཚང་མ་ང་ཚོས་ཉོ་གི་ཡིན་ཟེར་གྱི་ས། ཨ་ནི་གསེར་རྟ་རང་ལ་སྙེ་མ་དེབ་དེ་སླེབས་ཚེ་སླེབས་རེད་ཟེར་འདུག་གསེར་རྟ་རང་ལ་དེབ་དེ་སླེབས་ཚེ་སླེབས་བྱས་བྱས་ཚང་མ་ལ་ཁོང་ཚོས་ག་རེ་བྱས་པ་རེད་ཟེར་དུས་གསེར་རྟ་རང་ལ་སླེབས་ཡོང་དུས་གསེར་རྟ་ནས་ཨ་ནི་ཡར་བསྡུས་བྱས་བྱས་ཨ་ནི་མེ་སྲེག་བརྒྱབ་རེད་ཟེར། ཡང་མེད་པ་བཟོས་པ་རེད་ཟེར་འདུག་ཁོ་གསེར་རྟ་ནང་ལོགས་ལ་གྱར་བསྡད་ཀྱོག་དེབ་དེ་གས། ཆབ་ཚང་ཐོག་དེབ་དེ་ད་མི་སྲིད་པའི་གི་དེབ་དེ་ཅིག་ག་རེ་ཟེར་བ་རེད། ད་བཤད་ཚོད་མ་བདེ་ཡ་ཞིག་འདུག་ད་དེ་དངོས་གནས་བྱས་ན་ཀརྨ་བཤད་སྒྲུབ་འཕྲིན་ལས་དེ་བཀའ་བརྒྱུད་པའི་གི་མཁན་པོ་ཅིག་རེད་དེ། ད་ཡང་ཕྱོགས་རིས་ཞིག་རང་ཡོད་ས་མ་རེད། བཀའ་བརྒྱུད་པ་ཁོང་ཚོའི་གི་ནང་ལོགས་ལ་ཞྭ་མོ་རྩོད་བསྡད་ཡ་དེ་ལ་དགག་པ་བརྒྱབ་འདུག་བ། དེའི་སྐོར་ནས་ང་ཚོ་ཀརྨ་པར་ཤི་ནས་ཆ་ག་འདྲས་ག་འདྲས་སེ་ཡོང་ཡོད་པ། ཞྭ་མོ་འདི་ཚོ་ག་འདྲས་སེ་བྱུང་ཡོད་པ། ཞྭ་མོ་ལ་རྩོད་པ་བརྒྱབ་ན་རིན་ཐང་ཡོད་དམ་མེད་དེ་ཚོ་གི་སྐོར་མང་པོ་བརྗོད་འདུག་བ། བླ་མ་ཞིག་ཁ་ཐོག་ཅི་རེད། བསམ་བློ་ལ་ཁྲིམས་འགལ་ཚོགས་པ་དེ་ནི་རྒྱུ་ར་དང་། རྐུབ་བཀྱག་བཞི་པ་རང་གོ་ཡོད་ན་སྐད་འཕྲིན་གཏོང་ཤོག་ད། ལགས་སེ། ད་ང་ཨེ་འདྲ་ཅིག་ཉོ་གི་ཡིན་ད། རྗེས་མ་ད་ད་ལྟ་ད་དྲི་བ་ཡོད་མ་རེད་བ། དྲི་བ་ཡོད་མ་རེད། སྐད་འཕྲིན་གཏོང་། ད་ལྟ་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཡར་ཞུ། ཨ་ནི་ཚོགས་པ་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་སྐད་ཆ་བྱེད་ཡ་རེད། ལགས་སེ། ཡོ་ཡོ། དེབ་དེ་དཔེ་མི་སྲིད་པ་འདུག་དད་པ་སྐྱེ་ཡ་ལ། དེབ་དེ་འདྲས་དངོས་འབྲེལ་བྱས་ན་དེ་འདྲས་བཙོང་ཅིག་ག་རེ་བྱེད་དགོས་རེད། ཨ་ནི་མི་རྙིང་མའི་གི་ཆོས་བརྒྱུད་དེ་སྐྱེ་མེད་ཡང་རྙིང་མའི་ཆོས་བརྒྱུད་དང་འབྲེལ་བ་མེད་ད་ལ། ང་རྙིང་མ་དང་འབྲེལ་བ་བྱེད་ཀྱི་མེད་ད་ལ། རྙིང་མ་ག་རེ་བྱེད་ཡང་དེ་ཚོ་སེམས་པ་སྐྲག་མ་རེད། བཀའ་བརྒྱུད་ག་རེ་བྱེད་ནས་བྱེད། ཡང་ནས་དུ་ནས་ལས་ཀའི་ཨ་ནི་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བྱས་དཀའ་ལས་སྟོབས་ན་འདི་བརྒྱབ་པ་རེད། མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ཁྲ་འགུ་དགོན་པ་གི་དཀའ་ལས་སྟོབས་ན་འདི་བརྒྱབ་པ་རེད། འདི་སྤྱི་ཚོགས་སྒང་ལ་དེ་བཀྲམ་ཡག་བྱས་བྱས་དཀའ་ལས་བརྒྱབ་པ་རེད། གཞུག་གུ་བཀག་བཀག་བྱས་བྱས་བཀྲམ་རུ་བཅུག་དགོས་མ་རེད། འདི་ངས་བཀྲམ་གི་ཡིན་ཟེར་བ་ད། ད་སེམས་པ་སྐྱོ་ན་ཁོ་ཚོ་དངོས་གནས་དྲང་གནས་ཁོ་ཚོ་སེམས་ཞིབ་ཅིག་སྡུག་སྡུག་རེད་ཡ། སུ་སེམས་སྡུག་གི་རེད་ཟེར་ནས་ག་རེ་སེམས་སྡུག་གི་རེད་ནི། རྙིང་མའི་ཆོས་བརྒྱུད་འཛིན་མཁན་དེ་ཚོ་སེམས་སྐྱིད་པོ་ཡོང་མ་རེད། རྙིང་མའི་ཆོས་བརྒྱུད་དང་འབྲེལ་བ་མེད་ད་ལ། གསེར་རྟ་དེ་ད་ཡ་ཆེན་ཟེར་ཡ་དེ་རྙིང་མའི་གི་ཆོས་བརྒྱུད་གི་ག་རེ་འདྲ་པོ་གཉིས་རེད། མ་གཞི་རྙིང་མའི་ཆོས་བརྒྱུད་དང་འབྲེལ་བ་མེད། རྙིང་མའི་ཆོས་བརྒྱུད་ལ་དགག་པ་བརྒྱབ་ན་ག་རེ་རྒྱག་དགོས་རེད་ཟེར་དུས་ཙམ་པ་སྙིང་ཐིག་ཡར་ཤི་ལ་དགག་པ་རྒྱག་དགོས་རེད། མཁའ་འགྲོ་སྙིང་ཐིག་འདྲ་པོ། བེར་མ་སྙིང་ཐིག་འདྲ་པོ། དེ་ཚོ་སྙིང་ཐིག་ཡར་ཤི་དེ་ག་ལ་ཨ་ནི་རེ་རེ་ཅི་རེ་བཀག་སོང་ན་ཨ་ནི་དགག་པ་བརྒྱབ་པ་ས། རྙིང་མའི་ཆོས་བརྒྱུད་ལ་དགག་པ་རྒྱག་གི་འདུག་ཆོས་ཀྱི་བརྒྱུད་པ་ལ་དགག་པ་རྒྱག་གི་འདུག་དཔེར་ཆ་བཞག་བེར་མ་ལ་མེ་ཏྲ་ནས་ཅི་རེ་མར་བརྒྱུད་པའི་གི་རེད་བ། པཎ་ཆེན་བེར་མ་ལ་མེ་ཏྲ་ནས་ཅི་མར་བརྒྱུད་ཡོང་པའི་གི་རྫ་དཔལ་སྤྲུལ་དང་དེ་ནས་མར་ལ་མར་བརྒྱུད་ཡོང་རྒྱུ་མང་པོ་ཞུ་བ། དེ་ག་ལ་དགག་པ་བརྒྱབ་སོང་ན་རྙིང་མའི་ཆོས་བརྒྱུད་ལ་དགག་པ་རྒྱག་གི་འདུག་ཆོས་ཀྱི་བརྒྱུད་པ་འཛིན་མཁན་ལ་དགག་པ་རྒྱག་གི་འདུག་ས། དེ་ནས་མར་སྤེལ་ཡོང་རྒྱུ་རེད་བ་ང་ཚོ། དེ་ག་ལ་དགག་པ་རྒྱག་ཚོ་མེད་རྒྱུ་རང་རེད། རྙིང་མའི་ཆོས་བརྒྱུད་དང་རྙིང་མའི་གི་དགོན་པ་གཅིག་ལོགས་ཀ་རེད་ད་ལ། དགོན་པ་དང་ཆོས་བརྒྱུད་ལོགས་ཀ་རེད། དེ་ཁྱེད་རང་གི་དབྱེ་བ་ཕྱེ་ཤེས་ད་དེ་ནི་ཆོས་བརྒྱུད་ལོགས་ཀ་ཡིན་ནི་མིན། གསེར་རྟ་ཡ་ཆེན་དེ་གྱད་ཀྱི་ད་ཆོས་བརྒྱུད་འཛིན་མཁན་དེ་ཚོ་མིན། ཁོང་ཚོ་ལ་རྙིང་མ་མ་རེད་ཡིད་ཆེས། གསེར་རྟ་ཡ་ཆེན་རྙིང་མ་མ་རེད། གསེར་རྟ་ཡ་ཆེན་གྱི་མཁན་པོ་གི་ཁ་ནས་ག་རེ་ཞིག་རེད། ཆོས་བརྒྱུད་རིས་མེད་རེད། ཆོས་བརྒྱུད་རིས་མེད་རེད། དེ་ཡིན་དུས་ཨ་ནི་མི་ངས་གསེར་རྟ་ཡ་ཆེན་གྱི་དགོན་པ་ཅིག་སྡུག་པོ་རེད། པཎ་ཆེན་བཅུ་པ་ཆེན་པོ་གིས་བཙུགས་པ་དེ་ནོར་བ་རེད་གས་ཤེས་ཀྱི་མེད་ད། གསེར་རྟ་མངའ་རིས་ནང་བསྟན་སློབ་གྲྭ་ཟེར་མིང་ཡོད་རེད་མི། ཡིན་ནའང་ཁོ་རང་ཚོ་གི་བླ་མའི་མཛད་པ་རེད་བ། མཛད་པ། མཛད་རྣམ། དེ་མཛད་རྣམ་དེ་ཚོ་བཤད་ཡོང་རོགས། ང་ཚོ་མཛད་པ་དང་རྣམ་ཐར་དེ་ཚོ་བྲིས་ཡོང་ཡ་ཁོ་རང་མཛད་རྣམ་དེ་ཚོ་མི་ལ་དག་པའི་སྣང་བ་སྦྱང་ཡ་གི་ཆེད་དུ་བྲིས་ཡོང་རྒྱུ་རེད་བ། དེ་ཡིན་དུས་ཨ་ནི་མཛད་རྣམ་དེ་ཚོ་དངོས་གནས་དྲང་གནས་རིམ་པར་བཤད་ཡོང་དུས་ཙམ་པ་ལ་ཨ་ནི་མི་ལ་དག་པའི་སྣང་བ་དེ་ཚོ་ཤར། ཨ་ནི་བླ་མ་དེ་དངོས་གནས་དྲང་གནས་སངས་རྒྱས་དངོས་ཀྱི་འདུ་ཤེས་དེ་ཚོ་སླེབས། ཞེ་པོ་ཅིག་ཡོང་གི་རེད་ད་ཡག་པོ། ཨོ་རྒན་ལགས། ཚོགས་པ་གསར་པ་ནང་ང་འཇུག་རོགས་གྱིས། ཚོགས་པ་གསར་པ་ནང་ང་འཇུག་རོགས་གྱིས། ལགས་སོ་ལགས། ལོ་རྒྱུས་རིག་པ་ནང་ལ་ཡིན་པ་ག་བ་ཡིན་པ་ལགས། ལོ་རྒྱུས་རིག་པའི་ནང་ལ་ང་ཡོད་རེད། ཨ་ལས་ལགས་སོ། གཞན་པའི་དེ་ནང་ལ་ཡིན་ན་རིན་པ་སྤྲད་ཡོང་མ་རེད། ཁྱེད་རང་ཁ་ཐུག་གི་སྐད་ཆ་ཞིག་བཤད་དང་ངས་དེ་ནས་མ་རྩ་གཉིས་ཨ་ད་བསྐུར་ཡོང་། ཁྱེད་རང་ཁ་ཐུག་འཛུལ་ད་ད་ག་རེད། ལགས་སོ་ལགས་སོ། ཨ་ནི་ང་ཚོ་དེའི་གི་ནང་ལོགས་ལ་ཁྱེད་རྣམ་པ་མི་གྲངས་སྤེལ་དགོས་མཁན་དེ་འདྲ་གཞན་པ་ལ་སྤེལ་དགོས་མཁན་ཡོད་ན་མི་གྲངས་འདི་ག་ཚང་མ་ལ་བཞག་ཨ་ནི་ང་ཚོ་སྐད་ཆ་བྱེད་ད་ཡག་པོ་འདུག་འདི་གི་ཨ་ནི་ག་འདྲ་ག་འདྲ་སླེབས་ཀྱི་ཡོད་མེད་དེ་བྱས་ང་ལ་གཙོ་བོ་དེ་ག་རེ་རེད་ཟེར་དུས་ངས་སྒྲ་འཇུག་བྱས་པའི་གི་དུས་ཚོད་ཀྱི་གླ་ཆ་འདྲ་བོ་ཅིག་སླེབས་ཚེ་ཅིག་དང་ཨ་ནི་གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་བཟོས་པའི་གི་ད་ཁོ་དེ་བཟོ་ར། འཕྲུལ་དེབ་དེ་བཟོས་ཡོང་དུས་ཡི་གེ་དཔེ་དེ་ཤོག་གྲངས་350་ཙམ་ཅིག་བཤུ་དགོས་འདུག་བ། ཆ་ཚང་བལྟས་ནང་ན་ནས་བཟོ་དགོས་རེད་བ། འདིའི་འགྲོ་གྲོན་དེ་ཀླད་ཙམ་ཅིག་ཐོན་ན་བརྩི་གི་ཡོད། གཞན་པ་སྐད་མ་གོ། ལགས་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 ཡིན་ད་ཡིན། ད་གཙོ་བོ་རྡོག་རྡོག་དེ་ང་ཚོ་བོད་གངས་ཅན་ལྗོངས་ལ་སྐྱེས་ནང་པ་སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་བཞག་མཁན་རྐྱང་རྐྱང་རེད་བ། ང་ཕར་ཕུད་པས་ཟེར་གི་ད། ཚང་མ་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་ཡོད་བསྡད་པ། བླ་མ་ལ་དད་པ་ཡོད་བསྡད་པ་ཡིན་དུས་ཨ་ནི་བླ་མའི་གི་རྣམ་ཐར་ཁ་ཤས་དེ་ཁ་ཤས་ཀྱིས་རྦད་བྱས་ལྟ་རུ་འཇུག་དགོས་མ་རེད་བ། བཀག་བྱས་པས་མིས་བཙོང་ཡོང་ནས་ལས་ཀའི་རྦད་དེ་ཉོས་ཡོད་དེ་འདྲའི་འདྲ་པོ་བྱས་བྱས་མེད་པ་བཟོས་དེ་འདྲའི་འདྲ་པོ་ལེན་དགོས་རེད། འདི་ཡིན་བསྡད་དུས་ཙམ་པ་ལ་ད་ངས་དངོས་གནས་དྲང་གནས་རྣམ་ཐར་ཡང་དག་པའི་གི་རྣམ་ཐར་དངོས་གནས་དྲང་གནས་འདི་ཚོ་ད་ཅིག་བཀྲམ་བྱས་བྱས་རེད་བ། ཨ་ནི་གང་ཟག་དད་པ་ཅན་གྱི་ད་གང་ཟག་ཕོ་མོ་ཚང་མ་ལོག་ལ་ཅིག་ཕན་ཡག་ལགས་ལགས་སོ་ལགས་ལགས་ལགས། ད་ངས་དེབ་དེ་ནི་གོ་མྱོང་མེད་མ་གཏོགས་ཁོ་རང་ངས་ནི། 怎么证明他写证据？ ད་དེ་证明 གྱེན་ན་证明 མེད་པ་ཡིན་ན་མེད་པ།